འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་སང་ཉིན་གྱི་ལས་རིམ་ནང་ལ་ཡང་བཞག་ཡ་ཡིན། ད་དེ་རིང་ལས་རིམ་གཉིས་པ་འདི་ལས་རིམ་གཉིས་པ་ཟེར་རོགས་གནང་། ལས་རིམ་གཉིས་པ་འདི་མུ་མཐུད་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་བྱས་རྗེས། ཁ་སང་བཀའ་དྲུང་ཡིག་ཚང་འདི་དམིགས་བསལ་གྱི་ད་ལྟ་རྒྱུན་གྲོན་སྒང་ལ་ཡང་བཀའ་མོལ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཁ་སང་ཕྱག་བརྐྱངས་པ་བཀུར་འོས་སྤྱི་འཐུས་གཅིག་ད་ལྟ་ཡོད། བྱས་ཙང་དུས་ཚོད་འདི་ད་ག་རང་ཡིན། སྐར་མ་5་ལྔའི་ནང་ལ་ཡང་ཚང་མས་ཀྱི་ཨ་ནི་འདི་བཞེས་རང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ད་ག་ནང་བཞིན་ཁ་སང་ད་ཁེ་ཉིན་ལས་རིམ་ནང་ལ་ཡ་ད་དངོས་སུ་ཆ་ཤས་ལེན་མཁན་ཐོག་ནས་བཀའ་མོལ་གནང་སྟངས་རེད། བཀའ་མོལ་གནང་ཕྱོགས་རེད། ཐ་སྙད་བེད་སྤྱོད་གནང་སྟངས་རེད། འདི་ཚོ་ཐོག་ལ་ཡ་ངེས་པར་དུ་དགོངས་པ་བཞེས་རོགས་གནང་། ནམ་རྒྱུན་ང་ཚོའི་ཅིག་ག་རེ་ཟེར་གྲོས་ཚོགས་ཀྱི་ཨ་ནི་སྡིངས་ཆའི་གི་སྟེང་ལ་ཡ་ཐ་སྙད་ཨ་ནི་བེད་སྤྱོད་དཀྱུས་མ་ནམ་རྒྱུན་གྱི་ཚིག་ནང་བཞིན་ལོངས་སུ་སྤྱོད་མ་ཆོག་བྱས་བྱས་ད་ཡོངས་གྲགས་བཟོ་གྱུར་པ་ད་འདི་ད་ལྟ་དབྱིན་སྐད་ནང་ལ་ཡིན་ན་unparliamentary language ཟེར་བྱས་དེ་ཚོ་ང་ཚོ་ཚང་མས་ཐུགས་གཟབ་གནང་རོགས་གནང་། བྱས་བྱས་ད་ཁ་སང་ཚིག་ཁ་ཤས་ཁ་ཤས་ནམ་རྒྱུན་ཞལ་ནས་མར་ཤོར་བ་མ་གཏོགས་ཡང་ཅིག་དངོས་སུ་བྱས་ནས་ད་གསུང་ཡོད་ཀྱི་མ་རེད། ཚིག་མང་པོ་ཅིག་ད་མ་རངས་པའི་ཚིག་ཟེར་བ་ད་ཅིག་གི་དེ་ཚོ་ཐུགས་གཟབ་གནང་རོགས་གནང་། ད་ཚིག་འདི་དང་འདི་ཡིན་ཞེས་བྱས་ངས་ཞུ་མ་དགོས་པ་བྱས་འདི། དེ་ནས་ཁ་སང་ང་ཚོའི་གནད་དོན་ཁག་ཅིག་སྐབས་སུ་བགྲོ་གླེང་དེ་ལ་ཡ་བར་དུ་ཚོགས་གཙོ་དང་བཀའ་མོལ་བྱུང་། ད་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ཡ་ཨ་ནི་ཡང་གནད་དོན་ད་སྤྱི་སྒེར་གཉིས་ཀ་གི་ཐོག་ནས་ཨ་ནི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྤྱི་ཚོགས་བརྡབ་གསིག་ཐེབས་ཡས་ཀྱི་དེ་དང་འབྲེལ་བ་ཡོད་པའི་རིགས་འདི་ད་ཁ་སང་ང་ཚོ་འདི་བ་གླེང་སློང་བྱུང་ཚར་བ་འདི་ཚར་བ་བྱས། ད་ལྟའི་འདི་ནས་མར་འབོད་སྐུལ་ཞུ་ཡས་དང་དེ་ག་ནང་བཞིན་གྱི་ཨ་ནི་ད་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཨ་ནི་སྤྱི་ཚོགས་ནང་ལ་ཡ་བརྡབ་འཁྲུག་ཐེབས་ཡས་དང་དེ་དང་འབྲེལ་བའི་གནད་དོན་གྱི་རིགས་འདི་གྲོས་ཚོགས་ནང་ལ་ཡ་ཨ་ནི་བསྣམས་ཡས་དང་གསུང་ཡས་ཀྱི་དགོངས་པ་མ་བཞེས་རོགས་གནང་། ད་འདི་བསྣམས་ན་བསྣམས་ཚོད་ཡོད་མ་རེད། ང་ཚོ་དེ་ག་རང་ནང་ལ་དཀྱིལ་འཁོར་ནང་ལ་གྲོས་ཚོགས་ཀྱི་ད་ཅི་ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་གིས་གསུངས་པ་ནང་བཞིན་རེད། གྲོས་ཚོགས་ཀྱི་ཁོ་གནས་སྟངས་གནས་བབ་ཀྱི་ཐོག་ནས་ཡང་ཁོ་ཅིག་གི་ཏོག་ཙམ་ཅིག་བབ་གཟིགས་གནང་དགོས་གལ་ཆེན་པོ་ཆགས་ཀྱི་འདུག་ཞེས་བྱས་ཏེ་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ད་ལྟ་སྔོན་རྩིས་བཀའ་དྲུང་ཡིག་ཚང་གི་སྔོན་རྩིས་ཐོག་ལ་ཆ་ཤས་ཕྱག་སྦྲེལ་སྤྱི་འཐུས་སྐུ་ངོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་སྐར་མ་5། དཔལ་ཚོགས་མཆོག་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་སྔོན་རྩིས་ཀྱི་གྲོས་གླེང་ནང་ལོགས་ལ་འཛུལ་ཞུགས་ཞུ་གི་ཡོད། ངས་བཀའ་མོལ་ཞུ་ཡས་དེ་བཀའ་དྲུང་ཡིག་ཚང་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཡིན། དཔལ་ཚོགས་མཆོག 2019ནས་འགོ་བཙུགས་པའི་ཐོག་ནས་རྒྱ་ནག་ཝུ་ཧན་ནས་བྱུང་བསྡད་པའི་རྒྱ་ནད་19འདི་དང་འབྲེལ་བའི་ཐོག་ནས་མང་པོ་ཅིག་གསུངས་སོང་། ང་རང་ཚོ་འཐབ་རྩོད་དང་འབྲེལ་བའི་ཐོག་ནས་རྐྱེན་ངན་གྲོགས་ཤར་ལ་གྱུར་བའི་གི་ངོ་བོ་ཅིག་ཆགས་བྱས། ངའི་དོ་སྣང་ག་རེ་བྱུང་ཞུས་པ་ཡིན་ན། ང་རང་ཚོ་བཙན་བྱོལ་བོད་གཞུང་དེ་ཆགས་བསྡད་པ་དང་ལྷག་པར་དུ་འཛིན་སྐྱོང་བཀའ་ཤག་གི་ཐུགས་འགན་འདི་འཐབ་རྩོད་དང་འབྲེལ་བའི་ཐོག་ཆགས་ཀྱི་ཡོད་རེད། བྱས་ཙང་2020དེ་ལ་ཡང་རྒྱ་ནག་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ང་ཚོ་ཚང་མ་སོ་སོའི་ནང་ལོགས་ལ་གཟབ་གཟབ་བྱས་བྱས་བསྡད་པའམ་ཞེད་སྣང་བྱས་བྱས་ཚུད་པའི་རྐྱེན་པས། ག་རེ་ཞུ་དགོས་རེད། བོད་དོན་ཐོག་ལ་ཡང་མང་པོ་ཅིག་ཕྱག་ལས་གནང་ཐུབ་ཡོད་མ་རེད་དེ། ཡིན་པ་ནས་ངའི་དོ་སྣང་བྱུང་ས་ལ། བཀའ་ཤག་གི་སྐུ་ཚབ་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་བོད་དོན་ཁྱབ་བསྒྲགས་ཐོག་ལ་ལྷག་པར་དུ་རྒྱ་གར་གྱི་དྲ་ལམ་རྒྱ་གར་གྱི་གསར་འགྱུར་ཁག་ལ་ཡང་ཁྱབ་བསྒྲགས་ཡག་པོ་ཞེ་དྲག་བྱུང་སོང་། བྱས་ཙང་ངས་འདི་དང་འབྲེལ་བའི་ཐོག་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། སྐབས་རེ་ང་རང་ཚོས་ཀྱི་འབུམ་མང་པོ་བཏང་བྱས་བོད་དོན་ཁྱབ་བསྒྲགས་བྱེད་གར་འགྲོ་གི་ཡོད་རེད། དེ་དུས་ གསར་འགྱུར་བརྒྱུད་ལམ་རྒྱལ་སྤྱིའི་རང་བཞིན་གྱི་དཔལ་ལྡན་ཚོགས་གཙོ་མཆོག་National Television ང་ཚོའི་རྩ་ལ་སླེབས་ཀྱི་ཡོད་མ་རེད། སྐུ་མཁྱེན་ཤོག་ལབ་བྱས་སྒེར་གྱི་འབྲེལ་བ་བཏོན་བྱས་བྱེད་དགོས་དེ་ཡིན་པ་ནས་ད་ལྟའི་ཆ་ལ་ཡ་ཚུར་ང་ཚོ་སླེབས་བྱས་གང་ལྟར་བོད་དོན་ཁྱབ་བསྒྲགས་འདི་ངའི་བསམ་པ་ལ་ཡ་ལས་འགུལ་བའི་ངོ་བོ་ཐོག་ལྟ་དུས་ཡག་པོ་ཞེ་དྲག་བྱུང་སོང་། བྱས་ཙང་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་ཤག་གི་ཐུགས་འགན་གཙོ་བོ་ཅིག་ངས་དེ་ལ་ངོས་འཛིན་བྱེད་ཀྱི་ཡོད་ལ། དེའི་ཐོག་ལ་ཕྱག་ལས་གནང་ཐུབ་སོང་། གོ་སྐབས་ཟིན་ཐུབ་སོང་། དེ་ལས་ལྷག་གནང་དགོས་ཡ་ཅིག་རེད། དེ་ཡིན་པ་ནས་གང་གནང་ཐུབ་པ་དེ་ལ་ཐུགས་རྗེ་ཆེ་ཞེས་ངའི་ངོས་ནས་ཅིག་ཞུ་འདོད་བྱུང་། ད་གཉིས་པ་དེ་ལ་ཡ་རྒྱ་ནག་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ངའི་བསམ་འཆར་གཉིས་པ་དེ་ལ། ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ག་རེ་འཕྲད་པ་དེ་ལ་ཡ། བཀའ་ཤག་གི་ཐུགས་འགན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ངས་དེ་དོ་སྣང་ག་རེ་བྱུང་ཞུས་པ་ཡིན་ན། ད་ད་ལྟའི་སྐབས་སུ་བབས་པའི་གནས་བབ་དེ་ལ་ཡ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་གདོང་ལེན་འགྲིག་ཐག་ཆོད་ཅིག་གནང་བཞིན་པ་རེད། འཐུས་ཤོར་འགྲོ་བའི་གནས་སྟངས་ཆགས་ཡོད་རེད། དེ་ཡིན་པ་ནི་ད་ལྟའི་ཆ་ལ་འགྲིག་ཐག་ཆོད་ཅིག་གནང་བཞུགས་ཡོད་རེད། ཡིན་པ་ནས་ངས་དོ་སྣང་ག་རེ་བྱུང་ཞུས་པ་ཡིན་ན། ཏོག་དབྱིབས་ནད་ཡམས་ཐོག་མར་འགོ་བཙུགས་དུས་ནས་ངའི་བསམ་པ་ལ་ཡ་ང་ཚོའི་བཀའ་ཤག་ངོས་ནས་གྲ་སྒྲིག་ཨང་གསར་ཅིག་མི་འདུག་ཅེས་ཞུ་ཆོག་པ་ཅིག་ང་ཚོ་ཏོག་དབྱིབས་ནད་ཡམས་རྐྱེན་པས་ཧོབ་ཏེ་སྒང་ལ་གཞིས་ཆགས་ཁག་ལ་དཀའ་ངལ་འཕྲད་ཡོང་དུས་དེ་དུས་ཧོབ་ཏེ་སྒང་ལ་ང་རང་ཚོ་ལ་ཡ་དེ་གི་འབྲེལ་བའི་ཐོག་ནས་གྲ་སྒྲིག་ག་རེ་ཡོད་རེད། ས་གནས་ཀྱི་ཕྱི་ལོགས་ལ་ཡ་མངའ་སྡེ་གི་ཕྱི་ལོགས་ལ་ཡ་བོད་པ་མང་པོ་ཞིག་ལྷག་སྟེ་ཁོ་རང་ཚོ་སོ་སོའི་གཞིས་ཆགས་ནང་ལོགས་སླེབས་ཐུབ་ཡ། རྡ་རམ་ས་ལ་མི་དེ་ལྡི་ལི་ལ་ཡོད་ན་ལྡི་ལི་ཚུར་སླེབས་པ་ཡིན་ན་ཁོ་རང་ཚོ་གནས་བབ་ག་རེ་ཆགས་ཀྱི་རེད། ཁོ་རང་ཚོ་བསྡད་ས་ག་པར་ཡོད་རེད། སྣེ་ལེན་ཁང་ལ་བཞུགས་ས་གྲ་སྒྲིག་ཡོད་རེད་པས། འདི་དང་འདི་འདྲ་བའི་ཐོག་ནས་འདི་ནང་བཞིན་གཞིས་ཆགས་ཁག་ལ་གནས་སྟངས་ག་རེ་ཆགས་ཀྱི་རེད། འདིའི་ཐོག་ལ་ཡ་ངའི་བསམ་པ་ལ། ཏོག་དབྱིབས་ནད་ཡམས་འགོ་བཙུགས་དུས་གྲ་སྒྲིག་སྐྱོ་པོ་འདུག་ཅེས་ཞུ་ཆོག་པ་ཅིག་ད་ལྟའི་ཆ་ལ་ཡ་ཕྱག་ལས་གནང་བཞིན་པ་གནང་བཞིན་པ་རེད། ཡིན་པ་ནས་གཉིད་ཚད་མ་སོང་ནས་གཉིད་ཚད་ཡ་དགའ་རོགས་ཕྱི་པོ་བྱུང་སོང་ཞེས་ངས་ཞུ་ཆོག་པ་ཅིག་ངའི་རེ་འདུན་གཅིག་ལ་ཡ་བྱུང་པ་ཡིན་ན་མ་འོངས་པ་ཡི་བཀའ་ཤག་ལ་ཡ་ཡིན་གཅིག་ད་ལྟ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་མ་འོངས་པ་ནད་ཡམས་དེ་འདྲ་བྱུང་མ་སྲིད་པ་མ་རེད། བྱས་ཙང་དེ་འདྲའི་སྐབས་སུ་འཆར་གཞི་དེ་འདྲ་བཏིང་དགོས་འདུག་དང་གྲ་སྒྲིག་དེ་འདྲ་དགོས་འདུག་ཟེར་བྱས་ཡིན་གཅིག་ལམ་སྟོན་གྱི་ཡིག་ཆ་ཅིག་བཞག་གནང་དགོས་འདུག་ལམ་སྟོན་གྱི་ག་རེ་ཞུ་དགོས་རེད། རྩ་འཛིན་གནང་ས་ཅིག་ཁོ་རང་ཚོ་ལམ་སྟོན་གནང་ས་ཅིག་ཤོག་གུ་ཅིག་ཡིན་གཅིག་བཞག་གནང་དགོས་འདུག་ཟེར་བྱས་ངའི་ངོས་ནས་འབོད་སྐུལ་ཞུ་ཆོག་པ་ཅིག་མ་འོངས་པ་དེ་འདྲ་བྱུང་མ་སྲིད་པ་མ་རེད། ད་ལྟ་རྒྱ་ནག་ཏོག་དབྱིབས་ནད་ཡམས་དེ་མུ་མཐུད་ནས་དུས་ཡུན་ག་ཚོད་གནས་ཀྱི་ཡོད་ན་ང་ཚོ་ཚོད་དཔག་ཐིག་གི་མ་རེད། ཟླ་བ་གཉིས་ནང་ལོགས་ལ་ཡ་བཀའ་ཤག་གསར་པ་ཞིག་ཕེབས་བསྡད་ཀྱི་རེད། སྤྱིར་བཏང་བྱས་ན་ང་རང་ཚོ་ལས་བྱེད་མུ་མཐུད་ནས་བཞུགས་ཀྱི་རེད་དེ། ཡིན་པ་ནི་འཛིན་སྐྱོང་བརྗེ་པོ་ལོག་ཡོང་དུས་བཀའ་ཤག་བརྗེ་པོ་ལོག་འགྲོ་དུས་འདི་ལ་གཞི་བཞག་པའི་ཐོག་ནས་གཞིས་ཆགས་ཁག་ལ་སྐུ་ངལ་སྤྲད་མ་སྲིད་པ་མ་རེད། བྱས་ཙང་ཡིག་ཆ་དེ་འདྲས་ཅིག་ཡིན་གཅིག་བཞག་གནང་དགོས་འདུག་ཞེས་བྱས་འབོད་སྐུལ་ཞུ་ཆོག་པ་བྱེད། ཐུགས་རྗེ་ཆེ། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་རང་སྒང་ལ་དམིགས་བསལ་ཞུ་ཡས་གང་ཡང་མེད། ད་ཁ་སང་བཀའ་དྲུང་ཡིག་ཚང་གི་སྔོན་རྩིས་སྐབས་ལ་ལས་དོན་དང་འབྲེལ་བྱས་འབྲེལ་བ་བགྲོ་གླེང་གནང་བའི་སྐབས་དང་། སྤྱི་འཐུས་ཚོ་ནས་ངས་ད་ལྟ་ཆ་ཤས་ཞུས་པ་ཡིན་ན་མ་འགྲིག་པ་ཡོད་ས་མ་རེད་བསམས་སོང་། རྩ་བའི་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་སྐབས་ལ་ཡང་བགྲོ་གླེང་ཤུགས་ཆེན་པོ་བྱུང་སོང་། དེ་དུས་ཞུས་ནས་མ་འགྲིག་པ་མི་འདུག་དེ་ནས་ཡང་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་ལ་ཡང་འདོད་ཕྱོགས་དང་དགག་ཕྱོགས་ཀྱི་བགྲོ་གླེང་ར་ཞུ་རྒྱབ་བསྡད་མཁན་བཟོ་འདྲ་བ་བྱས་ཏེ་བལྟས་ཚེ། མ་འགྲིག་མཁན་བཟོ་འདྲ་བ་ཅིག་ལྷག་པར་དུ་སྤྱི་འཐུས་རྒྱུན་ལས་ནས་དགོངས་པ་མཐིལ་ཕྱིན་བཞེས་བྱས་གྲོས་ཆོད་གྲོས་འཆར་ཡར་བསྣམས་ཡོང་པ་དེ་ཐོག་ལ་རྒྱབ་སྐྱོར་རྒྱ་ཆེ་ཙམ་ཞུ་ཡ་བྱས། དེ་འདྲ་ཡིན་དུས་ཙང་ནས་དམིགས་བསལ་ཆ་ཤས་གང་ཡང་ཞུས་མེད། ད་ལྟ་འདིར་ཞུ་ཡ་ལ་ཡ། ད་ལྟ་ང་ཚོའི་གདུང་སེམས་མཉམ་སྐྱེད་སྐབས་ལ་བགྲོ་གླེང་དེ་གནང་བསྡད་སོང་། ཁ་སང་བཀའ་དྲུང་ཡིག་ཚང་སྔོན་རྩིས་སྐབས་ལ་ལས་དོན་བྱེད་ཕྱོགས་དང་འབྲེལ་ནས་བགྲོ་གླེང་དེ་གནང་བཞུགས་སོང་། བྱས་ཙང་དེ་དང་འབྲེལ་ནས་ཅིག་ཞུས་ན་བསམས་སོང་། ད་ལྟ་གྲོས་ཚོགས་འདི་ནང་ལ་ཡང་དབུ་མའི་ལམ་ལ་ཡང་ངོས་ལེན་ཡོད་དང་མེད་དང་ཡིད་ཆེས་ཡོད་དང་མེད་དང་། དེ་འདྲ་མང་པོ་ཅིག་བཀའ་མོལ་གནང་རྗེས་བཞུགས་བསྡད་དུས་ག་ནས། འདིའི་ཕྱི་ལོགས་ལ་ཡང་རྣམ་འགྱུར་སྟོན་མཁན་བཟོ་འདྲ་བ་ཅིག་མ་གཏོགས་ཅིག་གིས་ཐུགས་ཕན་གསོས་པའི་གི་ཐག་གཅོད་སྒང་ལ་གང་ཡང་འགྲོ་ཐུབ་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས། རྒྱ་མིའི་བྱེད་ཕྱོགས་ལ་བརྟེན་ནས་ང་ཚོ་འདོད་པ་ཁེངས་དང་མ་ཁེངས་ཟེར་ཡ་དེ་ཡོང་ཆོག་པ་ཅིག་རེད་ལ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་96གི་ལོ་ལ་ཡ། རྒྱ་མིས་ཡ་ལན་ར་བ་ཁྱོན་ནས་མ་བྱས་པའི་དབང་གིས། ད་ང་ཚོའི་ལངས་ཕྱོགས་དེ་ག་རེ་ཟིན་དགོས་ཀྱི་འདུག་འདིའི་སྒང་ལ་ཡ། ཐག་གཅོད་ཅིག་འགྲོ་དགོས་འདུག་ཟེར་བྱས་མང་མོས་ཐག་གཅོད་འོས་བསྡུ་བྱེད་ཡ་འགོ་ཅིག་བཙུགས། ཨེ་མང་མོས་ཐག་གཅོད་འོས་བསྡུ་བྱས་རྗེས། བྱེད་ཡ་འགོ་བཙུགས་དུས་ཙང་ནས་ཨེ་ནི་མང་མོས་ཐག་གཅོད་འོས་བསྡུ་དགོས་ཡ་མི་འདུག་ཟེར་བྱས་མི་མང་གི་བརྒྱ་ཆ་ཚད་མཐོ་པོས་ཀྱིས་འདི་བྱས་བྱས་ཨེ་ནི་ མི་མང་གི་བསམ་འཆར་གཞིར་བཟུང་ཐོག་ནས་གྲོས་ཚོགས་ནང་ལ་ཡ་སྤྱི་མོས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་དུས་ནས་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱིས་ཨ་ནི་ག་རེ་ཐག་གཅོད་གནང་པ་ཡིན་ནའི་དེ་ལ་ཡ་གྲོས་ཚོགས་ནས་མང་མོས་ཐག་གཅོད་འོས་བསྡུ་བྱས་པ་དང་གཅིག་མཚུངས་ཀྱིས་ཨ་ནི་ངོས་ལེན་ཞུ་གི་ཡིན་ཟེར་བྱས། འོ་དེ་གྲོས་ཆོད་འདི་97ཟླ་བ་9པའི་ཚེས་17་18ཉིན་མོ་བཞག་ཏ་རིག་20ཉིན་མོ་དེ་9པའི་20ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་གིས་གྲོས་ཆོད་འདིའི་ཐོག་ལ་ཡ་མཚན་རྟགས་བསྐྱོན་བྱས། དེ་ནས་བཟུང་སྟེ་ཁྲིམས་ཀྱི་ཐོག་ནས་ང་ཚོའི་སྲིད་བྱུས་ལངས་ཕྱོགས་ཅིག་ལ་ཡ་གཏན་འབེབས་བྱུང་བཞག་པ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་འདི་གྲོས་ཆོད་གཞན་པ་དང་མི་འདྲ་བ། གྲོས་ཆོད་ནང་ལ་ཡང་གྲོས་ཆོད་བཞག་བཞག་པ་མང་པོ་ཅིག་ཡང་མཚན་རྟགས་ཞུ་དགོས་ཀྱི་ཡོད་མ་རེད། རིགས་གཅིག་མཚན་རྟགས་ཞུ་དགོས་ཀྱི་ཡོད་རེད། དེ་འདི་སྐྱབས་མགོན་རིན་པོ་ཆེ་གིས་མཚན་རྟགས་གནང་བཞག་པ། དེ་ནས་དེའི་རྗེས་ཀྱི་ལོ་དེ་ལ་ཡང་གསུམ་བཅུའི་དུས་དྲན་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ཡོངས་གྲགས་ཡོངས་ཁྱབ་ཀྱི་ཐོག་ནས་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ཐོག་ལ་ཡང་ད་ནས་བཟུང་སྟེ་ད་ག་རང་མང་མོས་མི་མང་གི་ངོས་ནས་ད་ག་རང་ཡིན་པ་ཡིན་ན་ཨ་ནི་སྐུ་མདུན་ད་ག་རང་མུ་མཐུད་ནས་དབུ་མའི་ལམ་གྱི་ཐོག་ལ་ཡ་འདུག་སེ་བྱས་ཕེབས་ཡ་ཡིན་ཟེར་བྱས་འདུག་སེ་གཏན་འབེབས་གནང་བཞག་པ་ཅིག་འདུག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་འདིའི་ནང་ལ་ཡ་ད་ག་སྐད་བརྒྱབ་བྱས་ཁོ་འགྱུར་བ་བཏང་ཐུབ་ཡ་ཅིག་དང་དེ་འདྲ་ཅིག་མིན་དུས་ཙང་ནས་ཁོ་ཏན་ཏན་རང་གི་འདི་ལ་ཡ་ཡིད་ཆེས་མེད་པ་བློས་འཁེལ་གྱི་མེད་པ་དེ་འདྲ་ཡིན་པ་ཡིན་ན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་གནང་གི་ཡོད་ནའི་འདྲ་འདུག་གྲོས་ཚོགས་རང་གི་ཐོག་ནས་གནང་གི་ཡོད་ནའི་འདྲ་འདུག་དེ་ལ་ཡ་ཨ་ནི་མང་མོས་འོས་བསྡུ་ཐག་གཅོད་ཅིག་གནང་དགོས་ཀྱི་འདུག་ཟེར་བྱས་གྲོས་ཆོད་ཅིག་གྲོས་འཆར་ཅིག་བསྣམས་ཕེབས། དེ་ནས་མི་མང་གི་ཐོག་ནས་དེའི་ཐོག་ལ་ག་པར་བབས་ཀྱི་འདུག་ནས་ཅིག་འགྲོ་ཡ་ཅིག་ཆགས་ཀྱི་རེད་མ་གཏོགས་གཞན་འདིའི་ནང་ད་གསུང་སྐྱོན་ཞུ་བ་དང་ལྷག་པར་དུ་འཛིན་སྐྱོང་གི་ཐོག་ནས་སྤྱི་བཏང་ད་ག་རེ་ཟེར་དགོས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་ཐོག་ནས་ཡིན་ནའི་འདྲ་འདུག་མི་སྒེར་གྱི་ཐོག་ནས་ཡིན་ནའི་འདྲ་འདུག་ཁོ་ག་རེ་གསུངས་པ་ཡིན་ནའི་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་ད་གཞུང་འབྲེལ་གྱི་མཛད་སྒོ་གཅིག་གཞུང་འབྲེལ་གྱི་འཛིན་ག་རེ་ཟེར་དགོས་རེད། གསུང་བཤད་ཅིག་དེའི་ཆབ་སྲིད་དབུ་ཁྲིད་ད་ད་ལྟའི་ཆ་ལ་ཡ་སྐུ་ངོ་སྲིད་སྐྱོང་ཆགས་བསྡད་ཡོད་རེད། ཁོང་གི་གསུང་བཤད་ཀྱི་ནང་ལ་ཡ་ད་མི་མང་ལངས་གླུ་བཏང་དགོས་ཡ་དང་ལངས་གླུ་དེ་གི་འགྲེལ་བཤད་དང་བཅས་པ་ཤུགས་ཆེན་པོ་བྱས་བྱས་གསུངས་ཡོང་དུས་ཙང་ནས་རྒྱལ་སྤྱིའི་ནང་ལ་ཡ་རྣམ་འགྱུར་ག་རེ་ཐོན་གྱི་རེད། བོད་ནང་རྣམ་འགྱུར་ག་རེ་ཐོན་གྱི་རེད། ང་རང་ཚོའི་སྤྱི་ཚོགས་ནང་རྣམ་འགྱུར་ག་རེ་ཐོན་གྱི་རེད། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་དུ་བ་ལ་འགྱུར་བ་བཏང་ཡག་དགོངས་པ་དེ་འདྲ་ཡོད་པ་ཡིན་ན། སྔོན་ལ་ཡ་གྲོས་ཆོད་གྲོས་འཆར་ཅིག་གྲོས་ཚོགས་ནང་བསྣམས་ཕེབས། དེ་ནས་མང་མོས་འོས་བསྡུ་ཐག་གཅོད་ཅིག་གནང་དགོས་ཡ་གནང་། དེ་ནས་ཨ་ནི་བབས་ས་ག་པར་བབས་ཀྱི་འདུག་འོ་འདུག་སེ་བྱས་ཐག་གཅོད་ཅིག་གནང་བྱས་འདུག་སེ་འགྲོ་གི་ཡིན་ན་ཡག་པོ་རེད་བསམ་གྱི་འདུག་གཞན་མ་གཏོགས་ད་ང་ཚོ་འདིའི་ནང་ལ་ཡ་གསུང་སྐད་ཅིག་སྐྱོན་ཅིག་ཞུ། ཁོ་རྣམ་འགྱུར་རེ་ཅིག་ད་ཆགས་འགྲོ་གི་རེད་བ། དེ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་མཛད་སྒོ་གལ་ཆེན་པོ་དང་དེ་འདྲའི་སྐབས་ལ་ཡང་ཅིག་ག་རེ་ཟེར་རྣམ་འགྱུར་མཚོན་ཡག་གི་གསུང་བཤད་དེ་འདྲ་གནང་འདུག་བྱས་པ་ཡིན་ན་ཁོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ལྷག་པར་དུ་ཁ་སང་ག་རེ་ཟེར་དགོས་རེད། ང་ཚོ་དེ་འདི་བཀའ་མོལ་གནང་ཡོང་དུས་ཙང་ནས་ད་ང་ཚོ་ཆོས་ཅན་དེ་ག་རེ་རེད་དོ་དེ་གཞི་ལ་བཞག་བྱས་བཀའ་མོལ་དེ་ཆོས་ཅན་དེ་ལ་གཞི་བཞག་ནས་བཀའ་མོལ་གནང་གི་ཡོད་པ་ཅིག་ལ་ངོས་འཛིན་བྱས་ན་ཡག་པོ་རེད་བསམ་གྱི་འདུག་ང་ཚོ་གྲོས་ཚོགས་ནང་ལ་ཡ་ད་ཚང་མ་ལོ་མཁྱེན་པ་རྒྱས་པོ་ཤ་སྟག་རེད། ཡིན་དེ་རེད་དེ་ཡིན་ནའི་ད་ཅིག་མཚམས་མཚམས་ལ་ཡ་པཎྜི་ཏ་རྣམས་མཉམ་པར་མ་བཞག་པའི་གཏམ་ཟེར་ཡ་ཤོར་བ། འོ་དེའི་བཟོ་འདྲ་བ་ཆགས་ཀྱི་ཡོད་ན་མ་གཏོགས་ཅིག་མཚམས་མཚམས་ལ་ཡ་དངོས་གནས་མང་ཚོགས་ནང་ལ་ཡ་ཅིག་བརྡ་ར་བ་ག་འདྲ་རེ་འགྲོ་གི་ཡོད་ན་བསམ་པའི་རྣམ་འགྱུར་དང་བཀའ་མོལ་གནང་སྟངས་དང་བྱེད་ཕྱོགས་ར་མང་པོ་ཅིག་སྒང་ལ་ཡ་དགོངས་པ་བཞེས་དགོས་ཡ་རེད་ཤག་བསམ་གྱི་འདུག་ད་རང་སྐར་མ་ ཕྱག་སྦྲེལ་སྤྱི་འཐུས་གཅིག་གིས་བཀའ་ཅིག་གནང་སོང་། སྤྱི་འཐུས་མཆོག་སྐར་མ་5ཡོད་ཟེར་མཚམས་འཇོག་བཞག་རོགས་གནང་ཞུ་ཡ་ཡིན། ཁ་སང་དེ་བཀའ་མོལ་གནང་མཁན་དེ་གིས་དབུ་མའི་ལམ་གྱི་ལངས་ཕྱོགས་ཁོ་རང་ལ་ཡ་གཞི་བཞག་བྱས་བཀའ་མོལ་གནང་བཞག་པ་ཅིག་ལ་ཡ་ང་ཚོ་ཕར་འཐེན་ཚུར་འཐེན་རེ་གནང་བཞུགས་སོང་། དེ་འདྲ་གནང་པ་ཡིན་ན་སྤྱི་ཚོགས་ནང་བརྡ་ལན་ར་བ་ག་རེ་འགྲོ་གི་རེད། དེ་ཚོ་ཐོག་ལ་ཡ་དགོངས་པ་ཡག་པོ་བཞེས་དགོས་འདུག་བསམ་གྱི་འདུག་ཐུགས་རྗེ་གནང་། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ངེད་ཀྱི་བཀའ་དྲུང་ཡིག་ཚང་གི་བཀའ་དྲུང་ཡིག་ཚང་ཟེར། སྐུ་གི་བཀའ་དྲུང་ཡིག་ཚང་བཀའ་དྲུང་ཡིག་ཚང་གི་རྩིས་འགོ་17ནང་ལ་དམིགས་བསལ་རྒྱུན་གྲོན་གྱི་ནང་ལ་ཨ་ནི་ཨང་གྲངས་གཉིས་པ་དེ་བུ་ལ་ཡིན། ལས་བྱེད་ཀྱི་གནས་སྤོས་བྱས་བསྐོ་བཞག་འདི་ཚོ་གི་ཐོག་ལ་ངེད་ཀྱི་རྩིས་ཐང་རྩིས་འགོ་ཐོག་ལ་གང་ཞུ་ཡ་མེད། འདི་གི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་ཅིག་ཞུས་ན་བསམ་སོང་། ད་ལྟ་ལས་བྱེད་ལ་བླང་དོར་སྒྲིག་གཞི་ཅིག་ཡོད་རེད། ལས་བྱེད་གནས་སྤོས་བཏང་ཡ་ཡིན་ན་རེད། བསྐོ་བཞག་བྱེད་ཡ་ཡིན་ན་རེད། དེ་འདྲའི་སྒྲིག་གཞི་ཅིག་ཡོད་བསྡད་ཡོད་རེད། ད་ལས་བྱེད་གནས་སྤོས་བཏང་ཡ་གི་སྒྲིག་གཞི་དེ་2012ཟླ་བ་5་པ་ཚེས་1་ནས་ཅིག་ཡོད་རེད། འདི་བུ་ལ་ད་ལས་བྱེད་ཀྱི་གནས་སྤོས་བཏང་བ་ཡིན་ན། ལས་བྱེད་གཅིག་ས་ཆ་འདི་ལ་ལོ་4། དེ་ནས་ནི་ཡང་བསྐྱར་དེ་མ་བཞག་ཡ་ཡིན་པ་ཡིན་ན་ཡང་ལས་ཁུངས་ནས་དམིགས་བསལ་གྱི་རྒྱབ་གཉེར་ཡོད་པ་ཡིན་ན་ལོ་1། འདི་དང་ཡང་གནས་རིམ་མཐོ་བ་ཡིན་ན་ལོ་2། དེ་འདྲའི་གི་ང་ཚོ་གི་སྒྲིག་གཞི་བུ་ལ་གསལ་བསྡད་འདུག་ཡིན་ན་ངས་ཀྱི་འདྲའི་ཟླ་ཉིན་ལོ་1་རིང་ག་ལ་ངས་གང་གི་འདུག་བ་བསྡད་འདུག་ག་ལ་གནས་ཚུལ་མང་པོ་ཅིག་གོ་སོང་། སྒྲིག་གཞི་འདི་ལག་བསྟར་ཏག་ཏག་འགྲོ་གི་ཡོད་མ་རེད་ལ་ནི། ལས་བྱེད་ཁ་ཤས་ད་ལོ་5་6་7་འདྲས་ལས་ཁུངས་གཅིག་རང་གཅིག་ལ་བསྡད་བཞག་རྒྱུ། ཁ་ཤས་ལོ་གཅིག་གཉིས་ལ་ད་གནས་སྤོས་མང་པོ་བཏང་རྒྱུ་ཡོད་འདྲས། ཁ་ཤས་ཕྱོགས་མཐའ་ཁག་ལ་བཅས་འགྲོ་མ་མྱོང་ཡོད་འདྲས། གནས་རིམ་ས་ཆ་འདི་རང་རྡ་རམ་ས་ལ་རང་བསྡད་ནས་ཕར་རྒྱུ་ཡོད་འདྲས། དེ་འདྲས་ཆགས་བསྡད་འདུག་ད་ང་ཚོ་གཞིས་ཆགས་ཁག་ལ་ད་ས་གནས་ཀྱི་གཞིས་འགོ་ཁ་ཤས་ཅིག་ད་གནས་སྤོས་རྡ་རམ་ས་ལ་བཏང་མར་གཞིས་ཆགས་བཏང་དེ་འདྲས་བྱེད་ཀྱི་འདུག་དེ་ཡང་ཁ་ཤས་ཅིག་ག་དུས་ཡིན་ན་གཞིས་ཆགས་ཁག་ལ་བཏང་བསྡད་མཁན་འདྲ་མོ་ཅིག་དེ་སོ་སོ་ངོས་ནས་དྲང་པོ་འདྲ་མོ་ཅིག་མཐོང་གི་མི་འདུག་ཞུ་ཡ་ཡིན། ལས་བྱེད་དང་པོ་བསྐོ་བཞག་བྱེད་པའི་སྐབས་ལ་ལས་བྱེད་འདི་གིས་ད་ག་པར་བཏང་ན་འགྲོ་གི་ཡིན་ལབ་མཁན་ཅིག་དགོས་རེད་བ། དང་པོ་སོ་སོ་གི་ལས་དོན་བློས་བཏང་མཁན་ཅིག་སྒེར་གྱི་ལས་ཀ་འདི་མ་བྱེད་པ་བྱས་ཅིག་ས་ཆ་གཅིག་ལ་བཏང་ན་འགྲོ་གི་མི་འདུག་ཕ་གི་བཏང་ན་འགྲོ་གི་མི་འདུག་ལབ་ཡ་དེ་ངའི་བསམ་པ་དེ་འདྲས་ད་ཡིན་ཨ་ཡོད་བསམ་གྱི་འདུག་ངས་བསམ་བློ་བཏང་དུས་ག་ལ་ཁ་ཤས་གནས་སྤོས་བཏང་གི་ཡོད་ས་མ་རེད། འདི་དང་ད་ང་ཚོ་ས་གནས་འགོ་འཛིན་སྦིར་གྱི་ས་གནས་འགོ་འཛིན་སྤུ་གུ་གསུམ་ཡོད་པའི་ཨ་མ་ཅིག་སྤུ་གུ་ད་དངོས་གནས་ཟེར་ན་ད་སུ་ཇཱ་སློབ་གྲྭ་བཏང་བསྡད་ཡོད་ས་རེད། ལས་བྱེད་འདི་མན་ཌི་ལ་འདི་གནས་སྤོས་བྱེད་འདུག་མན་ཌི་ལ་འགྲོ་བའི་སྐབས་ལ་སྤུ་གུ་སློབ་གྲྭ་བཏང་ས་ཡོད་ས་མ་རེད། དཀའ་ངལ་ཞུ་འཕྲད་བསྡད་ཡོད་ས་རེད། འདི་དཀའ་ངལ་ཞུས་པ་ཡིན་ན་གང་ད་འདི་ལག་བསྟར་བྱུང་མི་འདུག་འདི་དང་ད་ས་སྒྲོན་གྱི་གཞིས་ཆགས་ད་ང་ཚོ་བུད་མེད་གཞིས་འགོ་ཅིག་ས་གནས་འགོ་འཛིན་ཅིག་སྤུ་གུ་སྐྱེས་ནས་ད་དཔལ་ལྡན་ཚོགས་གཙོ་མཆོག་མེ་ཊར་ནི་ཊི་ལིབ་སྐབས་ལ་ཟླ་བ་3་ཡིན་པའི་སྐབས་ལ་ཡང་གནས་སྤོས་བཏང་ནས་ཌལ་ཧོ་སི་བཏང་བཞག་འདུག་དེ་འདྲའི་ཅིག་འདུག་ག་ལ་དངོས་གནས་ཁོ་རང་ལས་བྱེད་ཁ་ཤས་ཤིག་ལ་དངོས་གནས་རྡོག་ལ་བཏང་ནས་དངོས་གནས་ཁོ་རང་གནས་སྤོས་བཏང་གི་མེད་ན་བསམ་ཡ་ཅིག་ཚོར་བ་ཞིག་སླེབས་སོང་ཞུ་ཡ་ཡིན། སྤུ་གུ་ཡོད་མཁན་གྱི་ད་ང་ཚོ་མ་འོངས་པ་སོན་རྩ་འདི་སྤུ་གུ་དེ་ཚོ་ཡིན་ལབ་ཀྱི་ཡོད་རེད་བ། གལ་སྲིད་སྤུ་གུ་དེ་ཚོ་སློབ་གྲྭ་བཏང་ས་མེད་པའི་ཅིག་ཕ་མ་འདི་ཕ་ག་གནས་སྤོས་བྱས་པ་ཡིན་ན་དཀའ་ངལ་ག་ཚོད་འཕྲད་ཀྱི་རེད་པས། དེ་འདྲས་ཅིག་གང་བྱས་ང་ཚོ་བུད་མེད་ལ་དཀའ་ངལ་འཕྲད་བསྡད་འདུག་ཞུ་ཡ་ཡིན། གནས་སྤོས་བཏང་བའི་སྐབས་ལ་གང་བྱས་སྤུ་གུ་ཡོད་དང་མེད་དང་དེ་ཚོ་ད་ལྟ་དགོས་གལ་ཆེན་པོ་རེད་འདུག་གཞན་རང་རང་ཡིན་པ་ཡིན་ན་ག་པར་བཏང་ན་གང་ཁྱད་པར་གང་མི་འདུག་སོ་སོ་ལས་ཀ་ཕྱི་ལོགས་ཁག་འགྲོ་བ་ཡིན་ན་ལས་ཀ་ཉམས་མྱོང་ཡག་པོ་བསགས་འགྲོ་གི་རེད། བུད་མེད་སུ་བཏང་བ་ཡིན་ན་བྱེད་མ་ཐུབ་གང་ཡོད་མ་རེད། ལས་ཀ་ཅིག་ག་པར་བཏང་བ་ཡིན་ན་ལས་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འདི་སྒང་ལ་ཁ་སང་3་པའི་12་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བཀའ་སློབ་གནང་བའི་སྐབས་ལ་ང་རང་ཡིན་ན་དེ་སྤོབས་པ་འདྲ་མོ་བྱུང་། གཅིག་ལུང་པ་འདི་ལ་བུད་མེད་ཀྱི་འགན་འཁྲི་མཁན་ཡོད་ས་ས་ཆ་དེར་ག་དུས་ཡིན་ན་ཚགས་ཚུད་པོ་ཡག་ག་ཡོང་གི་འདུག་ལབ་ཡ་ཅིག་བཀའ་མོལ་གནང་སོང་། དཔེ་བཞག་པ་ཡིན་ན་ད་རྒྱ་ནད་ན་ཚ་དེ་ན་བའི་སྐབས་ལ་ད་ཐའེ་ཝན་རེད། འཇར་མ་ནི་རེད། ཨའི་སི་ལན། ནིའུ་ཛི་ལན། ཌེན་མཱག། ནོར་ཝེ། འདི་རྒྱལ་ཁབ་འདི་ཚོ་ལ་བུད་མེད་ཀྱི་དབུ་ཁྲིད་ཡོད་པའི་རྐྱེན་གྱིས་ད་གང་ཅི་ན་ཚ་འདི་མ་ན་བ་དང་གང་ཅི་ཚགས་ཚུད་ཡག་པོ་ཞུས་ཡོད་པའི་གི་བཀའ་མོལ་ཞིག་གནང་སོང་། ང་རང་ཡིན་ན་ག་འདི་རང་དྲན་གྱི་ཡོད། བུད་མེད་ཀྱི་འགན་ཅིག་འཁུར་བ་ཡིན་ན་བུད་མེད་ག་དུས་ན་འགན་འདི་ཡག་པོ་འཁྱེར་གྱི་ཡོད་པ་དེ་ག་དུས་ན་ངས་ངོས་འཛིན་བྱེད་ཀྱི་ཡོད། འདི་ཡིན་དུས་ག་ལ་ཧོབ་ཏེ་ངའི་བསམ་བློ་གང་དྲན་ཟེར་ན། འདི་འདྲས་ཡིན་པ་ཡིན་ན། ང་ཚོ་བཀའ་བློན་སྦུག་ལ་བུད་མེད་གང་ཞིག་བསྐོ་གི་མེད་ན་བསམ་ཡ་ཅིག་ང་ཚོར་བ་ཞིག་སླེབས་སོང་ཞུ་ཡ་ཡིན། བུད་མེད་ཀྱི་འཇོན་གྱི་ཡོད་མ་རེད་གང་རེད་ཟེར་ན། འདི་འདྲ་ཞིག་སོ་སོ་ངོས་ནས་ད་ཅིག་དྲན་སོང་། ཨོ་འདི་ཅིག་ཞུ་ཡ་ཡིན། ཨ་ནི། སྤྱིར་བཏང་ད་སོ་སོ་བུད་མེད་བྱེད་དུས་ག་ལ་བུད་མེད་ག་འདྲས་ཡོད་མེད་ངས་ཡག་པོ་ཧ་གོ་གི་རེད་རོ། སྐྱེ་བ་ཕོ་ལ་བུ་མོ་དེ་ཡག་ཧ་གོ་གི་རེད་བསམ་གི་འདུག་རོ། དེ་འདྲས་བྱས་ཐུགས་རྗེ་གནང་། སྐུ་ངོ་སྲིད་སྐྱོང་མཆོག་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་བཀའ་དྲུང་ཡིག་ཚང་དངུལ་རྩིས་དང་འབྲེལ་བའི་ཐོག་ནས་དྲི་བ་ཁག་འགའ་ཤས་སླེབས་སོང་། འདི་གའི་སྒང་ལ་ངས་ཞིབ་ཕྲའི་ལན་ཞུ་ཆོག་པ་བྱས་ཞེས་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་དང་པོ་ནས་གང་ཟག་གཅིག་ནས་ཨ་ནི་བཀའ་བློན་འོས་མི་གཅིག་གིས་སོ་སོ་དགུང་ལོ་དང་འབྲེལ་བའི་ཐོག་ནས་དགུང་ལོ་ག་ཚོད་ཡིན་མེད་ཆ་ཚང་མཁྱེན་པའི་ཐོག་ནས་འོས་མི་བསྐོས་པ་དང་གང་ཟག་འདི་ཡིན་པ་ཡིན་ན་ཡང་དགུང་ལོ་ག་ཚོད་མཁྱེན་པའི་ཐོག་ནས་འོས་མི་ནང་འཛུལ་ཞུགས་བྱས་པ་རེད་ཞེས་བྱས། འདི་ཡང་ཁ་སོག་རེད། མགོ་སྐོར་བཏང་རེད། བདེན་པ་མེད་པ་ཅིག་བཤད་པ་རེད་ཟེར་དེ་ལ་མོས་མཐུན་རྩ་བ་ནས་མེད། དེ་གཞི་རྩའི་གྲོས་ཚོགས་དེ་སྔ་ཡང་ཞུས་ཚར་བ་ཡིན། འདི་གང་ཟག་ནས་ཡིན་པ་ཡིན་ན་ཡང་ད་འདི་རྗེས་སུ་ང་ཚོ་གསལ་པོ་ཞེ་དྲག་ཆགས་པ་རེད། ད་ལོ་35་ཧྲིལ་པོ་ཟེར་དེ་རེད་ད། ཨ་ནི་འདི་ཡིན་དུས་སྒང་ལ་ཨ་ནི་སྲིད་སྐྱོང་ནས་འདི་དུས་སྐབས་ལ་ད་ལོ་35་འཁོར་ཡོད་པ་བྱས། ཨ་ནི་གང་ཟག་ནས་འཁོར་ཡོད་པ་བརྩིས། ཨ་ནི་འོས་མི་འདུག་སེ་སླེབས་པ་རེད། འོས་འཕེན་པ་རེད། རྗེས་ལ་ཨ་ནི་ཧྲིལ་པོ་ཟེར་ཡོང་དུས་སྒང་ལ་ལོ་35་ཆ་ཚང་ཚར་ནས་ད་ལོ་35་དང་ཉི་མ་གཅིག་ཆགས་དགོས་ཀྱི་འདུག་གང་ལྟར་མ་ལྟར་ཨིན་ཇི་འགྲོ་སྟངས་བྱས་པ་ནི་ལོ་36་ཆགས་དགོས་ས་རེད། འདི་ལ་བརྟེན་ནས་ཨ་ནི་རྗེས་སུ་འདིའི་གནས་ཚུལ་གསལ་པོ་ཆགས་བྱས་ཨ་ནི་ཕྱིར་འཐེན་བྱས་པ་གནས་སྟངས་རང་རེད་མ་གཏོགས་གང་ཟག་ཐོག་ནས་ཡིན་པ་ཡིན་ནའི་རང་སྲིད་སྐྱོང་ཐོག་ནས་ཨ་ནི་གྲོས་ཚོགས་ལ་དབུ་སྐོར་བཏང་བཞག་པ་རྩ་བ་ནས་མ་རེད་ཅེས་ཞུ་ཡ་ཡིན། དེ་མཉམ་དུ་འདི་གཅིག་ཞུས་བཞག་ན་བསམས། བཀུར་འོས་སྤྱི་འཐུས་ནས་འདི་ཁ་སང་གླེང་ཡོང་དུས་སྒང་ལ་བཀའ་ཤག་འདི་གཞི་མེད་ཀྱི་བཀའ་མོལ་འདི་གས་ལ་གསུམ་བཅུ་དུས་དྲན་གསུང་དྲན་ལ་ལན་རྒྱག་གི་ཡིན་ཞེས་བཤད་འདུག་སྟེ་ཡིན་ན་ཡང་ཨ་ནི་འདི་ལ་ལན་རྒྱག་མ་སོང་ཞེས་གསུངས་སོང་། ད་འདིའི་ཐོག་ནས་ཡིན་པ་ཡིན་ན་དྲང་པོ་ཞུས་པ་ཡིན་ན་ང་སྤྱི་ཚོགས་དྲ་རྒྱ་ཞེ་དྲག་ལྟ་གི་མེད། ད་དེ་སྔ་ངས་2011་ནས་ཞུས་པ་ཡིན། ཨ་ནི་བོད་པའི་གི་གསར་འགྱུར་དང་བོད་པའི་གི་གསར་འགྱུར་བརྒྱུད་ལམ་ཁག་ཚགས་པར་ག་རེ་ཡིན་པ་ནི་ང་ཞེ་དྲག་ཀློག་གི་མེད་ད་ལྟ་གི་མེད་ཅེས་ཞུས་བསྡད་པ་ཡིན། འདི་དངོས་ཡོད་རང་ཡིན། ངས་ཕོག་ཐོག་འགྲོ་ཡ་དེ་འདྲ་གང་ཡང་མེད། ད་ག་ནང་བཞིན་ཝི་ཅེཊ་རེད། སྤྱི་ཚོགས་དྲ་རྒྱ་ད་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་དང་འདི་ང་ད་ལྟ་ཕྱི་དྲིལ་བཀའ་བློན་ཡིན་པའི་ཆ་ནས་ལྟ་དགོས་ཆགས་ཀྱི་ཡོད། འདི་ལྟ་དགོས་པ་ཞེ་དྲག་ལྟ་གི་མེད། འདི་སོང་ཙང་ངས་རྩ་བ་ནས་མཐོང་མི་འདུག་གོ་མི་འདུག་འདི་འདྲ་ཅིག་ཡིན། ད་འདི་ནས་བདེན་པ་མེད་པ་འདི་གསལ་པོ་ཞེ་དྲག་བྱས། ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་ལྟ་གི་མེད་དེ་གང་ཟག་ད་ག་རང་ནས་ཨ་ནི་ང་གཞན་དག་སྟོན་མཁན་དེ་འདྲ་བྱུང་སོང་། ཁོས་འདི་འདྲས་བཤད་ཡོད་རེད། འདི་འདྲས་བཤད་ཡོད་རེད་ཟེར་ཡ་ཅིག་འདི་མཐོང་ཡོང་དུས་སྒང་ལ་ཨ་ཙི་ཁྱད་མཚར་འདྲ་བསམ་བློ་ཅིག་འཁོར་སོང་། གང་ཟེར་ན་ཁོ་རང་གིས་གོང་ས་མཆོག་ལ་ཡང་མཚན་སྨད་ཞུས་ཤག་ནད་ཡམས་དང་འབྲེལ་བའི་ཐོག་ནས་གོང་ས་མཆོག་ནས་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་གསོལ་བ་གདབ་དགོས་རེད་ཟེར་ཡ་འདི་ལ། ཁྱད་མཚར། ང་གཞི་རྩ་སྤྱི་ཚོགས་དྲ་རྒྱ་ལ་སྔོག་བྱས་མི་གཞན་དག་ག་རེ་ག་རེ་བཤད་དགོས་ལྟ་མཁན་དེ་འདྲ་མེད་དེ། འདི་མཐོང་ཡོང་དུས་སྒང་ལ་འདི་ཡང་ནམ་རྒྱུན་ནང་བཞིན་བྱས་བྱས་སྦིར་སྒྲ་འདི་གང་ཞིག་བསྒྲགས་ཡོད་མ་རེད་ཞེས་བྱས་གོང་ས་མཆོག་མཚན་སྨད་ཞུས་ཡོང་དུས་སྔོན་བཞིན་སྦིར་སྒྲ་བསྒྲགས་དགོས་ཀྱི་ཡོད་རེད་པ། གང་ཞིག་འདི་བསྒྲགས་ཡོད་མ་རེད་བསམ་བསམ་བསམ་བྱས། དེ་ནས་བཅོམ་ལྡན་འདས་ལ་མཚན་སྨད་ཞུས་ཤག་ད་དགུང་ལོ་2500་སྔོན་ལ་རླབས་ཆེན་མཛད་འཕྲིན་གནང་བྱས་ད་ལྟ་2500་འཛམ་གླིང་ལ་ངོམས་སུ་ཆོག་པ། ནང་པ་སངས་རྒྱས་པའི་གི་ཆོས་འདི་ད་ད་ལྟ་བར་གནས་ཐུབ་པའི་དེ་བཅོམ་ལྡན་འདས་བཀའ་དྲིན་བརྟེན་ནས་རེད། ཁོང་ལ་ཡང་མཚན་སྨད་ཞུས་ཤག་ཡ། བཅོམ་ལྡན་འདས་ལ་མཚན་སྨད་ཞུས་ན་ཡང་ནམ་རྒྱུན་ཡིན་ན་རྡ་རམ་ས་ལ་སྡེ་པ་ལ་ལེགས་ཤོག་རྫིག་པོ། དམ་ཕྲུག་རྫིག་པོ་ཡོད་མཁན་དེ་འདྲ་ཡོད། ལམ་སང་ཁོ་རང་མཚན་སྨད་ཞུས་ཤག་ཟེར་མཁན་དེ་འདྲ། ཡ་འདི་གས་གས་གཅིག་ལ་ཡོད་ས་མ་རེད། གཅིག་བྱས་ན་ང་ནང་བཞིན་བྱས་བྱས་ད་གྲོས་ཚོགས་ལ་ཡོད་མཁན་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཕལ་ཆེར་མ་གསན་པ་ཡིན་སྲིད་ཀྱི་རེད། བླ་ཆེན་ཁག་ལ་ཡང་མཚན་སྨད་ཞུས་ཤག་ད་ཞེ་དྲག་ལྟ་མཁན་དེ་འདྲ་མེད་ན་ང་ད་རྗེས་ལ་སྟོན་ཡོང་གི་འདུག་བ། ཐོན་ཡོང་དུས་ཨ་ལས་ཁྱད་མཚར་བསམ་བསམ། ཕལ་ཆེར་ང་ནང་བཞིན་བྱས་བྱས་ཨ་ནི་མཛད་གཙོ་རྣམ་པ་དེ་གྲོས་ཚོགས་ལ་ཕེབས་མཁན་ཚོ་གིས་མ་གསན་པ་ཡིན་ཙང་ད་ད་ལན་ངས་ཞུས་བཞག་པ་ཡིན་ན། ནམ་རྒྱུན་སྐུ་མདུན་མཚན་སྨད་ཞུ་མཁན་ལ་ལམ་སང་ཁོ་རང་ངོ་རྒོལ་ཡོད་བྱས་བྱས་དང་དུ་མ་དགོས་དང་བླངས་ཐོག་ནས་མང་པོ་ཞིག་ད་ཕེབས་ཀྱི་ཡོད་རེད། ད་ལན་ཉི་མ་15་གི་གྲོས་ཚོགས་ཡིན་དུས་སྐབས་ལ་ང་དེ་སྒུག་བསྡད་ཀྱི་ཡིན། དེ་སོང་ཙང་སྐུ་མདུན་མཚན་སྨད་ཞུ་མཁན་གཅིག་དང་བཅོམ་ལྡན་འདས་མཚན་སྨད་ཞུ་མཁན་ཡིན་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་ལན་སྦིར་སྒྲ་ཡོད་པའི་ཐོག་ནས་ཚང་མས་ཀྱིས་ལངས་ཕྱོགས་ཅིག་ལེན་ན་ཡག་པོ་འདྲ་ཡོད་རེད་བསམ་བསམ་ཞིག་ངས་ཡང་ཁ་སང་དེ་རིང་བར་དུ་ལ་ཚོར་བ་དེ་ངས་གཅིག་ཞུས་བཞག་ན་བསམ་སོང་། འདི་ཡོང་དུས་བ་ད་གཞི་རྩའི་བཅོམ་ལྡན་འདས་དང་གོང་ས་མཆོག་དང་བླ་ཆེན་ལ་མཚན་སྨད་ཞུས་བསྡད་མཁན་གཞི་མེད་སྐྱོན་བརྗོད་བྱས་བསྡད་མཁན་གཅིག་ལ་ལག་པ་འཆང་ན་ཆོག་ཙམ་གང་ཡོད་མ་རེད། ནམ་རྒྱུན་འགྲོ་སྟངས་བྱས་ན། ཡིན་ན་ཡང་ད་གྲོས་ཚོགས་ར་བ་བླངས་ཚར་བའི་གཞུག་གུ་ལ་ཡང་ཚང་མས་འགན་འཁྱེར་བྱས་ད་ཡང་དེབ་ཐེར་ནང་འཁོད་ཡ་ཆེད་དུ་ལངས་ཕྱོགས་གསལ་པོ་བཟོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ད་ག་ནང་བཞིན་ གནང་གི་ཡོད་པའི་རེ་བ་ཡིན་ཅེས་ཞུ་ཡ་ཡིན། ད་འདི་ནས་བཀུར་འོས་སྤྱི་འཐུས་གཅིག་ནས་ད་འདི་ཕལ་ཆེར་ད་ར་ཞོགས་ཀས་ཁ་སང་བགྲོ་གླེང་ཞེ་དྲག་བྱུང་བ་འདྲ། དེ་ཡང་སྤྱི་ཚོགས་དྲ་རྒྱ་ནས་འབོད་སྒྲ་འདི་བསྒྲགས་ཚར་ཤག་ད་བོད་རྒྱལ་ལོ་ཟེར་ཡ་འདི་རེད། ཨ་ནི་དང་པོ་བོད་རྒྱལ་ལོ་ཟེར་ཡ་དང་། ཨ་ནི་མི་མང་ལངས་གླུ་བཏང་བ་འདི་ཨ་ནི་དབུ་མའི་ལམ་འདི་འགལ་གྱི་ཡོད་རེད་ཡོད་མ་རེད་བྱས་བྱས་གསུངས་སོང་། འདི་ལ་ངས་འགྲེལ་བཤད་ཁག་འགའ་ཤས་ཞུ་ན་བསམས་སོང་། དབུ་མའི་ལམ་འདི་སྲིད་བྱུས་རེད། ད་ལྟ་བཀུར་འོས་སྤྱི་འཐུས་གོང་གསུངས་སོང་། 97ལོ་ལ་སྤྱི་མོས་གཏན་ལ་ཕབ་པའི་སྲིད་བྱུས། གོང་ས་མཆོག་མཚན་རྟགས་བཀོད་པའི་སྲིད་བྱུས་རེད། འདི་མི་མང་ལངས་གླུ་རེད། འདི་གླུ་རེད། གཞས། གསུམ་བཅུའི་དྲན་གླུ་རེད། འདི་ཚང་མ་གཞས་རེད། གཞས་དང་སྲིད་བྱུས་གཉིས་བར་ལ་དབྱེ་བ་ཕྱེ་དགོས་པ་རེད། གླུ་ནང་ལ་མི་མང་གི་ཚོར་བ་འདི་སྟོན་གྱི་རེད་ད། སྲིད་བྱུས་འདི་ལག་བསྟར་བྱེད་ཡག་འདི་རེད། འདི་ཡིན་དུས་ཁ་ལ་ད་གལ་ཏེ་ཨ་ནི་མི་མང་རྒྱལ་གླུ་ནང་ལ་ཁ་སང་འདི་ཚིག་འདི་འཁོད་བཞག་དགྲ་བོས་བཙན་གནོན་བཏང་བྱུང་ཟེར་ཏེ་མཐའ་མ་དེ་ལ་བཙན་གྱིས་རྒྱ་དམར་བོད་ནས་མཐར་སྐྲོད་གཏང་རྒྱུ་ཡིན་ཟེར་ཚིག་འདི་འཁོད་པ་འདི་དབུ་མའི་ལམ་དང་འགལ་ཟླ་འགྲོ་གི་ཡོད་མ་རེད་བྱས་བྱས་བཀའ་འདྲི་གནང་བ་རེད། འདི་ཡིན་པ་ཡིན་ན། ཨ་ནི་བཀུར་འོས་སྤྱི་འཐུས་ནས་གསུམ་བཅུའི་དྲན་གླུ་འདི་སྐད་ཤུགས་ཆེན་པོའི་ཐོག་ནས་ཞུས་ན་འགྲིག་ས་རེད། ང་ཡང་མི་མང་ལྟ་མཁན་དེ་འདྲ་ཡིན་རེད་བ། དེ་སྐད་ད་མཐོང་གི་མི་འདུག་དང་སོང་ཁ་བཀག་བསྡད་ཡོད་རེད་བ། ཡིན་ནའི་དབུ་ལྟ་སྟངས་བལྟས་པ་ཡིན་ན་ཨ་ནི་གསུམ་བཅུའི་དྲན་གླུ་འདི་ཡག་ཐག་ཆོད་བཏང་གནང་སོང་། ནམ་རྒྱུན་ནས་བཏང་གནང་གི་འདུག་འདི་ནང་ཚིག་འདི་ག་རེ་འཁོད་འདུག་ཟེར་ན། བོད་མིས་རྒྱ་དམར་འོག་ནས་སྒེར་ལངས་ཀྱིས་རྒྱ་དམར་བཙན་ཇག་བོད་ནས་མཐར་སྐྲོད་ཀྱིས། ད་འདི་ཨིན་ཇི་ཐོག་ནས་ཞུས་པ་ཡིན་པ་ན་དཔལ་ལྡན་ཚོགས་གཙོ་མཆོག To drive out the repressive or violent Red Chinese bandits ཇག་པ་ཟེར་བ་རེད་ད། From Tibet. དེ་སོང་ཙང་གསུམ་བཅུའི་དྲན་གླུ་དེ་ད་ལྟ་བར་བཏང་བསྡད་ཡོད་རེད། མི་མང་རྒྱལ་གླུ་གི་ཚིག་དང་གསུམ་བཅུའི་དྲན་གླུ་གཉིས་བར་དུ་ལ་ཁྱད་པར་ཞེ་དྲག་གང་ཡོད་མ་རེད། ཡིན་ན་ཡང་ད་གིན་བཤད་པ་འདི་གླུ་ཡིན་ཙང་དྲན་གླུ་དེ་བཏང་འགྲོ་གི་རེད། ཨ་ནི་མི་མང་གི་ལངས་གླུ་དེ་གླུ་ཡིན་ཙང་བཏང་བསྡད་དགོས་དེ་མི་མང་ཚོར་བ་སྟོན་དགོས་རེད། ཡང་གལ་སྲིད་འདི་གསུངས། སྲིད་སྐྱོང་གིས་མི་མང་རྒྱལ་གླུ་བགྲངས་བྱས་ཨ་ནི་འདི་ག་ཟེར་དགོས་རེད། སྲིད་སྐྱོང་གཏམ་བཤད་ཟེར་ནའི་རེད། སྲིད་སྐྱོང་གིས་གཏམ་བཤད་བཤད་སོང་ཞེས་གསུངས་སོང་། ད་འདི་དབྱེ་བ་ཕྱེ་དགོས་རེད། ངས་ཡིན་ན་མར་འགྲེལ་བཤད་རྒྱག་དུས་ཁོང་ཚིག་འདི་མར་བཀོག་བྱས་འདི་སྐོར་ནས་འགྲེལ་བཤད་རྒྱག་མེད། ག་རེ་ཞུ་ཡིན་ཟེར་ན། མི་མང་ལངས་གླུ་ནང་ལ་ཚོར་བ་ག་འདྲས་འདུག་མི་མང་ལངས་ཤོག་འཛམ་གླིང་མི་མང་ཚང་མ་ང་ཚོའི་རྒྱབ་ལ་ལངས་ཤོག་ཟེར་གི་འདུག་བ། འདི་ལྔ་བཅུ་ང་གྲངས་དྲུག་ཅུ་རེ་གྲངས་ཀྱི་མི་མང་གི་ཚོར་བ་རེད་ད། ལངས་ས་འདི་རྒྱ་ནག་ཕྱོགས་ལ་ལངས་དགོས་ཀྱི་རེད། ཚོར་བ་འདི་སྟོན་དགོས་རེད། འདི་ཞུ་ཡི་མ་གཏོགས་མཐའ་མ་ཚིག་འདི་བརྗོད་བྱས་འགྲོ་དགོས་རེད་ཞུ་རྒྱུ་མ་བྱུང་། ད་ནང་བཞིན་བོད་རྒྱལ་ཁབ་ཀྱི་རྒྱལ་གླུ་ནང་ལ་མཐའ་མ་དེ་ལ། ནག་ཕྱོགས་མུན་པའི་ཡུལ་ནས་རྒྱལ་གྱུར་ཅིག་ཡོད་རེད། ད་འདི་བཀུར་འོས་སྤྱི་འཐུས་ནས་བོད་རྒྱལ་ལོ་ཟེར་བ་ཅིག་ཡོད་རེད་བ། འདི་ད་འགྲིག་གི་ཡོད་མ་རེད། དབུ་མའི་ལམ་དང་འགལ་ཟླ་འགྲོ་གི་རེད་ཟེར་དེ་རེད། ད་བོད་རྒྱལ་ལོ་དེ་ཡང་ཚོར་བ་རེད། མི་མང་གི་འབོད་སྒྲ་རེད། ད་འདི་ནང་གོ་བ་ཡིན་ན་ཡང་ད་ནག་ཕྱོགས་མུན་པའི་ཡུལ་ནས་རྒྱལ་གྱུར་ཅིག་ལ་དབྱིན་ཇི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། May we gain victory. རྒྱལ་ཁ་རེད་ད། Over the wall of darkness. རེད་བ། ནག་ཕྱོགས་ཀྱི་མུན་པའི་ཡུལ་ནས་རྒྱལ་གྱུར་ཅིག་ཟེར་གོ། འདི་སོང་ཙང་བོད་རྒྱལ་ལོ་ཟེར་ཡ་ཞིག་འདུག་བ། ང་ཚོའི་གི་བོད་རྒྱལ་ཁབ་ཀྱི་རྒྱལ་གླུ་ནང་ལ་ཡིན་ན་ཡང་རྒྱལ་གྱུར་ཅིག་ཡོད་རེད། ད་དེ་ནས་བཀུར་འོས་སྤྱི་འཐུས་ག་རེ་གསུངས་པ་ཟེར་ན། ད་བོད་རྒྱལ་ལོ་ལབ་པ་ཡིན་ན་བོད་ལ་རྒྱལ་ཁ་ལབ་ཡོང་དུས་སྒང་ལ་ཨ་ནི་གཞན་ལ་ཕམ་པ་དགོས་ཀྱི་རེད། དེ་དབུ་མའི་ལམ་དང་འགལ་ཟླ་རེད། དེ་མ་རེད། དབུ་མའི་ལམ་ལ་ང་ཚོ་ག་རེ་ཟེར་བ་ཟེར་ན་གཉིས་སྨན་དབུ་མའི་ལམ་ཟེར་བ་རེད། གཉིས་སྨན་ཟེར་དུས་སྒང་ལ་གཉིས་ཀ་ལ་སྨན་པ་གི། གཉིས་ཀ་ལ་ཕན་པ་གི། གཉིས་ཀ་ལ་རྒྱལ་ཁ་ཐོབ་ཡག་གི་ལམ་ཡིན་ཟེར་བ་རེད། དེ་གསུང་དུས་སྒང་ལ་བོད་ལ་རྒྱལ་བ་བྱས། ང་ཚང་མས་གཟིགས་ཀྱི་ཡོད་པ། ཁ་སང་བཀུར་འོས་སྤྱི་འཐུས་གཟིགས་དབུ་མའི་ལམ་སྲིད་བྱུས་དེ་ལག་བསྟར་བྱས་པ་ཡིན་ན་རྒྱ་ནག་གཞུང་ཁྱེད་ཚོ་ལ་ཕན་གྱི་རེད་ད། རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་ཁྱེད་ཚོ་ལ་ཨ་ནི་ཆེ་མཐོང་རག་གི་རེད་ད། རྒྱ་ནག་རྡོག་རྩ་གཅིག་སྒྲིལ་ལ་ཕན་གྱི་རེད་ལབ་དུས་སྒང་ལ་ཨ་ནི་རྒྱ་ནག་ལ་སྨན་པ། རྒྱ་ནག་ལ་ཕན་པ། རྒྱ་ནག་ལ་རྒྱལ་ཁ་ཐོབ་ཡ་ག་རེ་ག་རེ་ཡོད་ནམ་རྒྱུན་དུ་ང་ཚོ་བགྲང་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་གཉིས་སྨན་ཟེར་ཡོང་དུས་སྒང་ལ་གཉིས་ཀ་ལ་རྒྱལ་ཁ་ཡོད་པ་ཅིག་རེད། དེ་སོང་དུས་སྒང་ལ་བོད་རྒྱལ་ལོ་ཟེར་དེ་ལབ་ཆོག་གི་རེད། འདི་དང་དབུ་མའི་ལམ་འགལ་ཟླ་འགྲོ་གི་མ་རེད། བྱས་བྱས་ངས་ཀྱང་འདི་ག་ཚུགས་ཀྱི་རེད། གསལ་པོ་ཞུ་བཞག་ན་བསམ་སོང་། དེ་མ་གཏོགས་གཅིག་པས་ད་བོད་རྒྱལ་ལོ་ལབ་ཆོག་གི་མ་རེད་ལབ་ན་ད་བོད་རྒྱལ་ཁབ་ཀྱི་རྒྱལ་གླུ་ནང་ཚིག་འདི་བཀོག་དགོས་རེད་ད། ཨ་ནི་གསུམ་བཅུ་དྲན་གླུ་གི་ཚིག་འདི་བཀོག་དགོས་རེད། འདི་མ་རྒྱལ་ལོ་ཅིག་བོད་རྒྱལ་ཁབ་ལབ་ཆོག་གི་རེད་ལབ་ཆོག་གི་མ་རེད་ཟེར་ཡོད་རེད་བ། བོད་རྒྱལ་ཁབ་ལབ་ཡོད་རེད་བ་ད། ཨ་ནི་རྒྱལ་དར་ནི་བྱས་བྱས་སླེབས་ཡོང་གི་རེད། དེ་གསུངས་ཡོང་དུས་སྒང་ལ་གླུ་དང་སྲིད་བྱུས་གཉིས་བར་ལ་དབྱེ་བ་ཕྱེ་དགོས་ཀྱི་རེད། འཚོ་བ་དང་ཁྲིམས་བར་ལ་དབྱེ་བ་ཕྱེ་དགོས་ཀྱི་རེད་བྱས་བྱས་ངས་གཅིག་ཞུས་ན་བསམ་སོང་། དེ་ནས་ད་དབུ་མའི་ལམ་དང་རང་བཙན་སྒང་བགྲོ་གླེང་ཞེ་དྲག་འགྲོ་སོང་། ད་བཀའ་ཤག་ནས་གསལ་བཤད་བྱས་ན་ཡག་པོ་ཞེ་དྲག་ཡོད་རེད་ཞེས་གསུངས་སོང་། ད་དེ་སྔ་ཞུས་བསྡད་པ་ཡིན། ང་ཚོའི་དེབ་དེ་རང་ར་ཡང་བསྐྱར་དུ་Tibet was never part of China། བོད་རྒྱལ་ཁབ་ཐོག་ནས་རང་བཙན་རེད་ད། ད་ལྟའི་བཙན་བཟུང་འོག་ལ་གནས་ཡོད་རེད་ད། གདུག་རྩུབ་བརྙས་བཅོས་བཏང་གི་ཡོད་རེད་ད། ཡིན་ན་ཡང་རྒྱ་ནག་ཁྱེད་རང་ཚོ་ཕན་ཡ་ཆེད་དུ། ང་རང་ཚོ་ཕན་ཡ་ཆེད་དུ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་གནང་ན། ཨ་ནི་ང་ཚོ་རྒྱ་ནག་བཅའ་ཁྲིམས་འོག་ལ་འགྲོ་གི་ཡིན་ཟེར་དེ་རེད། ད་དེ་ལ་དབྱེ་བ་ཕྱེ་དགོས་ཀྱི་རེད། ང་ཚོས་རྒྱ་ནག་བཅའ་ཁྲིམས་འོག་ལ་མིང་དོན་མཚུངས་པའི་རང་སྐྱོང་རག་ན་འགྲོ་གི་ཡིན་ཟེར་གྱི་ཡོད་རེད་ད། མ་རག་གོང་ནས་འགྲོ་ཡ་མ་རེད་ད། དེ་གོ་ནས་ཐེབས་ཀྱི་འདུག་མ་རག་གོང་ནས་ད་རྒྱལ་དར་འཁྱེར་དགོས་རེད། རྒྱལ་གླུ་གཏང་རྒྱུ་ཡོད་མ་རེད། སྐད་འབོད་རྒྱག་རྒྱུ་ཡོད་མ་རེད་ཟེར་ཡོད་རེད་པ། ད་ལྟ་རང་ནས་ནི་བཅའ་ཁྲིམས་འོག་ལ་འགྲོ་བཞག་པ་ཡིན་ན་རྒྱ་ནག་གཞུང་ཁྱོད་ཚོ་འགྲོ་ཟེར་སོང་། ད་མ་དགོས་དང་ལ་འགྲོ་སོང་། ང་ཚོས་ཁྱེད་རང་ཚོ་ལ་གང་ཡིན་སྤྲད་དགོས་མི་འདུག་ཟེར་གྱི་རེད་པ། ང་ཚོས་ག་རེ་ཟེར་བ་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་སྤྲད་ཤོག་སྤྲད་ཤོག་སྤྲད་པ་ཡིན་ན། འདི་བོད་རྒྱ་འབྲེལ་མོལ་འདི་རེད། མིང་དོན་མཚུངས་པའི་རང་སྐྱོང་སྤྲད་ཤོག་སྤྲད་པ་ཡིན་ན། བཅའ་ཁྲིམས་དགོངས་དོན་འགྲོ་གི་ཡིན་ཟེར་དེ་རེད་ད། བཅའ་ཁྲིམས་མིང་དོན་མཚུངས་པའི་རང་སྐྱོང་མ་རག་སྔོན་ནས་ང་ཚོས་ཀྱིས་པུས་མོ་བཙུགས། ཐལ་མོ་སྦྱར། ཕྱག་འཚལ། ཚང་མ་མགོ་ཐག་པ་ཡིན་ན་རྒྱ་ནག་གཞུང་གིས་སྤྲད་དགོས་ག་མི་འདུག་ཟེར་གྱི་རེད་བ། འདི་སོང་ཙང་དབུ་མའི་ལམ་དང་རང་བཙན་བགྲོ་གླེང་བར་དུ་དང་རྒྱལ་ཁབ་ཐོག་ནས་རང་བཙན་རེད། རྒྱལ་རབས་གཞི་བཞག་པའི་ཐོག་ནས་ང་ཚོ་རང་བཙན་གྱི་ཐོབ་ཐང་ཡོད་རེད་ཟེར་ན་ཡོད་རེད། རྒྱལ་ཁབ་གཞི་བཞག་པའི་ཐོག་ནས་རྒྱལ་རབས་ལོ་རྒྱུས་གཞི་བཞག་པ་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་གཞི་བཞག་པའི་ཐོག་ནས་རང་ཐག་རང་གཅོད་ནི་བྱས་བྱས་རང་བཙན་གྱི་ཐོབ་ཐང་ཡོད་རེད། འདི་རྩོད་ཆོག་གི་རེད་རྩོད་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད། ད་ཁོ་འདི་ཁོ་རང་ཚོ་རྩོད་མཁན་ཡོད་པ་ནི་རྩོད་ཆོག་གི་ཡོད་རེད། ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ག་རེ་རེད་ཟེར་ན་དབུ་མའི་ལམ་རེད། འདི་ང་རང་ལྟ་བུ་ཡིན་པ་ཡིན་ན་ཡང་འདི་ཞུ་དགོས་ཀྱི་མི་འདུག་ད་གོང་ས་མཆོག་རང་ནས་སྲིད་སྐྱོང་བློ་བཟང་སེང་གེ་དབུ་མའི་ལམ་སྒང་ལ་100%ཤར་བསྐྱོད་འགྲོ་ངེས་རེད་ཞེས་གསུངས་ཚར་ཡོང་དུས་ཁང་འདི་ལས་ལྷག་ངེད་ཀྱིས་ག་ཚོད་དར་སྤེལ་ཟེར་ནའི་རེད་གསལ་བཤད་བྱེད་དགོས་ཡ་ཁ་མི་འདུག་ད་རང་ཡིན། ཡིན་པ་མ་ཚད། ད་ལན་ད་ང་ཚོས་སྙན་གྲགས་ཆེ་བའི་ལོ་རྒྱུས་ལྡན་པའི་སྲིད་བྱུས་ནང་ལ་ཡིན་པ་ཡིན་ན་ཡང་ཨ་རིའི་སྲིད་བྱུས་ནང་ལ་དབུ་མའི་ལམ་ཁྲིམས་ནང་ལ་འཁོད་པ་བཟོས་ཡོད་ད། ཁྲིམས་ནང་ལ་ག་རེ་བླུགས་དང་མ་བླུགས་ལ་ཟིན་བྲིས་ནས་བྱས་པའི་ལྟ་ངན་དེ་ཡིན། ད་འདི་ངས་བཀའ་ཤག་གསལ་བཤད་སྐབས་ལ་ཞུས་ཆོག་འདི་ཆེད་དུ་མངགས་ནས་སླེབས་པ་རེད་ད། ཕ་གི་གཅིག་གིས་བླུགས་པ་རེད་མ་གཏོགས་ད་ག་སེ་སླེབས་བཞག་རྒྱུ་མ་རེད་ད། ཨུ་ཚུགས་འགའ་ཤས་རྒྱག་དགོས་ཀྱི་ཡོད་རེད། འདི་ངས་བཀའ་ཤག་གསལ་བཤད་སྐབས་ལ་ཞུས་ཆོག་ད་འདི་དབུ་མའི་ལམ་ཁྲིམས་ཆགས་བསྡད་ཡོད་རེད། མ་ཚད་2014 16 ད་ད་ལན་ང་ད་ལས་ཡུན་མཐའ་མ་རེད། གྲོས་ཚོགས་མཐའ་མ་ཞུས་བཞག་ནས་འགྲིག་གི་འདུག་སྲིད་འཛིན་ཨོ་བྷ་མ་དང་གོང་ས་མཆོག་མཇལ་འཕྲད་གནང་ཚར་བའི་རྗེས་སུ་ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་གཉིས་བཏང་ཡོད་རེད། 2014 2016 ལོ་ལ། 14 ལོ་ལ་ག་རེ་ཡོད་ཟེར་ན་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། 16 ལོ་ལ་ག་རེ་ཡོད་ཟེར་ན་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད། ད་ལན་ངས་གསར་པ་ཞུ་ཡ་དེ་ག་རེ་ཡིན་ཟེར་ན་གོང་ས་མཆོག་མཇལ་འཕྲད་མ་གནང་སྔོན་ལ་ཟླ་བ་ལྔ་དྲུག་སྔོན་ལ་སྲིད་སྐྱོང་ཝ་ཤིང་ཊོན་ཌི་སི་ལ་ཕྱིན་བྱས་ཕོ་བྲང་དཀར་པོ་ལས་བྱེད་ཐུག་བྱས་མཇལ་འཕྲད་ཀྱི་གོ་སྒྲིག་བྱེད་ཀྱི་ཡོད། བྱས་པ་ཡིན། ད་ད་ལན་ཐེངས་གཅིག་ཞུས་བཞག་ན་འདི་འདྲ་ཁག་པོ་རེད། མ་ཚད་ཨ་ནི་ཕོ་བྲང་དཀར་པོ་ཐོག་ནས་ག་རེ་གནང་ཡ་ཡོད་རེད་ཟེར་དུས་སྒང་ལ་དབུ་མའི་ལམ་ལ་རྒྱབ་སྐྱོར་གནང་དགོས་ཀྱི་འདུག་ཞུས་པ་ཡིན། ཞུས་པ་ལ་བརྟེན་ནས་ཕོ་བྲང་དཀར་པོ་དེ་སྔ་ཕོ་བྲང་དཀར་པོ་སྲིད་འཛིན་མཇལ་འཕྲད་གནང་བ་མང་པོ་བྱུང་ཡོད་རེད། དེ་གའི་ནང་ལ་ཡང་བོད་སྒང་ལ་རྒྱབ་སྐྱོར་གནང་བ་མང་པོ་ཐོན་ཡོད་རེད། དབུ་མའི་ལམ་ལ་བསྔགས་བརྗོད་ དང་རྒྱབ་སྐྱོར་2014དང་16སླེབས་ལ་སྲིད་སྐྱོང་རང་གིས་འབད་བརྩོན་བྱས་བྱས་བྱུང་བཞག་པ་ཅིག་ཡིན། ད་དེ་དུས་དོན་གཅོད་ཡོད་རེད། ད་མཉམ་དུ་ཞུས་བཞག་ནས་འགྲིག་གི་འདུག་འདི་ཨུ་ཚུགས་བརྒྱབ་ནས་སླེབས་བཞག་པ་ཅིག་རེད། འདི་རྗེས་སུ་གོང་ས་མཆོག་ལ་སྙན་སེང་ཞུས་པའི་སྐབས་ལ་ད་འགྲིག་ཤག་ད་ལྟ་བར་དུ་དབུ་མའི་ལམ་སྒང་ལ་ང་གཅིག་པོ་ཡིན། ད་རིང་ང་ལ་ད་རོགས་པ་བྱེད་མཁན་མི་གཅིག་རག་པ་རེད། ཡག་པོ་བྱུང་ཤག་ཞེས་བྱས་གསུངས་མྱོང་། རྒྱུ་མཚན་འདི་གས་ལ་བལྟས་བྱས་ད་སྲིད་སྐྱོང་དབུ་མའི་ལམ་100%རེད་ཞེས་གསུང་གི་ཡོད་རེད་བསམ་གྱི་འདུག་ལར་ནས་ཨ་ནི་2014ལོར་ཕལ་ཆེར་14ཡིན་ས་ཡོད། བོད་ཁྱིམ་ལ་ང་ཚོའི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་གསར་འགོད་ལྷན་ཚོགས་བསྐོངས་པ་རེད། ཁོང་ཆིབས་བསྒྱུར་གནང་ཡོད་རེད། དབུ་མའི་ལམ་གྱི་དེབ་བསྡུས་པ་ཅིག་འདི་ནང་ལ་དྲི་བ་དྲིས་ལན་ཡོད་བཞག་པ་ཅིག་གོང་ས་མཆོག་ཕྱག་ལ་ཕུལ། གསར་འགོད་ལྷན་ཚོགས་བསྐོངས་བྱས་ཕལ་ཆེར་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ཁྱབ་བསྒྲགས་ཆེ་ཤོས་དེ། ཌོ་ལར་ས་ཡ་གཅིག་བཏང་བ་ཡིན་པ་ཡིན་ན་ཡང་རག་ཡ་མེད་པའི་ཁྱབ་བསྒྲགས་འདི་དེ་དུས་སྐབས་ལ་བྱུང་རེད། དེ་ཆེད་དུ་མངགས་ནས་འབད་བརྩོན་བྱས་བྱས། དེབ་གསར་པ་བཟོས་བྱས། གོ་བདེ་པོ་བཟོས་བྱས། གསར་འགོད་ལྷན་ཚོགས་བསྐོངས་བྱས། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་ཆེ་ཤོས་འགྲོ་བཞག་ཡོད་རེད། དེ་ནས་ད་ད་ལོའི་ལོ་རང་རེད། སྤྱི་ཟླ་ལྔ་པ་དྲུག་པ་ཡིན་ས་ཡོད། ཁེ་ན་ཌ་གི་གྲོས་ཚོགས་ནང་ལ་རྒྱ་ནག་ཚོགས་ཆུང་བཙུགས་པ་རེད། དེ་ནི་ཆབ་སྲིད་ཚོགས་པ་ཚང་མའི་སྐུ་ཚབ་ཡོད་པའི་གི་ཚོགས་ཆུང་ཅིག་གཞུང་འབྲེལ་ཚོགས་ཆུང་རང་རེད་ད། འདི་ལ་ནི་སྲིད་སྐྱོང་སྐུ་མགྲོན་ཐེངས་དང་པོ་ཡིན་ཟེར་ནད་ཡམས་བྱས་པའི་ཐོག་ནས་ནི་སྐུ་མགྲོན་ཐེངས་དང་པོ་ཡོང་བྱས་འདི་སྒང་ལ་ཅིག་བོད་དོན་སྐོར་ནས་བཤད་ག་ཡོང་གི་འདུག་ཡིན་ནའི་དུས་ཚོད་འདི་དགོང་དག་ཆུ་ཚོད་2པ་རེད། ད་ཞོགས་ཀ་ཆུ་ཚོད་2པ་རེད་3པ་རེད་ཤག་དུས་ཚོད་ཁྱད་པར་ཆེ་མི་འདུག་འདི་གཞུང་འབྲེལ་རང་གི་གྲོས་ཚོགས་ཚོགས་ཆུང་རེད། ད་འདི་སྒང་ལ་བོད་དོན་སྐོར་ནས་བཤད་ཡ་བྱུང་ན་འགྲིག་གི་འདུག་ཞེས་བཅར་བ་ཡིན། བཅར་བྱས་ཨ་ནི་ཆ་ཚང་བཤད་པ་ཡིན། བོད་དོན་དང་འབྲེལ་བའི་ཐོག་ནས་རེད། ད་བཤད་ཚར་བའི་གཞུག་གུ་ལ་འདི་སྔོན་ནས་ད་གྷ་ནེཊ་ཇི་ནི་ཟེར་གི་རེད། ཁོ་རང་ཀོན་སར་ཝེ་ཊིབ་ཆབ་སྲིད་ཚོགས་པ་གི་གྲོས་ཚོགས་འཐུས་མི་རེད། ཨ་ནི་ང་ཚོ་ད་དེ་སྔ་ནས་བཀའ་མོལ་བྱུང་སྟེ་ད་ག་རེ་བྱས་ཡོད་རེད་ཟེར་དུས་སྒང་ལ་དབུ་མའི་ལམ་སྒང་ལ་གྲོས་ཆོད་བཞག་རོགས་གནང་། བྱས་བྱས་ཨ་ནི་གྷ་ནེཊ་ཇི་ནིས་ཀྱིས་དབུ་མའི་ལམ་སྒང་ལ་གྲོས་ཆོད་བཏོན། ཁོ་རང་ཚོ་བཀའ་བསྡུར་རིམ་པ་བྱས་བྱས་All Party Committee རེད། ད་ཅའི་ན་སྒང་ལ་ཀ་མི་ཊི་རང་ནས་ཁོ་རང་ཚོ་ཚང་མ་བཀའ་བསྡུར་གནང་བྱས་མཐའ་མ་དེ་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་དགོས་འདུག་ལབ་བྱས་གྲོས་ཆོད་ཚོགས་ཆུང་ནས་བཞག་ཚར་བ་མ་ཚད། ཁེ་ན་ཌ་གི་གྲོས་ཚོགས་རང་ལ་གྲོས་ཆོད་དེ་སླེབས་བསྡད་ཡོད། དེ་སླེབས་ཡོད་དུས་སྒང་ལ། ད་ལྟ་ཨ་རི་གི་ཁྲིམས་འཆར་དེ་ཁྲིམས་རེད། ནས་དང་པོ་ཡོང་ཡས་དེ་ཕོ་བྲང་དཀར་པོ་གསར་འགོད་གསལ་བསྒྲགས། དེ་ནས་གྲོས་ཆོད། གྲོས་ཆོད་དེ་རྗེས་སུ་ཁྲིམས་ལ་འགྱུར་དགོས་ཀྱི་ཡོད་རེད། གོམ་པ་སྤོ་ཡས་དེ་མ་སོང་ནས་དེ་བྱས་རྗེས་ཚོགས་ཆུང་ནས་གྲོས་ཆོད་བཞག་ཚར་བ་རེད། ཁེ་ན་ཌ་གི་གྲོས་ཚོགས་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དགོས་རེད་ཟེར་ཏེ་འཁོད་བསྡད་ཡོད། ད་ག་ནང་བཞིན་ཇ་པན་ལ་གོང་ས་མཆོག་ཆིབས་བསྒྱུར་ཡང་སེ་གནང་བའི་བཀའ་དྲིན་བརྟེན་ནས་སྲིད་སྐྱོང་ཡིན་ནའི་ཡང་སེ་བཅར་ཡ་བྱུང་སོང་། འཛམ་གླིང་ཡོངས་ནས་བོད་དོན་སྒང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་ཆུང་ཆེ་ཤོས་དེ། གྲོས་ཚོགས་འཐུས་མི་མང་ཤོས་དེ། གྲོས་ཚོགས་འཐུས་མི་འདི་དུས་92ཡོད་རེད། ད་ལྟའི་ཆ་ལ་དོན་གཅོད་གསར་པ་ཕལ་ཆེར་98རུ་99ཆགས་བསྡད་ཡོད། ཁོ་རང་ཚོ་ད་ང་ཐེངས་གསུམ་བཞི་མཇལ་ཚར་བར་མཐའ་མ་དེ་ལ་ག་རེ་བྱས་ཡོད་རེད་ཟེར་དུས་སྒང་ལ། དབུ་མའི་ལམ་སྒང་ལ་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། འདི་སྒང་ལ་ཡིག་ཆ་བཞག་དགོས་ཀྱི་འདུག་བྱས་བྱས་ཁོ་རང་ཚོ་བཀའ་བསྡུར་གནང་ནས་ཡང་ཆབ་སྲིད་ཚོགས་པ་ཚང་མ་ཡང་ཕལ་ཆེར་དམར་ཤོག་ཚོགས་པ་ཡོད་ས་མེད། ཆབ་སྲིད་ཚོགས་པ་ཚང་མ་ཡོད་ཀྱོག་གི་ནང་མོལ་གྱི་ཡིག་ཆ་བཞག་ཡོད་རེད། ནང་མོལ་ཡིག་ཆ་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དགོས་རེད། བོད་རྒྱ་འབྲེལ་མོལ་དགོས་རེད། འདི་ཡང་བཞག་ཐུབ་ཡོད། ད་ག་ནང་བཞིན་རྒྱལ་ཁབ་14ནང་དབུ་མའི་ལམ་སྒང་ལ་གྲོས་ཚོགས་འཐུས་མི་གིས་བགྲོ་གླེང་བསླངས་བཞག་པ། གསར་འགོད་གསལ་བསྒྲགས་བཏང་བཞག་པ་རྒྱལ་ཁབ་14ནང་ལ་ཕལ་ཆེར་བྱུང་ཡོད། ད་ད་ལན་ནད་ཡམས་རྐྱེན་གྱིས་འགྲོ་ཐུབ་མ་སོང་མ་གཏོགས་གཞན་མའི་ཆིངས་བྱས་དང་པོ་གྲོས་ཆོད་བཞག་ཡ། ཡང་མིན་ན་གསར་འགོད་གསལ་བསྒྲགས་བཏང་ཡ། དེ་ནས་གསར་འགོད་ལྷན་ཚོགས་བསྐོང་ཡ། དེ་ནས་གྲོས་ཆོད་བཞག་ཡ། དེ་ནས་བགྲོ་གླེང་བྱེད་ཡ། དེ་ནས་ཁྲིམས་བྱས་བྱས་བང་བསྒྲིགས་ནས་འགྲོ་དགོས་བསམ་སོང་། དེ་ད་ནད་ཡམས་རྐྱེན་གྱིས་ཞེ་དྲག་ཕྱི་ལོགས་ལ་འགྲོ་ཡ་བྱུང་མ་སོང་། ཡུ་རོབ་རྒྱལ་ཁབ་མང་ཆེ་སྒོ་བརྒྱབ་བསྡད་ཡོད་རེད་པ། ད་འགྲོ་བ་ཡིན་ན་འགྲོ་ས་མེད་ཙང་། འདི་མེད་ཙང་འདི་ལྷག་བསྡད་ཡོད་རེད་མ་གཏོགས་གཅིག་པའི་བཀའ་ཤག་སྐབས་14་15ལོར་གདེང་སྤོབས་མཐོན་པོའི་ཐོག་ནས། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་དབུ་མའི་ལམ་སྒང་ལ་ཁྱབ་བསྒྲགས་ཆེ་ཤོས་གཅིག་རྒྱལ་ཁབ་མང་ཤོས་ནང་ལ་བགྲོ་གླེང་བསླངས་ཐུབ་པ། ཁྲིམས་ནང་ལ་ཡིན་ན་ཡང་དབུ་མའི་ལམ་འཁོད་ཐུབ་པ་བཟོས་ཡོད། ད་དེ་ཡང་ངས་གསལ་པོ་ཞུས་བཞག་ན་བསམ་སོང་། དེ་ང་ཡང་དེ་སྔ་བཀའ་ཤག་དང་ད་ལྟ་བཀའ་ཤག་བསྡུར་གྱི་མེད་ད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ལ་འདི་དེ་སྔ་ཡང་ཞུས་མེད། བོད་དོན་རྒྱབ་སྐྱོར་ཚོགས་པ་རྒྱ་གར་རེད། རྒྱལ་སྤྱིའི་ཚོགས་པ་དེ་ང་ཚོ་ཚོགས་ཆེན་འཚོགས་པའི་སྐབས་ལ་ཡིན་ན་ཡང་དབུ་མའི་ལམ་སྒང་ལ་འགྲེལ་བཤད་བརྒྱབ་པ་ལ་བརྟེན་ནས་རྒྱབ་སྐྱོར་ཚོགས་པ་ཡིན་ན་ཡང་ངས་མིང་རང་སྨོས་མྱོང་། རྒྱ་བི་ཇེ་ཀ་རན་ཏི་ལྟ་བུ་ཆ་བཞག་པ། ང་རང་བཙན་རྩོད་མཁན་ཡིན་ད། ད་རིང་དབུ་མའི་ལམ་སྒང་ལ་ཁ་གསལ་པོ་ཞེ་པོ་ཅིག་གོ་རྟོགས་བྱུང་སོང་། འདི་ང་ཞེ་པོ་བསམ་བློ་བཏང་ལ་ཕན་སོང་། དེ་སྔ་ཡིན་ན་ང་དབུ་མའི་ལམ་ལ་ངོ་རྒོལ་བྱེད་ཀྱི་ཡོད། ད་ངོ་རྒོལ་བྱེད་ཀྱི་མེད། ཡིན་ནའི་ང་ལངས་ཕྱོགས་རང་བཙན་རང་ཡིན། ཡང་རྒྱ་གར་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་ད་དབུ་མའི་ལམ་གསལ་པོ་ཞེ་དྲག་ཆགས་སོང་ཟེར་འདི་བཀའ་ཤག་ནས་འབད་བརྩོན་གནང་བྱས་གྲུབ་འབྲས་སྨིན་བཞག་པ་ཅིག་རེད། འདི་ཡང་ངས་གདེང་སྤོབས་མཐོ་པོ་ངང་ནས་ཞུ་ན་བསམ་སོང་། ཡིན་ན་ཡང་། ད་ཁ་སང་བཀུར་འོས་སྤྱི་འཐུས་ནས་ད་བོད་རྒྱལ་ལོ་ཟེར་ཡ་དེ་རེད། ཨ་ནི་ཁ་སང་སྔོན་མ་གྲོས་ཚོགས་ནང་ལ་དགྲ་བོ་རྒྱ་ནག་ཟེར་ཡ་རེད། ཨ་ནི་རྒྱ་མིས་རྒྱལ་དར་འཁྱེར་ཡ་རེད། འདི་འདྲའི་སྒང་ལ་བཀའ་བསྡུར་མང་པོ་བྱུང་བསྡད་ཀྱི་ཡོད་རེད། དེ་ཚོ་རང་བཙན་དང་དབུ་མའི་ལམ་ཟེར་ཡ་ཅིག་ཡོད་རེད་པ། ད་དེའི་སྒང་ལ་ངེད་ཀྱི་རྒྱལ་སྤྱི་རེད། རྒྱ་གར་མཁས་པ་མི་གཉིས་ཀྱི་མིང་འབོད་ཀྱི་ཡིན། ཁོ་རང་ཚོ་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་རེད། རྩ་ཆེན་པོ་ཞེ་དྲག་རེད། ཁོ་རང་ཚོ་གིས་ག་རེ་གསུང་གི་འདུག་གཅིག་དེ་མའི་ཀལ་ཝན་ཝོལ་ཊ། རྒྱལ་སྤྱིའི་ཁྲིམས་སྒང་ལ་མཁས་པ་རེད། བོད་དོན་སྒང་ལ་བོད་རང་བཙན་ཡིན་པ། རང་ཐག་རང་གཅོད་ཐོབ་ཐང་ཡོད་པ། དེབ་བྲིས་མཁན་དང་ཤོས། ཕལ་ཆེར་རྒྱབ་སྐྱོར་བྱེད་མཁན་རྙིང་ཤོས། བོད་དོན་སྒང་ལ་འགོ་ཚུགས་མཁན་རྙིང་ཤོས་ཆགས་བསྡད་ཡོད་རེད་ད། ཁོ་རང་གི་ཉེ་བའི་ཆ་ནས་དེབ་ཁག་གཉིས་ཐོན་ཡོད་རེད་ད། ཁྲིམས་དང་ཐོག་པའི་ད་ཉེ་ཆར་བཅས་ཐོན་ཡོད་རེད། འདི་ནང་ལ་ཁོ་རང་གིས་ད་ཁ་སང་བཀུར་འོས་སྤྱི་འཐུས་ཐ་སྙད་ཅིག་བེད་སྤྱོད་བཏང་གནང་སོང་། ནེ་རེ་ཊིབ་ཟེར་དེ་རེད། བོད་པའི་ནེ་རེ་ཊིབ་ཟེར་ཆོག་ཁ་ཕྱོགས། བཤད་ཕྱོགས་ཟེར་དེ་རེད་ད། དེ་འདི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བྱུང་བྱས་བཀའ་མོལ་གནང་སྟངས་ཐོག་ནས་རྒྱ་ནག་གཞུང་གི་ཐབས་བྱུས་འོག་ལ་ཚུད་བྱས། བེད་སྤྱོད་ཚུད་བྱས་ཟེར་ནའི་རེད། བེད་སྤྱོད་ལོག་པ་བཏང་ཐུབ་བྱས་ཟེར་ནའི་དེ་འདྲས་ཆགས་ཤག་ད་ནེ་རེ་ཊིབ་དེ་ག་རེ་འགྲོ་གི་འདུག་ཟེར་ན། ང་ཚོས་ག་རེ་ལབ་དགོས་རེད་ཟེར་ན། ང་ཚོས་རང་བཙན་རྩོད་ཀྱི་མེད། དབུ་མའི་ལམ་ཡིན། མིང་དོན་མཚུངས་པའི་རང་སྐྱོང་དགོས་ཟེར་གྱི་ཡོད་རེད། རྒྱ་ནག་གིས་རང་བཙན་རྩོད་ཀྱི་ཡོད་རེད་ད་ཟེར་ལབ་དགོས་རེད། ང་ཚོས་རྩོད་ཀྱི་མེད་ཟེར་ལབ། རྒྱ་ནག་རང་བཙན་རྩོད་ཀྱི་ཡོད་རེད་ད། རྩོད་ཀྱི་མེད་ཟེར་ལབ། འདིའི་བར་དུ་ལ་ནེ་རེ་ཊིབ་ལབ་དུས་གང་ལྟར་ལོ་15 20གི་བཤད་ཀྱི་ཡོད་རེད་ད། འདིའི་བར་དུ་ལ་རྒྱ་ནག་ག་རེ་ལབ་ཀྱི་འདུག་ཟེར་ན། བོད་དེ་དེ་སྔ་ནས་རྒྱ་ནག་ཆ་ཤས་རེད། ཡིན་ན་ཡང་བོད་པ་ཚོས་རང་བཙན་རྩོད་ཀྱི་ཡོད་རེད་ཟེར་ད། ང་ཚོས་རྩོད་ཀྱི་མེད། ང་ཚོས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་ཟེར་དུས་གང་ལ། རྒྱལ་སྤྱིའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཁ་ཕྱོགས་དེ་ག་པར་བསྒྱུར་འདུག་ཟེར་ན། བོད་འདི་རྒྱ་ནག་ཆ་ཤས་ཡིན་པ་ཅིག་ནེ་རེ་ཊིབ་འདི་འདྲ་ཆགས་བཞག་ལུང་པ་ག་པར་ཕྱིན་པ་ཡིན་ནའི་སྐད་ཆ་དྲི་ག་འགྲོ་དུས་གང་ལ། བོད་འདི་ད་རྒྱ་ནག་ཆ་ཤས་ཡིན་པ་རེད། ཡིན་ནའི་ད་བོད་པ་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཡོད་ཟེར་གྱི་ཡོད་རེད། འདི་སྤྲད་དང་མ་སྤྲད། དགོས་དང་མ་དགོས་གང་ལ་ནེ་རེ་ཊིབ་འདི་བསྒྱུར་བཞག་འདི་སོང་ཙང་མའི་ཀལ་ཝན་ཝོལ་གྱིས་ནེ་རེ་ཊིབ་ཁ་ཕྱོགས་བསྒྱུར་ཡ་ལ་བོད་རང་བཙན་ཡིན་པ་དེ་གསལ་པོ་ཞེ་པོ་བཟོ་དགོས་ཀྱི་མ་གཏོགས་གཅིག་པའི་དབུ་མའི་ལམ་ལ་ཡིན་ནའི་གྱོང་རག་གི་འདུག་གང་ལ་ཟེར་ན། ཨ་ནི་བོད་དེ་རྒྱ་ནག་ཆ་ཤས་དེ་སྔ་ནས་རེད། རང་བཙན་རྩོད་དགོས་རེད། ང་ཚོས་རང་བཙན་རྩོད་དགོས། མིང་དོན་མཚུངས་པའི་རང་སྐྱོང་དགོས་ལབ་ཡོང་དུས་གང་ལ། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་འདི་རྒྱ་ནག་གཞུང་གིས་ང་ཚོ་ལ་དཀའ་ལས་ཅིག་གསོལ་རས་ཅིག་སྤྲད་དང་མ་སྤྲད་སྒང་ལ་བགྲོ་གླེང་སླེབས་ཀྱི་འདུག་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་གསལ་པོ་བཟོ་ཐུབ་པ་ཡིན་ན། ཐོབ་ཐང་དང་རང་བཙན་འདུག་ད། ཡིན་ན་ཡང་བོད་པ་ཚོ་གཉིས་སྨན་བསམ་བློ་བཏང་བྱས་རྩོད་ཀྱི་མི་འདུག་འདི་སོང་ཙང་མིང་དོན་མཚུངས་པའི་རང་སྐྱོང་ད་སྤྲད་དགོས་ཀྱི་རེད་བ་ཟེར་བྱས་ཁ་ཕྱོགས་བསྒྱུར་ཐུབ་ཀྱི་རེད། འདི་སོང་ཙང་ཁྲིམས་ཐོག་ནས་ཡིན་པའི་བོད་རང་བཙན་ཡིན་པ། ལོ་རྒྱུས་ཐོག་ནས་ཡིན་པའི་རང་བཙན་ཡིན་པ། ཁོ་རང་རང་གིས་དཀའ་ལས་བརྒྱབ་བྱས་དེབ་གཉིས་བཏོན་ཡོད་རེད། འདི་སོང་ཙང་ང་རང་ཚོ་དེབ་འདི་ནང་ལ་ཡིན་པ་ཡིན་ན་ཡང་བོད་འདི་ལོ་རྒྱུས་ཐོག་རང་བཙན་མ་རེད་ད། ཐོབ་ཐང་ཡོད་རེད་ད། ཡིན་ན་ཡང་ང་ཚོ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་གཉིས་སྨན་གྱི་ཐབས་ལམ་འཚོལ་གྱི་ཡོད་ལབ་ན། འདི་ཀློག་མཁན་ཚང་མས་ཀྱིས་ཨོ། དབུ་མའི་ལམ་ཡང་དག་པའི་སྲིད་བྱུས་རེད་འདུག་བ། དབུ་མའི་ལམ་གུ་ཡངས་ཅན་གྱི་སྲིད་བྱུས་རེད་འདུག་བ། དབུ་མའི་ལམ་རྒྱ་ནག་ལ་ཕན་པའི་སྲིད་བྱུས་རེད་འདུག་བ་ལབ་ཡ་འདི་སྡོམ་འདི་ནེ་རེ་ཊིབ་འདི་ནས་སླེབས་ཐུབ་ཀྱི་རེད། བྱས་བྱས་བཤད་པ་ལ་བརྟེན་ནས་དེབ་འདི་སླེབས་ཡ་དེ་འདུག་སླེབས་པ་རེད། དེ་ཙང་ང་ཚོའི་གི་གཅིག་ཡོད་རེད་བ། གང་ཟག་དགོངས་པ་བཞེས་སྟངས་བཀའ་མོལ་གནང་སྟངས་སྒང་ལ་ཁྱད་པར་ཆེན་པོ་ཞེ་དྲག་འགྲོ་གི་རེད། གཉིས་པ་དེ། ད་རྒྱ་གར་ནང་ནས་རྒྱ་ནག་སྒང་ལ་མཁས་པ་ཡོད་ན་མེད་ན། ཤིབ་ཤང་ཀར་མེ་ནོན། ད་ཁོ་རང་ལྟ་བུ་ཆ་བཞག་པ་ཡིན་ན་མཁྱེན་གྱི་རེད། ཆུང་དུས་སྐབས་ལ་བོད་ལ་ཡིན་ནའི་ལོ་འགའ་ཤས་བཞུགས་ཡོད་རེད། ཁོ་རང་གི་ཡབ་བོད་ནང་ལ་ཨིན་ཇི་གི་སྐུ་ཚབ་ཟེར་ནའི་རེད། རྒྱ་གར་སྐུ་ཚབ་བྱས་ནས་བཞུགས་པ་རེད། རྗེས་སུ་ཨ་ནི་རྒྱ་གར་གྱི་རྒྱ་ནག་གཞུང་ཚབ་གནང་བ་རེད། ཨ་ནི་རྒྱ་ནག་སྒང་ལ་མཁས་པ་ཁོ་རང་ནང་མི་ཨ་ཅང་ཅང་ཁོ་རང་ཡིན་ནའི་ཡང་ད་ཧ་ལས་པའི་མཁས་པ་ཆེན་པོ་རེད། ད་རྒྱ་གར་གཅིག་པོ་མ་རེད། སའུཐ་ཨེ་ཤ་ཡ་ཡོངས་ནང་ལ་ཁོང་ལས་ལྷག་མཁས་པ་ཡོད་མ་རེད། ཁོང་ལ་འདི་འདྲའི་ཞུས་བྱས། ང་ཚོའི་གི་བཀའ་སློབ་ལམ་སྟོན་གནང་རོགས་གྱིས་ཅེས། ད་གཞི་རྩའི་ང་མི་མང་པོ་འབྲེལ་བ་ཡོང་གི་ཡོད་རེད། ད་ཚང་མས་གི་མིང་འབོད་མ་དགོས་བྱས། ད་ཁོ་རང་གིས་འདི་དུས་སྒང་ལ་ག་རེ་གསུངས་ཟེར་ན། ཨ་ནི་ང་རང་ཚོ་གི་བོད་པའི་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་རེད། ད་ཁོ་རང་འདིར་ད་གཙོ་བོ་ཞེ་པོ་ཡིན་ཙང་སྐད་ཆ་འཇམ་པོའི་ངོ་ནས་ད་གོ་རྒྱུ་ཅིག་བཏང་བ་རེད། ད་ཁོ་རང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་བོད་པ་ཚོ་གིས་ག་རེ་བྱེད་རྒྱུ་མི་འདུག་ཟེར་ན། Anticipatory compliance. Anticipatory Concession བྱེད་རྒྱུ་མི་འདུག་དེ་ག་ལབ་ཟེར་ན། རེ་བ་ཅིག་བྱས་བྱས། གུ་ཡངས་བྱེད་ནའི་རེད། ད་ཕར་སྤྲད་ཚུར་ལེན་ལ་རེད་ད། ཚུར་ཡོང་ཡག་གི་རེ་བ་བྱས་བྱས་ཕར་སྤྲད་རྐྱང་བྱས་ཞིག་འདུག་བ། ང་ཚོས་འདི་བཤད་ན་དྲག་ཨ་ཡོང་། འདི་བྱས་ན་དྲག་ཨ་ཡོང་། འདི་ལབ་ན་དྲག་ཨ་ཡོང་། འདི་འགྲོ་ན་དྲག་ཨ་ཡོང་། ཕར་ཕྱོགས་ནས་གཅིག་རག་གི་རེད་བསམ་པའི་ཐོག་ནས། རག་ཡག་གང་ཡང་མེད་པ་གཅིག་ལ། ང་ཚོའི་གི་བཤད་སྟངས་ནོར་བྱས་ཡིན་གྱི་རེད། བྱས་ཡིན་གྱི། འདི་སོང་ཙང་ང་ཚོས་འདི་བཤད་ན་དྲག་འདུག་པས། འདི་བྱས་ན་དྲག་འདུག་པས་ལབ་བྱས། རེ་བ་ཞིག་བཞག་པའི་ཕྱོགས་ནས་ཨ་ནི་ཕར་སྤྲད་རྐྱང་བྱས་པ་ཡིན་ན། མཐའ་མ་དེ་ལ་རེ་བ་ཕུང་། རག་ཡ་ཅིག་མེད། ཕར་སྤྲད་དགོས་ཚང་མ་སྤྲད་འགྲོ་དགོས་རེད་ད། འདི་Anticipated Compliance། རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ན་རྒྱ་ནག་བཀའ་མོལ་གནང་བའི་སྐབས་ལ། རྒྱལ་ཁབ་ཀྱི་གནད་དོན་འདི་ཡིན། རྒྱལ་ཁབ་ཀྱི་གོ་དོན་འདི་ཡིན། ས་མཚམས་ཀྱི་དཀའ་རྙོག་འདི་ཡིན། སེལ་དགོས་རེད། ཨ་ནི་ཚུར་ག་རེ་སྤྲད་གས། ཕར་ག་རེ་སྤྲད་གས། བཀའ་མོལ་གནང་བྱས་འགྲོ་གི་ཡོད་མ་གཏོགས་གཅིག་པས་རེ་བ་བྱས་བྱས། ང་ཚོས་ཀྱི་ས་ཆ་འདི་འདྲས་ཤིག་སྤྲད་བཞག་པ་ཡིན་ན་ཕན་ནས་འདི་འདྲས་ཤིག་རག་ཨ་ཡོང་བས། ང་ཚོས་འདི་འདྲས་ཤིག་ལབ་བཞག་པ་ཡིན་ན་ཕན་ནས་འདི་འདྲས་ལབ་ཨ་ཡོད་བསམ་པའི་འགྲོ་གི་མ་རེད་ད། དེ་སོང་ཙང་ད་ངས་མདོར་བསྡུས་ནས་ཞུས་པ་ཡིན་ན། བོད་རྒྱ་ལ་ལབ་རྒྱུ་ཡོད་མ་རེད། དགྲ་བོ་རྒྱ་ནག་ལབ་རྒྱུ་ཡོད་མ་རེད། རྒྱ་ནག་ཁྱི་ཡུག་ལ་དེ་གའི་ཚང་མ་Anticipated Compliance རེད། རྒྱ་ནག་གཞུང་གིས་ང་ཚོ་ཡིག་ཐོག་བཀོད་བྱས་བོད་རྒྱ་ལ་མ་ལབ་ན་ཁྱེད་རང་འདི་སྤྲད་ཀྱི་ཡིན་ད་ལབ་ནས་ཡིག་ཐོག་ནས་ཡོད་ན་རག་ཡག་ཅིག་ཡོད་རེད་བ། རག་ཡག་གང་ཡང་མེད་པ་གཅིག་ལ་སོ་སོ་ཚོད་དཔག་བྱས་བྱས། ཨ་ནི་བཤད། ཨ་ནི་བྱས། སྤྱི་ཚོགས་ནང་གོ་གནས་ཐད། ཨ་ནི་དབུ་མའི་ལམ་འདི་འབའ་རེ་འབུ་རེ་ཆགས་ཕྱིན། འགྲེལ་བཤད་སོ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 ་རྒྱབ་ཅིག་ཆགས་འགྲོ་ཡོང་དུས་ཁ་ལ། ད་ཨ་ནི་དབུ་མའི་ལམ་ང་དེ་འདྲ་ཐུག་མྱོང་། ཁོ་རང་འདི་ཟེར་གི་འདུག་རྒྱ་ནག་དཔོན་པོ་སླེབས་ན། གནམ་གྲུ་ཐང་ལ་ང་ཚོ་བོད་ཀྱི་རྒྱལ་དར་གང་ས་ཁ་བཏགས་འཁྱེར་བྱས་ཕེབས་བསུ་ཞུ་ག་བཅར་ན་གཅིག་བྱས་ན་རྒྱ་མི་དཔོན་པོ་དགའ་བྱས་ང་ཚོ་ལ་གུ་ཡངས་བྱས་མི་ཡོང་ཟེར་གི་འདུག་ད་ག་རེ་ཟེར་དགོས་རེད་ཡོད་རེད་བ། ད་ད་ལྟའི་ཆ་ལ་ད་རྒྱ་གར་དང་ཨ་རི་གི་ཁོར་ཡུག་འདི་ནང་ལ་རྒྱ་མི་དཔོན་པོ་སླེབས་བྱས་ང་ཚོ་ཁ་བཏགས་འཁྱེར་ག་ཕྱིན་ན། རྒྱ་མི་དཔོན་པོ་ཁ་བཏགས་མ་འཁྱེར་སྔོན་ནས་རེད་ད་ང་ཚོ་ལ་ཉེས་རྡུང་རག་པའི་ཉེན་ཁ་ཡོད་རེད། རེད་བ། ད་ཁོར་ཡུག་འདི་འདྲ་འདི་སོང་ཙང་ད་ཤིབ་ཤང་ཀར་མེ་ནོན་ཁོ་རང་སུ་རེད། ད་ཚང་མས་མཁྱེན་གྱི་རེད། ཁོ་རང་ནང་དོན་སྒང་ལ་རྒྱ་ནག་སྒང་ལ་མཁས་པ་རྒྱ་གར་ནང་ལ་རེད། ད་ལྷོ་ཨེ་ཤི་ཡ་ཡོངས་ནང་ལ་ཁག་པོ་རེད། ཁོ་རང་འདི་གསུང་གི་འདུག Anticipated Compliance དེ་མ་བྱེད་ལགས། ཚུར་རག་ཡ་ཅིག་ཡོད་ན་ཏན་ཏན་རང་བྱེད་དགོས། གཞན་མ་གཏོགས་ཅིག་པའི་ང་ཚོའི་ནང་ལོགས་བགྲོ་གླེང་བྱས། མཐའ་མ་དེ་ལ་ཨ་ནི་བོད་རྒྱ་འབྲེལ་མོལ་མ་ཡོང་ཡ་ད་ཅི་མ་དེ་ག་ཚང་མ་ང་ཚོའི་ནོར་འཁྲུལ་རེད་ད་ཟེར་མཁན་བཟོ་འདྲ་བྱས་བྱས་རོགས། ང་ཚོའི་གི་ཅིག་བྱེད་སྟངས་མ་འགྲིག་བཤད་སྟངས་མ་འགྲིག་བྱས་པ་བརྟེན་ནས་རེད། མ་ཚད་རྒྱ་མི་གཞུང་ཚབ་ནང་ལ་ཨ་ནི་རྒྱ་མི་ལས་བྱེད་རང་བསྐོས་ཡོད་རེད། ཞུ་ག་འགྲོ་དུས་སྒང་ལ་ཁོ་ཚོ་ཚུར་ལབ་ཡོད་བ། ཁྱེད་རང་བི་ཛ་དགོས་དགོས་ནི་གཅིག་མ་བྱེད་གཉིས་མ་བྱེད་གསུམ་མ་བྱེད་མ་གཏོགས་རག་མ་རེད་ད། ཨ་ནི་ཁྱེད་ཚོ་གཉིས་གཉིས་མ་འགྲོ་དགོས་མ་བྱེད་སྟངས་བལྟས་ནས་མ་འགྲིག་ཙང་ང་ཚོའི་བོད་རྒྱ་འབྲེལ་ཨ་དེ་ཕར་བོད་པའི་སྐུ་ཚབ་བྱས་རྗེས་དབུ་མའི་ལམ་གྱི་སྲིད་བྱུས་ཡག་ཐག་ཆོད་ཕར་བཤད་ཚབ་ལ། ཁོ་ཚོ་གི་རྒྱ་མི་སོ་པ་དང་རྒྱ་མི་རྒྱུག་ཁྱི་གི་ལན་སྐྱེལ་མཁན་བཟོ་འདྲ་ཡོད་རེད་བ། ཆགས་ཡག་གི་ཉེན་ཁ་ཡི་འདུག་འདི་སོང་ཙང་ན་ང་ཚོ་ཚང་མས་ཀྱི་ཁ་སོ་རེད། གཟབ་གཟབ་བྱེད་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ངེད་ཀྱི་ཁ་སོ་རེད། ཨ་ནི། དབུ་མའི་ལམ་དེ་ཏན་ཏན་རང་རེད། ཨ་ནི་གཉིས་སྨན་ཟེར་དུས་སྒང་ལ་ཨིན་ཇི་ཐོག་ཚིག་གཞན་དག་win-win proposition ཟེར་དེ་རེད། འདི་ལ་ནི་ཚུར་ཕྱོགས་ནས་win ཅིག་བྱེད་དགོས་རེད་མ་གཏོགས་ཕར་ཕྱོགས་ལ་win-win བྱས་ཕར་ཕྱོགས་ལ་རྒྱལ་ཁ་རྐྱང་རྐྱང་ཕར་ཕྱོགས་སྤྲད་བསྡད་པ་ཡིན་ན་ཨ་ནི་ང་ཚོ་རག་ཡ་མེད་པའི་ཉེན་ཁ་ཆགས་ཀྱི་རེད་ཅེས་ཞུ་ཡ་གཅིག་འདི། འདི་ནས་ད་བཀུར་འོས་སྤྱི་འཐུས་ནས་ཨ་ནི་ཁ་སོ་གི་རེད། བཀའ་མོལ་གཞན་གཉིས་ད་ཁ་སོ་གི་རེད། ཆུང་ཆུང་ད་རེད། ག་རེ་གསུངས་ཟེར་ན། ད་ལན་བཀའ་ཤག་གི་གསུང་འཕྲིན་བོད་ཡིག་ནས་ཀློག་གི་མེད། འདི་ཚོགས་གཙོ་གིས་ལྗགས་ཀློག་གནང་ཚར་ཡིན་ཙང་ཨ་ནི་ང་ཨིན་ཇི་ནས་ཀློག་གི་ཡིན་ཞེས་བྱས་གསུངས། དེ་ནས་གཉིས་པ་དེ་ད་དབུ་མའི་ལམ་ད་བོད་ག་རེ་མ་སོ་ཟེར་དེ་ལ་དགོངས་སེལ་ཞུས་པ་རེད། དེ་ནས་ཡང་ད་ལན་འགོ་བཙུགས་སྟངས་ནས་ཞེས་མཇུག་བར་དུ་ཕལ་ཆེར་ཆ་ཚང་ནོར་སོང་ཞུས་ན་འགྲིག་ས་རེད། བཀུར་འོས་སྤྱི་འཐུས། ངས་ཡར་ལངས་བྱས་ག་རེ་ཞུས་ཡིན་ཟེར་ན། ཚོགས་གཙོ་གིས་གྲོས་ཚོགས་ཀྱི་གསུང་བཤད་བོད་ཡིག་ནས་ཀློག་ཚར་བ་རེད། ཚར་བའི་གཞུག་གུ་ལ་ངེད་ཀྱིས་བོད་ཡིག་གི་གསུང་འཕྲིན་འདི་རྗེས་ལ་ངག་ཐོག་ནས་སྙིང་བསྡུས་ཞུ་གི་ཡིན། ཨ་ནི་ངེད་ཀྱིས་ཚོགས་གཙོ་ནས་བོད་ཡིག་ཀློག་ཚར་ཡོང་དུས་སྒང་ལ་གསུང་བཤད་གཉིས་འདྲ་བོ་ཡོད་ཙང་ ངས་དང་པོ་ཨིན་ཇི་ནས་བཤད་ཀྱི་ཡིན་ལབ་ཡིན་མ་གཏོགས་བཀའ་ཤག་གི་གསུང་བཤད་ཀློག་གི་མེད་ད་ཟེར་བོད་ཡིག་ནས། ང་ཨིན་ཇི་གཅིག་པུ་བཤད་ཀྱི་ཡིན་ལབ་རྒྱུ་མ་བྱུང་། དེ་སོང་ཙང་དེ་ཡ་བཀུར་འོས་སྤྱི་འཐུས་ནས་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བ། ཨ་ནི་ནོར་འཁྲུལ་ཤོར་སོང་། དེ་ཕྱིར་འཐེན་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་རྗེས་ལ་བོད་སྐད་ནང་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ཨ་ནི་བཀའ་ཤག་ནས་སྲིད་སྐྱོང་གི་གཏམ་བཤད་སྙིང་བསྡུས་དེ་ཆ་ཚང་འགྲེལ་བཤད་རྒྱག་ཡོད། ཆ་ཚང་འགྲེལ་བཤད་རྒྱག་ཡོད་བྱས་ཅིག་ཞུ་ཡ་ཡིན། ད་འདི་ནང་ལ་གཅིག་གཉིས་མར་ཆད་སྲིད་ཀྱི་རེད། ཡིན་ནའི་ངེད་ཀྱི་འགྲེལ་སྟངས་འདི་མི་མང་རྒྱ་ལུ་འདུག་མར་བྲིས་བྱས། ཨ་ནི་ངེད་ཀྱི་བཀའ་ཤག་ཡོད་ན་སྙིང་བསྡུས་སྙིང་བསྡུས་སྙིང་བསྡུས་འདི་ན་ཆ་ཚང་ཕལ་ཆེར་ཆ་ཚང་ངས་ཞུས་བཞག་ཡོད་བྱས་ཅིག་ཞུ་ཡ་འདི་ཡིན། ཡིན་ནའི་འདི་ཞུས་ཡིན། ད་འདི་གསུང་བཤད་གཉིས་ཀའི་ཨ་ནི་དྲ་རྒྱ་བརྒྱུད་ནས་གནང་ཡ་ལྗགས་ཀློག་གནང་ཡ་ཡོད་རེད། འདི་ཚང་མས་གཟིགས་རོགས་གནང་བྱས་བྱས། དེ་ཞུས་བཞག་ཡོད་བྱས་བྱས་ཞུ་ཡ་ཡིན། དེ་ནས་ཡང་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་ལ་འཆར་སྣང་མི་འདུག་སྲིད་སྐྱོང་གི་གསུམ་བཅུའི་དུས་དྲན་ཟེར་དུས་སྒང་ལ་གསུམ་བཅུ་གི་དུས་དེ་དྲན་དགོས་པ་རེད། གཏམ་བཤད་དེ་ག་རེ་རེད་ཟེར་ན་ནམ་རྒྱུན་དུ་འགྲོ་སྟངས་ལ་ལོ་གཅིག་ནང་ལ་ཆབ་སྲིད་དང་འབྲེལ་བའི་གནད་འགག་ཆེ་བ་ག་རེ་ག་རེ་ག་རེ་བྱུང་སོང་དེ་ན་འཁོད་ཐུབ་དགོས་པ་ད་ཆབ་སྲིད་གསུང་བཤད་རེད། འདི་ནང་ལ་མ་འོངས་པ་བྱེད་ཡ་སྐོར་ནས་ནི་སྲིད་སྐྱོང་གི་འཆར་སྣང་དེ་བཀོད་ཡ་མ་རེད། དེ་འཆར་སྣང་དེ་དགོས་དགོས་ན་5་དང་50་འཆར་སྣང་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་ལས་གཞི་ཁག་དང་མང་པོ་ཞིག་འགྲོ་བསྡད་ཡོད་རེད། དེ་སོང་འཆར་སྣང་མི་འདུག་ཟེར་དུས་སྒང་ལ་ཨ་ནི་གསུམ་བཅུ་དུས་དྲན་གསུང་འཕྲིན་ནང་ལ་ནི་འཆར་སྣང་དེ་བླུག་དགོས་ཀྱི་ཡོད་པ་བརྗོད་ར་འཆར་སྣང་གང་རང་བཤད་དགོས་ཀྱི་ཡོད་པ་དེ་ང་ད་ལན་གོ་བ་དང་པོ་ཡིན། འདི་སོང་ཙང་འདི་ནས་ད་ནེ་རེ་ཊིབ་སྐོར་ཟེར་ངས་ནེ་རེ་ཊིབ་སྐོར་ནས་ཞུས་ཚར་བ་ཡིན། འདི་ཨ་ནི་ངས་འདི་ག་མཐུད་བཞག་ན་བསམ་གྱི་འདུག་འདི་ནས་ཨ་ནི་ག་སོ་གི་རེད། ད་ངས་ཁ་ས་འདི་ཡིན་ད། ཨ་ནི་བཀུར་འོས་སྤྱི་འཐུས་ཧིན་དི་ལ་ཡང་མཁས་པ་ཡིན་དུས་སྒང་ལ་ཨ་ནི་ངས་གླུ་དང་སྲིད་བྱུས་ལ་དབྱེ་བ་དཔྱད་དགོས་རེད་ཟེར་ཡ་འདི་རེད། ཨ་ནི་ང་ཚོ་རྒྱ་གར་གྱི་རྒྱ་གླུ་བཏང་བའི་སྐབས་ལ་ཡིན་ན་ཡང་ཇ་ན་ག་ན་བཏང་གི་རེད་བ། འདི་ན་ཚིག་ཅིག་ཡོད་རེད་བ། པན་ཇབ། སིནྡ། གུ་ཇ་རཱཏ། མ་ར་ཐ། བེང་གོལ་ལབ་ཀྱི་ཡོད་རེད། པན་ཇབ་འདི་རྒྱ་གར་གྱི་རྒྱ་གླུ་ནང་ལ་རེད་ད། རྒྱ་གར་ལ་ཡོད་པའི་པན་ཇབ། པ་ཀི་སི་ཐན་ལ་ཡོད་པའི་པན་ཇབ་གཉིས་ཀ་གོ་དགོས་ཀྱི་ཡོད་རེད། སིནྡ་འདི་པ་ཀི་སི་ཐན་ལ་ཡོད་པའི་སིནྡ་གོ་དགོས་ཀྱི་ཡོད་རེད། ད་རྒྱ་གར་གྱི་རྒྱལ་ཁབ་ཆེན་པོ་རྒྱ་གླུ་ནང་ལ་སིནྡ་དང་པན་ཇབ་འདི་ལ་བླུགས་བཞག་ཡོད་རེད། ཡིན་ན་ཡང་གླུ་ཡིན་ཙང་རྒྱལ་ཁབ་ཆེན་པོའི་རྒྱ་གླུ་ཡིན་ཙང་བཏང་ཞིག་འགྲོ། འདི་ན་བེང་གོལ་སྐད་ལབ་ཡོད་རེད། བང་ལ་དེཤ་དང་ཝེསྟ་བེང་གོལ་དབྱེ་བ་ཕྱེ་ཡོད་མ་རེད། དེ་སོང་ཙང་གླུ་གཅིག་རེད། སྲིད་ཇུས་གཅིག་རེད། བྱས་བྱས་ངེད་ཀྱིས་ད་ཡང་དཔེ་མཚོན་བཞག་བཞག་པ་ཡིན་པ་ཡིན་ན་རེད་ད། ཨ་ནི་ཡང་འདི་དགོངས་པ་བཞེས་རོགས་གནང་ཅེས་ཞུ་ཡ་གཅིག་དེ་ཡིན། དེ་ནས་ཨ་ནི་འདི་ག་སུ་རེད། ད་ལྟ་མདོར་བསྡུས་ནས་ཞུས་པ་ཡིན་ན། སྤྱི་ཚོགས་ནང་གོ་གནས་ཤིག་ཐེབས་བསྡད་ཀྱི་འདུག་ཁོར་ཡུག་བསྐྲུན་དགོས་རེད་ཟེར་ཏེ་2005ལོ་ལ་བཀའ་ཤག་གི་སྲིད་ཇུས་ཟེར་ནའི་རེད། ལམ་སྟོན་ཅིག་ཕེབས་པ་རེད། ད་ཁོར་ཡུག་བསྐྲུན་དགོས་རེད་གཞི་བཞག་པའི་ཐོག་ནས་ད་འདི་བྱེད་ཆོག་གི་རེད་བྱེད་ཆོག་གི་མ་རེད་མང་པོ་ཅིག་གོ་གནས་ཐེབས་བསྡད་ཀྱི་འདུག་ཡིན་ན་2008ལོ་ལ་བཀའ་ཤག་ནས་ཁོར་ཡུག་བསྐྲུན་དགོས་རེད་ཟེར་ཏེ་ཕྱིར་འཐེན་བྱས་ཚར་བ་རེད་ད། ཁོར་ཡུག་བསྐྲུན་དགོས་རེད་ཟེར་ཏེ་ཡོད་མ་རེད་ད། ད་ལྟ་ཡང་མི་མང་ནང་འགྲེལ་བཤད་རྒྱག་དུས་སྒང་ལ་ཨ་ནི་སྲིད་སྐྱོང་རེད་བཀའ་ཤག་གི་དབུ་མའི་ལམ་བྱེད་སྟངས་འགྲིག་མི་འདུག་ཨ་ནི་ཁོར་ཡུག་བསྐྲུན་ཡ་ལ་དེ་གནོད་ཀྱི་ཡོད་རེད་ཡོད་མ་རེད་ཅེས་འགྲེལ་བཤད་མང་པོ་ཞེ་པོ་ཅིག་རྒྱག་གི་འདུག་ཁོར་ཡུག་བསྐྲུན་ལབ་དེ་དེ་སྔ་2008རང་ཕྱིར་འཐེན་བྱས་ཚར་བ་རེད་ད། ད་ལོ་12་13འགྲོ་གི་ཡོད་རེད། ཁོར་ཡུག་བསྐྲུན་ལབ་དེ་ཡོད་མ་རེད་ད། དེ་སོང་ཙང་ཨ་ནི་ཁོར་ཡུག་བསྐྲུན་འོག་ལ་ད་ཨ་ནི་གཅིག་བཤད་ཆོག་གི་མ་རེད། གཅིག་གཉིས་ཆོག་གཉིས་ཆོག་གི་མ་རེད། མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་དེ་ཡོང་དུས་སྒང་ལ་ཨ་ནི་ཁོར་ཡུག་བསྐྲུན་ཟེར་དེ་གི་གོ་གནས་ཐེབས་བྱས་མཚམས་མཚམས་བསམ་བློ་ལ་རེད། ད་དེ་གི་ཕན་ཡ་ལས་གནོད་མང་ང་སྐྱེལ་ཤག་བསམ་བསམ་དུ་མཚམས་མཚམས་ཚོར་བ་ཞིག་སླེབས་ཡོང་གི་འདུག་ད་2008ལོ་ནས་ཕྱིར་འཐེན་བྱས་ཚར་བ་རེད། ད་ང་ཚོ་གི་ད་ཏན་ཏན་རང་བོད་རྒྱ་འབྲེལ་མོལ་ཡོང་བ་ལ་བཀའ་མོལ་གནང་དོན་སྒང་ལ་མགོ་འཁྱག་བྱས་སྤོབས་པ་མཐོན་པོའི་ཐོག་ནས་རྒྱ་ནག་སྐུ་ཚབ་བྱས་བོད་པའི་སྐུ་ཚབ་གཉིས་བར་ལ་བཀའ་མོལ་གནང་ཡ་རེད། ཨ་ནི་འདི་བཤད་ཆོག་གི་ཆོག་གི་མ་རེད་ཟེར་འདི་ལ་ངས་འདི་ཞུ། བདེན་པ་འཐབ་རྩོད་བྱེད་ཀྱི་ཡོད་པ་ཡིན་ན་སྐད་ཆ་འདི་དྲང་པོ་དྲང་བཞག་བཤད་དགོས་རེད་བ། བོད་འདི་བཙན་བཟུང་འོག་ལ་ཡོད་རེད། ཁོར་ཡུག་གཏོར་བཤིག་བཏང་དགོས། རིག་གཞུང་རྩ་མེད་བཏང་གི་ཡོད་པ་འདི་དངོས་ཡོད་རེད་བ། འདི་གས་བྱས་པ་འདི་འགྲིག་གི་མི་འདུག་ཡིན་ན་ཡང་ང་ཚོ་ལ་གཉིས་སྨན་གཞི་བཞག་པའི་ཐོག་ནས་དབུ་མའི་ལམ་དགོས་ཀྱི་འདུག་ཟེར་ཏེ་བདེན་པ་གཞི་བཞག་པའི་ཐོག་ནས་བཤད་དགོས་རེད། ཡང་ཁོར་ཡུག་བསྐྲུན་ལབ་དེ་བདེན་པ་དེ་ཟུར་ལ་བཞག་ཡང་ཁོར་ཡུག་བསྐྲུན་ཡ་དེ་ལ་མང་བ་འགྲོ་གི་འདུག་ལབ་ནས་ད་ངས་ཞུས་ཚར་བ་ཡིན། ཁོར་ཡུག་བསྐྲུན་ལབ་དེ་ཕྱིར་འཐེན་བྱས་ཚར་བ་རེད་ད། རྒྱལ་རབས་ལོ་རྒྱུས་དྲང་བདེན་བདེན་པ་དཔང་རྟགས་གཞི་བཞག་པའི་ཐོག་ནས་བཀའ་མོལ་གནང་ཡ་རེད། མགོ་འཁྱག་པའི་ཐོག་ནས་བོད་པ་ཡིན་པའི་ཆ་ནས་རེད་ད། ཨ་ནི་བོད་མི་སྐུ་ཚབ་དང་རྒྱ་ནག་སྐུ་ཚབ་བཀའ་མོལ་གནང་ཡ་ འདི་འདྲ་རེད་བྱས་བྱས་ངས་གཅིག་ཞུ་ཡས་འདི་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་ལྟ་ད་ལ་དྭགས་དང་ནད་ཡམས་དང་འབྲེལ་བའི་སྐོར་ནས་བཀའ་འདྲི་གནང་སོང་། དེའི་ཐོག་ལ་གཙོ་ཆེ་ཤོས་འཕྲོད་བསྟེན་བཀའ་བློན་ནས་ཨ་ནི་འཕྲོད་བསྟེན་སྔོན་རྩིས་སྐབས་ལ་ཞིབ་ཏུ་དྲག་པ་གསུང་གི་རེད་ཞེས་ཞུ་ཡ་འདི་ཡིན། ཡིན་ནའི་དེ་ནས་ཁ་སང་གོ་གནས་ཐད་མེད་ན། ཅིག་འགོ་ཁྲིད་དེ་བཀའ་ཤག་ལ་ཡིད་ཆེས་རེད་རེ་བ་བརླག་སོང་ཟེར་མཁན་བཟོ་འདྲ་པོ་འདི་འདྲ་དང་། ཨ་ནི་ད་ག་ནང་བཞིན་མི་མང་པོ་ཤི་ཚར་བ་རེད། ད་ཚར་བ་ཚར་བ་རེད་དེ་འདྲ་འདྲ་གསུངས་སོང་། དེ་ཡང་མི་མང་ཐོབ་གོ་ཡོང་དུས་སྒང་ལ་ཡ་གི་ལ་ནད་ཡམས་རྐྱེན་གྱིས་རྒན་གསོ་ཁང་ལ་གྲོངས་པ་འདི་གས་ཅིག་ཧ་ལམ་བཀའ་ཤག་འགན་རྩ་ནས་མ་འཁྱེར་བ་ཆགས་པ་ནང་བཞིན་ཟེར་གོ་འགྲོ་གོ་འགྲོ་བྱེད་ཀྱི་འདུག་ནད་ཡམས་རྐྱེན་གྱིས་ཨ་རི་གཅིག་པོ་ལ་མི་འབུམ་5་འདས་གྲོངས་སུ་འགྲོ་ཚར་བ་རེད། རྒྱ་གར་ལ་འབུམ་འགའ་ཤས་ཤིག་བརྒལ་ཚར་བ་རེད། ནད་ཡམས་དེ་གིས་མི་མང་པོ་ཞེ་པོ་ཅིག་བློ་ཕམ་པའི་གནས་ཚུལ་ལ་འདས་གྲོངས་སུ་འགྲོ་གི་ཡོད་རེད། དེ་ན་ཚ་དེ་གི་རྐྱེན་གྱིས་འགྲོ་གི་ཡོད་རེད་མ་གཏོགས་གཅིག་པས་ན་ཚ་འགོས་ཚར་བའི་གཞུག་གུ་ལ་ཨ་ནི་མི་གི་ནུས་པ་དང་ལུས་དཔག་པའི་ཐོག་ནས་འདས་གྲོངས་སུ་འགྲོ་གི་ཡོད་རེད། འདི་དུས་སྒང་ལ་ནི་ཚོགས་ཆུང་ཛ་དྲག་བཏང་བ་ཡིན། ཛ་དྲག་བཙུགས་མ་སོང་། ཚོགས་ཆུང་ཛ་དྲག་བཙུགས་པ་ཡིན་ན་ཡང་ན་ཚ་བྱས་སྨན་ཁང་ཁྲིད་ཚར་བའི་གཞུག་གུ་ལ་སོ་སོ་གཟུགས་པོ་གི་གནས་བབ་དཔག་པའི་ཐོག་ནས་དགོངས་པ་རྫོགས་མཁན་རྫོགས་འགྲོ་གི་ཡོད་རེད་ད། ཚོགས་ཆུང་བཙུགས་པ་ཡིན་ན་སླད་ཕྱིན་ཆགས་པ་ཡིན་པ་ཡིན་ན་ད་འདི་ལ་གདོང་ལེན་བྱེད་ཡ་ལ་ཏན་ཏན་རང་ཨ་ནི་ཁོ་བཀའ་ཤག་ཐོག་ནས་ཚགས་ཚུད་མ་ཚུད་ཏན་ཏན་ཡོང་སྲིད་པ་ཞིག་རེད་བསམ་གྱི་འདུག་ཡིན་ན་ཡང་སྙིང་བསྡུས་ཞུས་པ་ཡིན་ན་ས་གནས་འགོ་འཛིན་ལ་ཡིག་ངག་གཉིས་ཀ་ཐོག་ནས་ཚོགས་ཆུང་བཙུགས་དགོས་རེད་བྱས་བྱས་བཀའ་ཤག་ནས་ལམ་སྟོན་སྲིད་སྐྱོང་རང་ནས་ལན་ཐད་ཀར་བཏང་བཞག་པ་བྱུང་ཡོད་ཅེས་ཞུ་ཡ་འདི་ཡིན་ད། ཡིན་ན་ཡང་ས་གནས་འགོ་འཛིན་ཁོ་རང་གིས་ཡང་ཁོ་རང་རང་འགྲེལ་བཤད་རྒྱག་ཡ་འདུག་ཁོ་རང་གི་ཚོགས་ཆུང་ཡོད། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་སྨན་པ་ཆ་ཚང་བྱས་པ་ཡོད། ང་ཚོ་འདི་འགྲིག་བཞག་པ་ཡོད། ཨ་ནི་གཞན་ད་ཚོགས་པ་ཁག་གཞན་ཚང་མ་ཡོད་ཚོགས་ཆུང་དགོས་ཡ་མི་འདུག་ཟེར་བྱས་ཁོ་རང་གིས་དགོས་པ་རྒྱུ་མཚན་མང་པོ་དྲངས་བྱས་ཡར་མར་འགྲོ་བསྡད་པ་རེད། ཡང་ཚོགས་ཆུང་མེད་པ་རྩ་ནས་མ་རེད་ད། ས་གནས་འགོ་འཛིན་འོག་ལ་ནམ་རྒྱུན་ནས་འཕྲོད་བསྟེན་ལས་ཁུངས་ཀྱི་ཚོགས་ཆུང་ཡོད་པ་དེ་ཡོད་པ་རེད། ཁ་སང་རང་བུད་མེད་ནུས་སྟོབས་འཕེལ་གྱི་ཉིན་མོ་རེད། བུད་མེད་སྒེར་ལངས་ཉིན་མོ་སྤྱི་ཟླ་3་པའི་ཚེས་12་ལ་ང་ཚོ་དེ་ལ་ཨ་ནི་བརྙན་ཐུང་བུད་མེད་ཁ་སོ་རེད། ནད་ཡམས་སྐབས་ལ་བུད་མེད་འགོ་ཁྲིད་འགན་ག་ཚོད་བཞེས་ཡོད་མེད་སྐོར་ནས་བརྙན་ཐུང་ཁ་ཤས་ཤིག་བཏང་བར་འདི་ནང་ལ་ལ་དྭགས་རང་གི་སྨན་པ་ད་ལྟ་ཁོ་རང་ལོ་3་ཕ་གིའི་ལ་དྭགས་རང་ལ་བཞུགས་ཤག་བུད་མེད་ཅིག་རེད། བོད་པ་ཅིག་རེད། ཁོ་རང་རང་གིས་གསལ་པོ་ཞེ་དྲག་གསུངས་སོང་། ལ་དྭགས་ལ་ཛ་དྲག་པའི་སྐབས་ལ། འཕྲོད་བསྟེན་ལས་ཁུངས་དང་བཀའ་ཤག་ནས་མཐུན་འགྱུར་རོགས་རམ་ཆ་ཚང་གནང་སོང་། ལམ་སྟོན་གསལ་པོ་གནང་སོང་། འདི་ལ་བརྟེན་ནས་ཨ་ནི་གཞི་རྩའི་དཀའ་ངལ་འཕྲད་པ་རེད་དེ། འདིའི་རྗེས་ལ་ཨ་ནི་དཀའ་ངལ་ཆེན་པོ་མ་འཕྲད་པ་བྱུང་སོང་ཞེས་བྱས་ས་གནས་ཀྱི་སྨན་པ་རང་ནས་གསུངས་བཞག་པ་ཅིག་རེད། འདི་ཡིན་དུས་ཁག་ལ་ཡང་ག་སོ་གི་རེད། ཡང་ཁོ་གོ་གནས་ཐེབས་པ་ཡིན་པ་ཡིན་ན་ཡང་ངེད་ཀྱིས་ཏོག་ཙམ་མ་ལེན་པ་བཟོ་འདྲ་པོ་ཞིག་མཐོང་སོང་། འདི་ཡང་ག་སོ་གི་རེད། འདི་གཞི་རྩའི་ད་འཕྲོད་བསྟེན་བཀའ་བློན་ནས་ཞིབ་ཕྲ་འདི་སྒང་ལ་ནི་གསལ་བཤད་གནང་དགོས་གལ་ཆེན་པོ་རེད་ཤག་གནང་གི་རེད་ཞེས་ཞུ་ཡ་འདི་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་ཀ་ལོན་སྦུག་ལ་ནི་རྒྱལ་དར་ལ་པར་འདུག་ཟེར་དེ་ང་མཐོང་བ་དྲན་གྱི་མི་འདུག་ཨ་ནི་ངས་འདི་རྩད་གཅོད་བྱས་ཆོག་པ་བྱེད། འདི་གནས་སྟངས་ག་རེ་ཡིན་མིན་ཕལ་ཆེར་ས་གནས་འགོ་འཛིན་དང་ས་གནས་ལས་དྲུང་གིས་འདི་གནང་ཨ་ཡིན་ན་བསམ་བསམ་བཟོ་འདྲ་ཞིག་ང་རང་ཚོར་བ་འདི་ཡིན་ད། ཡིན་ནའི་ཡང་ད་སྤྱི་ཚོགས་དྲ་རྒྱ་ལ་བལྟས་པ་ཡིན་ན། ཡག་སྡུག་འདྲ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ལན་སླེབས་བསྡད་ཀྱི་འདུག་བ། ཡིན་ནའི་ཡང་ད་སྲིད་སྐྱོང་འདི་འདྲའི་སྐབས་ལ་བོད་རྒྱལ་དར་དཀྱིལ་ལ་ནི་པར་ཡོད་དེ་འགྲིག་ཡོད་མ་རེད་ཅེས་ཞུ་ཡ་དེ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ཨ་ནི་རྒྱ་གར་གསར་འགྱུར་བརྒྱུད་ལམ་ཁང་ནས་ཁྱབ་བསྒྲགས་ཆེན་པོ་ཞེ་དྲག་འགྲོ་སོང་། འདི་སྐབས་ལ་ནི་སྲིད་སྐྱོང་གཙོས་པའི་བཀའ་ཤག་ནས་འགན་འཁུར་བཞེས་བྱས་གོ་སྐབས་འདི་བསྐྲུན་ཐུབ་སོང་ཟེར་བསྔགས་བརྗོད་གནང་བ་ཐུགས་རྗེ་གནང་། ཉེ་ཆར་རྒྱ་གར་ནང་ལ་བསམ་ཚུལ་བསྡུ་རུབ་བྱས་ཤག་སར་ཝེ་ཅིག་སར་ཝེ་འདི་ནང་ལ་གསལ་པོ་ག་རེ་འདུག་ཟེར་ན། རྒྱ་གར་དང་རྒྱ་ནག་བར་ལ་བོད་ལ་རྒྱབ་སྐྱོར་བྱས་སྐོར་རེད་ད། རྒྱབ་སྐྱོར་བྱས་དང་མ་བྱས་སྐོར་ནས། རྒྱ་གར་དང་རྒྱ་ནག་བར་ལ་འབྲེལ་བ་འདི་ལ་གནོད་པ་ཡིན་ན་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་རེད་བྱེད་དགོས་མ་རེད་ཟེར་དུས་སྒང་ལ་རྒྱ་གར་མི་མང་ཧ་ལམ་72%་ཀྱིས་རྒྱབ་སྐྱོར་བྱེད་དགོས་རེད། བྱས་བྱས་བསམ་ཚུལ་ཐོན་ཤག་ད་ནང་བཞིན་གོང་ས་མཆོག་དགོངས་པ་ལྟར་ང་ཚོས་བཤད་བསྡད་ཡ་དེ་རེད། རྒྱ་གར་དང་རྒྱ་ནག་བར་གྱི་གནད་དོན་དེ་དཀའ་རྙོག་དེ་སེལ་བ་ལ་ཨ་ནི་བོད་ཀྱི་གནད་དོན་སེལ་དགོས་རེད། བོད་དེ་བྷ་ཕར་ཛོན་ ཡང་མིན་ན་Zone of Peace ཞི་བདེ་གི་གླིང་ཆེན་ཟེར། ཞི་བདེ་གི་ད་གླིང་ཆེན་ཟེར་དགོས་རེད་པ། ད་ས་གནས་ཅིག་བཙུགས་ན་ཡག་པོ་འདུག་ཟེར་ཏེ་དེ་སྔ་གོང་ས་མཆོག་དགོངས་པ་ཡོད་བཞག་པ་འདི་རེད། འདི་བྱས་ན་ཡག་པོ་འདུག་པས་ཟེར་རྒྱ་གར་མི་ལ་སྐད་ཆ་དྲིས། ཡང་བརྒྱ་ཆ་70་དོན་གྲངས་ཀྱིས་འདི་ཡག་པོ་ཞེ་དྲག་འདུག་འདི་ལ་རྒྱབ་སྐྱོར་ཡོད་བྱས་བྱས་འདི་འདྲའི་ཐོན་བཞག་ད་ག་ནང་བཞིན་གོང་ས་མཆོག་ནས་ཨ་ནི་ནཱ་ལེནྡྲ་གི་ལྟ་གྲུབ། Ancient Indian Wisdom ཟེར་བ་འདི་ཨ་ནི་དར་སྤེལ་བཏང་ཡ་ལ་ཨ་ནི་འདི་ཕྱག་ལས་ཡག་པོ་གནང་གི་འདུག་མི་འདུག་པས་ལབ་དུས་སྒང་ལ་ཕལ་ཆེར་ཡང་བརྒྱ་ཆ་60་རེ་གྲངས་ཕལ་ཆེར་70་མེད་ཙམ་གྱིས་ཨ་ནི་དཔེ་ཡག་པོ་གནང་གི་འདུག་གོང་ས་མཆོག་ལ་གཟེངས་རྟགས་ཕུལ་དགོས་འདུག་ཟེར་ཏེ། ད་འདི་གའི་ཚང་མ་འགྱུར་བ་ཆེན་པོ་ཞེ་དྲག་རེད་ཤག་དེ་སྔ་ཡིན་པ་ཡིན་ན་ཨ་ནི་བོད་ཟེར་ཡོང་དུས་སྒང་ལ་བོད་སྐོར་ནས་ཧ་གོ་མཁན་ཡོད་རེད། གོང་ས་མཆོག་མཚན་སྙན་གྲགས་ཆེན་པོ་ཞེ་དྲག་རེད། མཁྱེན་མཁན་ཡོད་རེད། ཡིན་ན་ད་ལན་གོང་ས་མཆོག་གི་མཛད་འཕྲིན་རང་ནཱ་ལེནྡྲ་ལྟ་གྲུབ་རེད་བ། ཨ་ནི་འདི་གས་བསྐྱར་གསོ་བྱེད་ཡ་ལ་སྐུ་ལས་སྐྱོན་གྱི་ཡོད་པ། ཨ་ནི་བོད་དང་རྒྱ་གར་གཉིས་བར་དུ་ལ་Zone of Peace དགོས་ཀྱི་ཡོད་པ། ཨ་ནི་བོད་དོན་བོད་པ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ། རྒྱ་གར་དང་རྒྱ་ནག་བར་དུ་ལ་འབྲེལ་བ་ལ་གནོད་པ་ཡིན་ན་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་ཡོད་པ་དེ་ཚད་མཐོ་པོ་ཞེ་པོ་ཅིག་བྱུང་ཤག་ད་དེ་ག་རེ་སྟོན་གྱི་འདུག་ཟེར་ན། ཕྱོགས་གཅིག་ནས་ས་མཚམས་ཀྱི་རྙོག་དྲ་ལ་བརྟེན་ནས་རེད། ཕྱོགས་གཉིས་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ན་ཡང་གོ་རྟོགས་དེ་ཆེ་རུ་འགྲོ་གི་ཡོད་པ་བརྟེན་ནས་རེད། ཡིན་ན་ཡང་དྲི་བ་གཅིག་འདུག་བཙན་བྱོལ་གཞུང་བྲིས་ཤག་རྡ་རམ་ས་ལ་ལ་ཡོད་པ་རྒྱ་གར་ལ་ཡོད་པ་ཤེས་ཀྱི་ཡོད་ཟེར་དུས་སྒང་ལ་བརྒྱ་ཆ་50་མི་འདུག 40་མི་འདུག་ཕལ་ཆེར་30་ཡོད་ས་མ་རེད། ང་ཚོ་དེ་ལ་ད་གྲོས་ཚོགས་ར་བ་ད་ཡོད་རེད་པ། ད་ང་རང་ཚོ་བོད་མི་སྒྲིག་འཛུགས་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད། བཅའ་ཁྲིམས་དགོངས་དོན་དང་དེ་གའི་ཐོག་ནས་རེད་དེ། ཡིན་ན་ཡང་ང་རང་ཚོ་གི་དངོས་གནས་རང་རྒྱ་གར་ལ་བསྡད་བྱས་ད་ལོ་62་འགྲོ་བ་རེད་དེ། བོད་མི་སྒྲིག་འཛུགས་བསྡད་ཡོད་པ། གྲོས་ཚོགས་བསྡད་ཡོད་པ་དེ་ཧ་གོ་མཁན་ཉུང་ཉུང་རེད་ཤག་དེ་ཡིན་དུས་སྒང་ལ་ནི་དེ་སོང་ཙང་། སྒེར་ལངས་ལངས་ཤོག་ཟེར་ཡ་ཞིག་འདུག་རྒྱ་གར་ལ་གོ་རྟོགས་སྤེལ་ཡ་ལ་ལངས་དགོས་ཀྱི་འདུག་རྒྱ་ནག་ལ་གདོང་ལེན་བྱེད་ཡ་ལ་ལངས་དགོས་ཀྱི་འདུག་རྒྱལ་སྤྱིའི་ཐོག་ནས་བཤད་ཡ་ལངས་དགོས་ཀྱི་འདུག་ནང་ཁུལ་རྐྱང་རྐྱང་བཤད་བསྡད་པ་ཡིན་ན། ད་ང་ཚོ་ལོ་62་ཕྱིན་ཚར་རེད། ད་ལྟ་རྒྱ་གར་ལ་མང་ང་གིས་བོད་མི་སྒྲིག་འཛུགས་རྡ་རམ་ས་ལ་ཡོད་པ་ཧ་གོ་གི་ཡོད་མ་རེད་ད། འདི་སོང་ཙང་ཨ་ནི་འདི་གས་ད་དངོས་གནས་ཚན་རིག་དང་ལྡན་པ་རེད། ད་ཞིབ་འཇུག་བྱས་བྱས་བསམ་ཚུལ་བཏོན་བཞག་པ་ཅིག་རེད། ང་ཚོའི་ཕྱག་ལས་གནང་དགོས་ག་ཚོད་འདུག་ད་ལྟ། དེ་སོང་ཙང་ནང་རྐྱང་རྐྱང་སྒང་ལ་འཁོར་བསྡད་ན་ཡག་པོ་མི་འདུག་བྱས་ཤིང་ངས་གསུམ་བཅུའི་དུས་དྲན་ཞུ་དགོས་དོན་འདི་རེད། ད་ལངས་ཤོག་ལངས་ཤོག་ཟེར་དེ་དུས་སྒང་ལ་སྙིང་རྗེ་སྙིང་རྗེ་ཟེར་ན་འགྲིག་གི་མི་འདུག་བོད་མི་ཚོ་དངོས་གནས་ར་འུ་ཐུག་ཐབས་ཟད་བྲིས་འདུག་ཚིག་ཁོ་རང་ལ་མི་མང་རྒྱན་ལངས་ནང་འུ་ཐུག་ཐབས་ཟད་བྱས། ད་ལངས་ཤོག་བདེན་པ་དཔང་རྟགས་ལངས་ཤོག་འཛམ་གླིང་མི་མང་ཚང་མ་ལངས་ཤོག་ཟེར་གི་འདུག་བ། འཛམ་གླིང་མི་མང་གིས་ཁ་སང་ཞུས་པ་ལངས་གི་འདུག་བ། ཡུ་རོབ་ལ། རྫོང་དཔོན་དང་སློབ་གྲྭ་ཁག་ཚོགས་པ་ཁག་སུད་སི་དོན་གཅོད་ཁོང་ཚོ་གཅིག་པུ་ཡིན་ངེས་རེད། ད་འདི་གི་1400་ལྷག་གིས་བོད་ཀྱི་རྒྱལ་དར་བླངས་འདུག་ཡུ་རོབ་ཡོངས་ལ་བརྩིས་པ་ཡིན་ན་2000་བརྒལ་བ་3000་ཡིན་ས་རེད། ད་ལས་ཞེ་པོ་བླངས་ཤག་བོད་ཀྱི་རྒྱལ་དར། ད་འདི་མི་སྒེར་ལབ་དགོས་མ་རེད་ད། ཚོགས་པ་ཁག་སློབ་གྲྭ། མེ་ཡར་རྫོང་དཔོན། ལངས་ཀྱི་འདུག་བ། ཨ་རི་གི་སྲིད་བྱུས་བཟོས་ཀྱི་འདུག་བ། ང་ཚོ་གིས་ལངས་དགོས་ཀྱི་འདུག་རྒྱ་གར་ནང་ལ་ཡིན་ན་ཡང་གོ་རྟོགས་སྤེལ་དགོས་འདུག་འདི་བྱས་བྱས་ནི་ངས་ག་ཟེར་དགོས་རེད། ང་ཚོའི་ཐོག་འདིར་ད་རྒྱ་གར་ནང་ལ་ཡིན་པ་ཡིན་ན་ཡང་ད་ཕྱོགས་གཅིག་ནས་ཨ་ནི་གོ་རྟོགས་ཆེ་རུ་འགྲོ་གི་འདུག་འདི་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་ཤུགས་ཆེན་པོ་ཡོད་པ་བརྟེན་ནས་རེད་ཅེས་ཞུ་ཡ་དེ། འདི་ནས་བཀུར་འོས་སྤྱི་འཐུས་གཅིག་ནས་བཀུར་འོས་སྤྱི་འཐུས་རང་ཅག་ནས་ནད་ཡམས་དང་འབྲེལ་བའི་ཐོག་ནས་གྲ་སྒྲིག་མི་འདུག་ཅེས་གསུངས་སོང་། འགོ་བཙུགས་དུས་ཁར། ཏན་ཏན་རང་རེད། གྲ་སྒྲིག་བྱུང་ཡོད་མ་རེད། གྲ་སྒྲིག་ཡོད་མ་རེད་ཟེར་ནས་འགྲིག་གི་འདུག་གང་ཟེར་ན་ང་འཕྲོད་བསྟེན་ལས་ཁུངས་ང་ཚོ་ལས་བྱེད་ཚང་མ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་ང་ཚོ་ད་ལྟ་ཚ་བ་ལྟ་ཡ་ཅིག་དང་ཕྱི་ལོགས་ད་ལྟ་འདུག་འདུག་བྱས་བྱས་སི་ཀེན་བྱས་ལྟ་ཡ་ཅིག་ཡོད་པ། ང་ཚོ་འདི་ཡི་གཞིས་ཆགས་ཁག་སྨན་ཁང་18་ལ་མ་གཏོགས་མི་འདུག་ད་གཞིས་ཆགས་ང་ཚོ་55་གྲངས་ཟེར་གྱི་ཡོད་རེད་པ། 18་ལ་མི་འདུག་གཞན་པ་ཚང་མ་ཁ་ལ་རྒྱུན་ལྟ་ཡ་དེ་རེད། ཁ་ལ་རྒྱུན་ལྟ་བ་ཡིན་ད་ན་ཚ་བཀོད་མཁན་བཟོ་འདྲ་ཅིག་ཡོད་རེད་པ། ད་ཡིན་ན་ཡང་། གྲ་སྒྲིག་མེད་པའི་རྐྱེན་གཅིག་ད་འཛམ་གླིང་ཡོངས་གྲ་སྒྲིག་མེད་པ་རེད། ད་འདི་ལ་ཨ་རི་ནས་བྱས་པའི་ཡུ་རོབ་ནས་བྱས་བྱས་ད་རྒྱ་གར་ནས་བྱས་པའི་གློ་བུར་དུ་སྒོ་བརྒྱབ་ཡོང་དུས་སྒང་ལ་ཨ་ནི་གྲ་སྒྲིག་མེད་པའི་གནས་སྟངས་དངོས་གནས་རང་ཆགས་པ་རེད། ཡིན་ནའི་གྲ་སྒྲིག་སྔ་སང་བྱེད་དགོས་ཀྱི་འདུག་ཟེར་དེ་རེད། དེ་ཡིས་དཔེར་ན་དེ་བིལ་གེ་ཚི་སྔོན་མ་ལོ་7་སྔོན་ནས་གསུངས་འདུག་བ། ནད་ཡམས་འདི་འདྲའི་བ་ཡོ་ལོ་ཇི་ཀལ་ནད་ཡམས་འདི་འདྲ་སླེབས་པ་ཡིན་ན་འཛམ་གླིང་ལ་དམག་དང་། འདི་གས་ལས་མི་མང་ང་གྲོངས་ཀྱི་རེད་ད་བྱས་བྱས་ད་གསུངས་ཡོད་རེད་ད། འཛམ་གླིང་འཕྲོད་བསྟེན་མཁས་པ་མང་པོ་གསུངས་ཡོད་རེད། ཡིན་ནའི་ད་འཛམ་གླིང་ཡོངས་ ཨ་ནི་གྲ་སྒྲིག་མེད་པ་ཆགས་པ་རེད། རྗེས་སུ་སྤྱི་ཟླ་4་པ་5་པ་ནས་ཡག་ཐག་ཆོད་བྱས། རྒྱ་གར་སྒོ་ཕྱེ་དུས་སྒང་ལ་ང་ཚོའི་གྲ་སྒྲིག་ཧ་ལམ་ཡག་ཐག་ཆོད་བྱས་རྗེས་ད་ལྟ་བར་དུ་ཕལ་ཆེར་ད་བཤད་ན་ལེན་པོ་ཡོད་མ་རེད་མ་གཏོགས་རྒྱལ་ཁབ་ཡོད་མཁན་འགའ་ཤས་ལས་ང་ཚོའི་གྲ་སྒྲིག་ཡག་ག་བཟོ་ར་བ་བྱེད་ཐུབ་སོང་། མ་འོངས་པ་ལ་ཏན་ཏན་རང་རེད་ཤག་དེ་འདྲས་ག་ཟེར་དགོས་རེད། རྩིས་འགོ་ཟེར་ནའི་རེད། ལས་བྱེད་ཟེར་ནའི་རེད། ཨ་ནི་བསྐོ་ཡ་གལ་ཆེན་པོ་རེད་ཤག་ད་ཡིན་ནའི་ཡང་ད་འཛིན་སྐྱོང་ལོ་10་བསྡད་ཙང་ཉམས་མྱོང་རེད། སྔོན་མ་ལཱལ་ཀི་ལ་ཡིན་ན་ག་བ་ཡིན་ན་སུད་ཚོང་ཚོང་ས་ཅིག་མེ་ཤོར་བ་རེད། ལཱལ་ཀི་ལ་ཡི་རེད། འདི་སྔོན་ལ་གཞན་དག་ཅིག་ལ་ཤོར་བསམ་སོང་། ད་འདི་འདྲས་ཨ་ནི་ང་ཚོ་ཐོབ་དགོས་ག་དང་གྲ་སྒྲིག་མེད་ཡིན་ཙང་ད་འདི་འདྲས་ཛ་དྲག་དངུལ་བཞག་དགོས་ཀྱི་འདུག་འདི་འདྲས་བྱུང་ན་ལབ་བྱས་ཨ་ནི་ང་ཚོས་འབུམ་50་རེ་ཅིག་འབུམ་100་རེ་ཅིག་བཞག་པ་རེད་དངུལ་རྩིས་ནང་། ལོ་གཅིག་བཞག་ལོ་གཉིས་བཞག་ལོ་གསུམ་བཞག་ཡང་སུད་ཚོང་ས་ཅིག་ཡོད་རེད་པ། ད་མེ་ཤོར་བ་དང་འདི་འདྲས་མ་བྱུང་དུས་སྒང་ལ་ཡང་དངུལ་འདི་བེད་མེད་བཟོ་ལྷག་ནས་ཡང་དངུལ་རྩིས་ལ་གཅིག་དངུལ་བཞག་ཚར་བའི་གཞུག་ལ་བཞག་དགོས་ཀྱི་ཡོད་རེད་པ། འདི་ལྷག་ཡོང་དུས་ཡང་འདིའི་རྩིས་འགོ་འདི་ཡང་བསྡུ་གསོག་རྒྱག་དགོས་བྱུང་སོང་། འདི་ཡོང་དུས་སྒང་ལ་ད་མ་འོངས་པ་བཀའ་ཤག་ཕེབས་མཁན་གྱི་ཏན་ཏན་རང་འདི་གའི་དགོངས་པ་ཆ་ཚང་བཞེས་པའི་ཐོག་ནས་ཨ་ནི་ཁོ་གནས་སྟངས་ཛ་དྲག་ཆགས་པའི་སྐབས་ལ་ཨ་ནི་གྲ་སྒྲིག་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་བྱས་བྱས་ངས་འདི་ཞུ་ཡ་འདི་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ད་ལས་བྱེད་གནས་སྤོའི་སྐོར་ནས་གསུངས་སོང་། ཨ་ནི། རེད། ད་འདི་ཏན་ཏན་རང་རེད། འདི་འཛིན་སྐྱོང་ལ་དཀའ་ངལ་ཆེ་ཤོས་ད་ག་རང་རེད། གནས་སྤོས་སུ་འགྲོ་གི་རེད་འགྲོ་གི་མ་རེད། བཏང་གི་རེད་བཏང་གི་མ་རེད་ཟེར་ཆོག་རེད་པ། བཀའ་ཤག་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་གི་རེད། ནི་སྲིད་བྱུས་གཏན་འབེབས་བྱས་པ་རེད། ཚང་མ་བྱས་པ་རེད། རྩ་འཛིན་བཀོད་ཁྱབ་ཡོད་རེད། ཡིན་ནའི་ལག་བསྟར་འདི་དཔེ་ཁག་པོ་ཡོད་རེད། འདི་ནས་འགའ་ཤས་ས་གནས་འགྲོ་རྐྱང་བྱས། ཨ་ནི་འགའ་ཤས་དབུས་ལ་བསྡད་རྐྱང་བྱས་ཞེས་གསུངས་སོང་། དེ་འདྲ་རང་མ་རེད་ཅེས་ཞུ་ཡ་ཡིན་ཡོད་རེད་པ། ད་འདི་ཡང་གང་གི་སྐབས་བཤད་སྲོལ་ཅིག་རེད། གཞིས་ཆགས་འགྲོ་མཁན་འགྲོ་རྐྱང་བྱས། དབུས་ལ་བསྡད་མཁན་བསྡད་རྐྱང་བྱས་ལབ་ཡ་ཅིག་ཡོད་རེད། དེ་འདྲ་རང་མ་རེད། ང་ཚོས་འགྲོ་དགོས་པ་རེད། བཏང་དགོས་པ་རེད། ཨ་ནི་ཡང་དྲང་དང་མ་དྲང་གསུངས་སོང་། དེ་འདྲ་རང་མ་རེད། ད་ཡང་འདི་ལོ་10་ནང་ལ་རེད། ད་ང་གདེང་སྤོབས་ཆེ་པོ་ཐོག་ནས་ཞུ་ཡ་ཡོད། ལས་བྱེད་ག་འདྲ་ཅིག་ཡིན་པ་ཡིན་ནའི་ཡང་གནས་སྤོས་བཏང་ཚར་བའི་གཞུག་གུ་ལ་ཤོག་གུ་གསལ་པོ་ཞིག་ཐོན་གྱི་རེད། ཤོག་གུ་གསལ་པོ་ཐོན་ཚར་བའི་གཞུག་གུ་ལ་མི་གཅིག་ལ་ཡིན་ནའི་རེད། ད་ལོ་10་ནང་ཕྱིར་འཐེན་བྱས་ཡོད་མ་རེད། ད་ངས་འདི་བཤད་ན་ལེན་པོ་འདྲ་པོ་ཅིག་མི་འདུག་མ་གཏོགས་ང་2011་12་བསྡད་པ་ལ་འདི་རྡ་རམ་ས་ལ་གི་གནད་ཡོད་མི་སྣ་ཡིན་ཟེར་གོ་ཁོང་ཚོ་འགའ་ཤས་སླེབས་ཀྱི་འདུག་ང་གཅིག་གཅིག་ཚོགས་པ་གཅིག་གཉིས་གཉིས་ཚོགས་པ་གཅིག་ཡིན། ཨ་ནི་ག་རེ་ཟ། ངེད་ཀྱི་ཚ་བོ་རེད་ཚ་མོ་རེད། ཕར་བཏང་ཤག་ཚུར་བཏང་ཤག་འགྲིག་གི་མི་འདུག་མདོག་མདོག་བྱེད་ཀྱི་རེད། ངས་ཁོ་རང་ཚོ་ལབ་ཡིན། ཁྱེད་རང་གི་ཚ་བོ་དང་བུ་དང་བུ་མོ་མ་བཏང་ན་གཞན་པ་སུས་ཀྱི་ཚ་བོ་དང་བུ་དང་བུ་མོ་བཏང་དགོས་རེད། ཨ་ནི་ཤོག་གུ་གསལ་པོ་ཐོན་ཚར་བ་རེད། ད་འགྲོ་དགོས་རེད་མ་གཏོགས་ཡོད་མ་རེད་ཟེར་ཡོང་དུས་སྒང་ལ་གནོན་ཤུགས་སླེབས་ཀྱི་འདུག་ཡིན་ནའི་ལོ་10་ལ་གནས་སྤོས་ཀྱི་ཤོག་གུ་གསལ་པོ་བཏང་ཚར་བའི་གཞུག་གུ་ལ། བཀའ་བློན་དྲུང་ཆེ་གནད་ཡོད་མི་སྣ་སུ་འདྲ་ཅིག་གིས་སྤུན་ཀྱག་ཡིན་ཡིན་ཟེར་ནས་མེད་ཟེར་ནས་རེད། ཕྱིར་འཐེན་ཅི་བྱས་མེད་ད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་དྲང་པོ་ཡིན་པ་ཅིག་དྲང་པོ་ཡིན་པ་ཅིག་དེ་ནས་བཀུར་འོས་སྤྱི་འཐུས་ནས་དཔེ་ཅིག་ག་རེ་བཞག་གནང་ཟེར་ན། ཨ་ནི་བུད་མེད་ས་གནས་འགོ་འཛིན་གཉིས་སྐོར་ནས་གསུངས་སོང་། ད་འདི་ངས་ཡང་བཀུར་འོས་སྤྱི་འཐུས་ཁ་སང་གསུམ་བཅུའི་དུས་དྲན་ལ་ཕེབས་འདུག་བ། ཕེབས་བྱས་ཨ་ནི་བུད་མེད་འགོ་ཁྲིད་ཀྱིས་ཨ་ནི་ད་ལན་ནད་ཡམས་ཐོག་ནས་ཕྱག་ལས་ཡག་པོ་གནང་ཡོད་རེད་ཟེར་ཏེ་འཇར་མ་ནི་ཨའི་སི་ལན་འདི་གས་ངས་ཞུས་པ་ཚང་མ་དྲངས་གནང་སོང་། དངོས་གནས་རང་རེད། འདི་དང་མཉམ་དུ་ངས་འདི་ཞུས་ཡིན། ད་ལོ་10་ནང་ལ་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ཐོག་ནས་མ་ཐུབ་པ་དེ་ག་རེ་ཐུབ་མ་སོང་ཟེར་ན། ས་གནས་འགོ་འཛིན་བུད་མེད་བཏང་ཡ་དེ་ཐུབ་མ་སོང་། དེ་བཀའ་ཤག་ནས་འབད་བརྩོན་མ་བྱས་པ་མིན་ད། ཨུ་ཚུགས་མ་རྒྱག་པ་མིན་ད། ཐབས་ལམ་མ་འཚོལ་བ་མིན་ད། འགྲོ་མཁན་མི་འདུག་གཞི་རྩའི་བུད་མེད་ནུས་སྟོབས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་ཡིན་ད། ཁ་སང་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན། བསྔགས་བརྗོད་ཆ་ཚང་ཞུས་པ་ནང་བཞིན་ད་ལྟའི་ངས་ཞུ་བསྡད་ཀྱི་ཡོད། ཡིན་ན་ཡང་འགྲོ་མཁན་མི་འདུག་མ་འགྲོ་བ་འདི་ད་འགྲོ་མཁན་མེད་ཙང་། ཨ་ནི་ས་གནས་འགོ་འཛིན་ལ་བུད་མེད་ང་དང་པོ་སླེབས་དུས་དྲུག་བདུན་ཙམ་ཡོད་རེད། ད་བར་དུ་ཅིག་ལ་དགུ་སླེབས། ད་10 12 15་འཕར་གྱི་རེད་བསམ་སོང་བས། ཉེ་ཆར་སྐད་ཆ་དྲིས་པས་དྲུག་བདུན་རང་འཇགས་རེད་ཤག་ལོ་10་ལ་ད་ཅེས་སྤར་ཐུབ་མ་སོང་། ད་ཡིན་ན་ཡང་བུད་མེད་ལ་ཨ་ནི་ཡང་ས་གནས་འགོ་འཛིན་ལ་སྲིད་ཇུས་བལྟས་ནས་ཡོད་རེད་བ། ཆེད་དུ་མངགས་ནས་བུད་མེད་གཉིས་བགྲངས་ཡིན་ཙང་འདི་གའི་ལོ་རྒྱུས་ཆ་ཚང་བཤད་བསྡད་ན་ཡག་པོ་ཡོད་མ་རེད་བསམ། ད་ནང་སྲིད་དང་འབྲེལ་བའི་ཐོག་ནང་སྲིད་བཀའ་བློན་གསུང་མདོག་ཁ་པོ་རེད། གནས་སྤོས་དང་འབྲེལ་བའི་ཐོག་ནས་ག་འདྲ་ཅིག་སླེབས་པ་ཡིན་ནའི་ཡང་ཅིག་ཡོད་རེད་བ། འདི་དཀར་པོ་ནག་པོ་ཡོད་མ་རེད། ཐེ་གཏོགས་རེད། ད་ཅིག་ཡོད་རེད་བ། འདི་ཡོང་དུས་སྐབས་ལ་སྲིད་ཇུས་ཡོད་རེད། ཁྱོ་ག་གཅིག་ས་གནས་གཅིག་ལ་བཏང་བ་ཡིན་པ་ཡིན་ན་ཁོ་རང་གི་སྐུ་ཟླ་མཉམ་དུ་ཡོད་ན་རེད། ད་ཨ་ནི་ས་གནས་ཐག་ཉེ་ས་ལ་བཏང་ཡ་འདི་ སྲིད་ཇུས་འདི་བཀའ་ཤག་སྐབས་14་སྐབས་བཟོས་པ་རེད། ནང་མིར་དོ་ཕོག་མ་འགྲོ་ཡ་དོན་དག་ལ། དེ་ནས་ཨ་ནི་དེ་མེ་ཏོག་བུ་བཅོལ་ཁང་དེ་གངས་སྐྱིད་ལ་ཡོད་པ་སྤུ་གུ་ཡོད་ན་དེ་བཞག་ཡ་ནི་བཟོས་པའི་ཨ་ནི་སློབ་གྲྭ་ནས་མཐུན་རྐྱེན་སྦྱར་ཡ་ནི་བཟོས་པའི་འདི་གས་ང་ཚོ་བུད་མེད་འབྲེལ་བའི་ཐོག་ནས་རེད། ད་དེ་ཞི་བདེ་ཁང་ཟེར་གོ་རེད། ཞི་བདེ་ཁང་དེ་གནས་ཆུང་ད་ག་རང་གྲོས་ཚོགས་རྒྱབ་ལོགས་རང་ཡོད་དེ་ག་རེ་ཟེར་ན་བུད་མེད་ལས་བྱེད་གསར་པ་སུ་སླེབས་པ་ཡིན་ན་ཡང་ལོ་དང་པོ་རང་ལ་སླེབས་ལོང་མེད་དུ་ལས་ཁུངས་ལ་ལས་བྱ་བཅའ་དགོས་གོ་རེད། ལམ་སང་ཨ་ནི་རྒྱ་གར་གྲོང་གསེབ་ནང་ལ་ཨ་ནི་ཁང་པ་གསར་པ་འཚོལ་ཞིག་འཛུལ་བྱས་ཉེན་ཁ་ཆེན་པོ་འདུག་དེ་སོང་ལོ་གཅིག་གི་རིང་ག་ལ་བུད་མེད་རང་རང་ཡིན་པ་ཡིན་ན་ཞི་བདེ་ཁང་ལ་ཁོ་རང་ཁང་པ་ལ་བཞུགས་བཅུག་གི་ཡོད་རེད། ཨ་ནི་དེ་ཕ་མ་ཚོ་གིས་ང་ཚོ་ལ་ཡིད་ཆེས་བྱས་བྱས་ཨ་ནི་བོད་གཞུང་གི་ལས་ཀ་བྱེད་ག་རྒྱུགས་ཟེར་ཡོང་བ་རེད། དེ་སླེབས་པ་དང་ཨ་ནི་བསྡད་ས་དང་གང་ཅིའི་ཐད་ནས་གྲ་སྒྲིག་བྱས་མེད་བྱས་ཨ་ནི་གྲོང་གསེབ་ཀྱི་ཅིག་བཏང་བཞག་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་ཙང་བུད་མེད་ལ་དམིགས་བསལ་ཉེན་ཁ་ཆེན་པོ་ཡོད་ཙང་དེ་བྱས་ན་རྩ་བ་ནས་འགྲིག་གི་མི་འདུག་ཕ་མ་གིས་ང་ཚོ་ཡིད་ཆེས་བློས་འགེལ་བྱས་བཅོལ་བཞག་རྒྱུ་རེད། འདི་ལ་ཡང་དོ་ཕོག་ཏུ་འགྲོ་བ་ཡིན་ན་ཡག་པོ་མི་འདུག་བྱས་བྱས་དེ་ཞི་བདེ་ཁང་བྱས་བྱས་དེ་ལོ་གཅིག་ཡིན་པ་འདི་འཛུལ་ཡ། ལོ་གཅིག་རྗེས་སུ་ཨ་ནི་སོ་སོ་རྡ་རམ་ས་ལ་རྒྱུས་ཡོད་ཆགས་ཚར་བའི་གཞུག་ལ་སོ་སོ་ཁང་པ་འཚོལ་ཡ། དེ་གའི་ཚང་མ་ཨ་ནི་ང་ཚོའི་གི་ཨ་ནི་ཡང་བུད་མེད་གཙོ་བོ་བྱས་པའི་ཨ་ནི་མཐུན་རྐྱེན་སྦྱར་ཡ་ལ་ཨ་ནི་གང་ཐུབ་ཅི་ཐུབ་ཞུས་ཡོད། དེ་ནས་maternity leave ཡིན་ནའི་རེད། སྤུ་གུ་འཁོར་བ་ཡིན་པ་ཡིན་ན་ད་གུང་སེང་ཟེར་ནའི་རེད། ཕོགས་ཡོད་ཐོག་ནས་གུང་སེང་ཞུ་ཡ་འདི་རྦད་ཁོ་རང་ཟླ་བ་3་ང་ཚོས་ཟླ་བ་3་རང་བྱས་བྱས་ཨ་ནི་བཟོས་བཞག་ཡོད་རེད། རེད་བ། འདི་གའི་ཚང་མ་བཀའ་ཤག་སྐབས་14་དང་15་ལ་བུད་མེད་ལས་བྱེད་མང་རུ་ཡོང་ཡ་དང་བུད་མེད་ལས་བྱེད་གསོ་སྐྱོང་བྱེད་ཡ་དོན་དག་རང་ཨ་ནི་ང་ཚོས་སྲིད་ཇུས་ཟེར་ནའི་རེད། ལངས་ཕྱོགས་བྱས་བྱས་ལག་བསྟར་བྱེད་འགྲོ་བསྡད་ཡོད་ཅེས་ཞུ་ཡ་དེ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ནས་ད་བུད་མེད་དེ་འདྲ་ཟེར་གི་ཡོད་ན་ཨ་ནི་བུད་མེད་བཀའ་བློན་མི་འདུག་ཅེས་གསུངས་པ་ནང་བཞིན་རེད། འབད་བརྩོན་བྱས་པ་ཡིན། ཨ་ནི་ཡིན་ནའི་ཡང་འགའ་ཤས་ལྕོགས་ཀྱི་མི་འདུག་ཕྱི་རྒྱལ་ཡོང་ཐུབ་ཀྱི་མི་འདུག་འགའ་ཤས་ནི་ད་དེ་གནས་སྟངས་ག་རེ་ཆགས་མིན་མཁྱེན་གྱི་ཡོད་རེད་བ། དེ་སོང་ཙང་ང་རང་གིས་ཁས་ལེན་བཞག་པ་འདི་ཨ་ནི་བཀའ་བློན་གཉིས་བྱུང་ན་བསམས་སོང་། དེ་དེ་སྔ་ཡང་ཞུས་པ་ཡིན། ད་ལྟའི་ལངས་ཕྱོགས་འདི་ཡོད། ཡིན་ནའི་ཡང་ཨ་ནི་འདི་མ་ཐུབ་པ་རེད། འབད་བརྩོན་མ་བྱས་པ་རང་མེད་ཅེས་བྱས་བཀུར་འོས་སྤྱི་འཐུས་ལ་ཡང་ཡོད་རེད་བ། ཡིད་ཆེས་གནང་རོགས་གནང་ཞེས་བྱས་ཞུ་ཡ་དེ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བཙན་གནས་སམ་དོན་གྲུབ་བཀྲ་ཤིས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ལས་ཁུངས་ཀྱི་རྩིས་འགོའི་སྒང་ལ་དམིགས་བསལ་ཞུ་ཡ་མེད། ཨ་ནི་ཕྱག་ལས་གནང་ཕྱོགས་ཀྱི་སྒང་ནས་བསམ་ཚུལ་ཉུང་ཉུང་ཞིག་ཞུས་ན་བསམ་སོང་། གཅིག་དེ། ད་ཁ་སང་ནས་ང་ཚོ་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ང་ཚོའི་ད་ལྟ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཀྱི་ནང་ན་འཁོད་ཡོད་རེད། ཨ་རིའི་ཁྲིམས་གཏན་འབེབས་བྱས་པ་བོད་སྒང་ལ། ད་དེ་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད། ཚང་མ་གི་དགའ་དགོས་པ་གི་དོན་དག་ཅིག་དང་གལ་ཆེན་པོ་ཅིག་བོད་པ་ཚང་མ་ལོ་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་སུ་ཡིན་ན་དགའ་དགོས་པ་གནས་ཚུལ་ཅིག་རེད། ཡིན་པ་ཡིན་ན་ཡང་དེ་ལ་བརྟེན་ནས་ཨ་ནི་གཅིག་བཀའ་ཤག་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་ཡིན་ན་རེད། འགྲེལ་བཤད་རྒྱག་སྟངས་ལ་དེ་འདྲའི་སྒང་ནས་ཨ་ནི་གཅིག་སྤྱི་ཚོགས་ཀྱི་ནང་ལ་འཁྲུག་ཐེབས་ཡ་འདྲ་བོ་དང་དེ་འདྲའི་ཅིག་བྱུང་སོང་བསམ་པ་སོ་སོ་དེ་འདྲ་གི་ཚོར་བ་ཅིག་ཡོད། ང་གཅིག་པུ་མ་རེད། རྣམ་པ་ཚོ་གིས་མཐོང་གི་རེད། སྤྱི་ཚོགས་བརྒྱུད་ལམ་ཁག་ལ་དེ་འདྲའི་སྒང་ནས། སྤྱིར་བཏང་བྱས་ན་དེ་དོན་བཟང་ཅིག་རེད། དངོས་གནས་དྲང་གནས་ཚང་མ་དགའ་དགོས་ཡ་ཅིག་སྤྱི་ཚོགས་ནང་ལ་འཁྲུག་ཐེབས་དགོས་ཡ་གི་གཞི་རྐྱེན་དེའི་སྒང་ལ་ཅིག་འགྲིག་དང་མ་འགྲིག་གི་སྐད་ཆ་བཤད་དགོས་ཡ་ཡོད་མ་རེད། བོད་དོན་གི་སྒང་ལ་རེད། ཨ་རིའི་གཞུང་ལྟ་བུ་ཅིག་གི་རྒྱལ་སྤྱིའི་སྒང་ནས་དངོས་གནས་རྒྱལ་ཁབ་ཚང་མ་གི་མིག་གིས་ལྟ་ས་ཨམ་ཅོག་གིས་ཉན་ས་གི་རྒྱལ་ཁབ་ཅིག་གི་གཞུང་གི་ངོས་ནས་དེ་འདྲ་ཅིག་བྱས་པ་དེ་ཧ་ལས་པ་རེད། ཡིན་ན་དེའི་སྒང་ལ་རྗེས་ལ་ཅིག་གླེང་སློང་བྱུང་བ་དང་བོད་པ་གི་མི་མང་དེ་ཚོ་གི་འདོད་པ་ཁེངས་ལ་མ་ཁེངས་གང་ནས་ག་འདྲ་ཅིག་བྱུང་རེད། དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་འགྲེལ་བཤད་རྒྱག་སྟངས་སྒང་ནས། སྔོན་མ་འདི་འདྲ་བྱུང་མྱོང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཨ་རིའི་ཕོ་བྲང་དཀར་པོ་དེ་ཕེབས་ཡ་དེ་ཆབ་སྲིད་ཀྱི་གནད་དོན་གྱི་ཐོག་མ་རེད། དེ་གསལ་བོ་ཞིག་དེ་གསལ་བོ་བཟོ་དགོས་ཀྱི་རེད་ད་ཟེར་ཚིག་དེ་འདྲ་བེད་སྤྱོད་བཏང་ནས། དེ་ག་རེ་བྱས་ནས་གསལ་བོ་བཟོ་དགོས་ཀྱི་ཡོད་རེད། གལ་ཆེན་པོ་ག་རེ་ཞིག་ཆགས་ཀྱི་ཡོད་རེད། ཕེབས་ཡ་དེ་ཨ་རིའི་གཞུང་གི་ཐག་གཅོད་བྱེད་ཡ་དང་ང་ཚོ་དེ་ཕེབས་ཐུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་རྒྱལ་སྤྱིའི་སྒང་ལ་གསལ་བོ་ཆགས་ཆགས་རེད། བཟོ་དགོས་ཀྱི་ཡོད་རེད། མ་གཞི་སྐྱབས་མགོན་རིན་པོ་ཆེ་དེ་ཆབ་སྲིད་མིན་པ་དང་དེ་གལ་ཆེན་པོ་མིན་པ་དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད། དེ་འདུག་སྒང་ལ་དེ་ཅིག་སོ་སོ་མཚོན་ན་དེ་ཚོར་བ་ཆེན་པོ་ཡོད། སྤྱིར་བཏང་ང་ཚོའི་མི་མང་གི་མངོན་འདོད་དེ་ངོས་མ་ཟིན་པ་གི་དཀའ་ངལ་དེ་ཡོང་གི་འདུག་ང་ཚོའི་གྲོས་ཚོགས་འཐུས་མི་ཡིན་ན་རེད། འཛིན་སྐྱོང་གི་ངོས་ཡིན་ན་རེད། མི་མང་གི་ངོས་ནས་མཚམས་མཚམས་དེ་འདྲའི་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་གི་འདྲ་དེ་ཡོང་གི་ཡོད་རེད། བསམ་བློ་ཞིབ་ཚགས་ཅིག་བཏང་བ་ཡིན་པ་ན། དངོས་གནས་བོད་མི་མང་དེ་འདྲའི་གི་ཁྲིམས་ཅིག་གཏན་འབེབས་བྱས་པ་ཡིན་ན་དགའ་དགོས་པ་བོད་གཞིས་བྱེས་གཉིས་ཆ་གི་སྤོབས་པ་ཅིག་རེད། དེའི་རྗེས་ལ་དེ་འདྲ་ཅིག་ལྷུང་དགོས་ཀྱི་ཡོད་པ་ཚིག་དེ་ལ་བརྟེན་ནས་བྱུང་བ་དེ་མི་མང་ལ་ཕོག་གི་ཡོད་རེད། 59་ལོ་ང་ཚོ་མི་མང་གི་ངོ་རྒོལ་བྱེད་དུས་སྐབས་ལ་ག་འདྲ་བྱས་ནས་བྱས་རེད། སྐད་འབོད་ཀྱི་འབོད་ཚིག་གི་ནང་ན་ག་རེ་ཡོད་རེད། 87་88་ཀྱི་ལོ་ནས་ང་ཚོ་མི་མང་དེ་འདྲའི་ཡར་ལངས་ཆེན་པོ་བྱས་ཡོང་ག་རེ་བྱས་ནས་བྱས་རེད། འབོད་ཚིག་གི་ནང་ན་ག་རེ་ཡོད་རེད། མི་མང་གི་མངོན་འདོད་ག་རེ་རེད། སྲུང་སྐྱོབ་ག་རེ་བྱས་ནས་ཡོང་རེད། 2008་ནས་ད་ལྟ་བར་དུ་བོད་མི་155་གི་རང་ལུས་མེར་སྲེག་བཏང་རེད། ཁོ་ཚོའི་འབོད་ཚིག་ག་རེ་རེད། ཁོ་ཚོས་ག་རེ་བྱེད་ཀྱི་འདུག་དེ་བལྟས་ན་ད་ང་ཚོས་མི་མང་གི་མངོན་འདོད་དེ་ལ་ཕོག་ཐུག་གཏོང་མི་ཉན་པ་དང་མི་མང་གི་མངོན་འདོད་དེ་གང་ཡིན་པ་དེ་གསལ་བོ་ཤེས་ཀྱི་འདུག་བ། ངས་ད་འདི་གཞན་པ་ཞུ་གི་མེད། འཛིན་སྐྱོང་བཀའ་ཤག་གི་དེ་ཅིག་གཞན་པ་ཞུ་གི་མེད། ད་མི་མང་གི་མངོན་འདོད་དེ་ལ་ཕོག་ཐུག་མ་སོང་བ་ཅིག་ལ། དེ་ང་ཚོ་དེ་ཚང་མ་གི་དཔེ་དེ་དགའ་བཞིན་སྤྲོ་བཞིན་བསྔགས་བརྗོད་བྱས་བསྡད་ན་གཞན་པ་འདྲ་ཞིག་དགོས་ཀྱི་མི་འདུག་དེ་ཅིག་ཞུས་ན་བསམ་སོང་། གཅིག་དེ་ཡིན། གཉིས་པ་དེ་ད་སྒང་ནས་ཅིག་གསུངས་སོང་། ད་ལྟ་བཀའ་ཤག་ད་འཁྱོལ་ཡ་ལ་ཟླ་བ་ཁ་ཤས་མ་ཞིག་ཡོད་མ་རེད། སྐབས་15་པ། ཉེ་ཆར་བཀའ་བློན་སྦུག་དང་དོ་བ་ལ་ཕེབས་དུས་སྒང་ལ། འོས་བསྡུ་དང་འབྲེལ་བའི་གནས་ཚུལ་དེ་འདྲ་ལ་ཡང་སྤྱི་ཚོགས་སྒང་ལ་ལངས་ལོང་ཞིག་སླེབས་སོང་། ད་དུས་ཚོད་འཁྱོལ་གི་ཡོད་རེད། འོས་བསྡུ་ལྷན་ཁང་གི་གསལ་བསྒྲགས་ཁྲིམས་སྒྲིག་གཞི་ག་རེ་ག་རེ་ས་མཚམས་ག་རེ་ག་རེ་ཡིན་མིན་གསུངས་བཞག་ཡོད་རེད། ཡང་ལངས་ལོང་མང་པོ་ཅིག་བྱུང་སོང་། ད་ལྟ་སྲིད་སྐྱོང་གི་འོས་མི་གི་ནང་ལངས་མཁན་དེ་འདྲ་ལ་ཅིག་རྒྱབ་སྐྱོར་གི་སྐད་ཆ་དེ་འདྲ་བྱུང་ནས། གཅིག་བྱས་ན་མི་མང་གི་དྲི་བ་བཏང་ཡིན་སྲིད་གི་རེད། དྲི་བ་དེ་བཟོ་དེ་འདྲ་ཡོད་སྲིད་གི་རེད་མི་གི། ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་གི་ངོ་གི་ཧ་གོ་དགོས་གི་རེད་བ། ས་མཚམས་ག་རེ་ཡིན་པས། ཁོ་ཁྲིམས་ཧ་གོ་མཁན་ཅིག་དང་སྒྲིག་གཞི་ཧ་གོ་མཁན་ཅིག་རེད། དེ་འགྲེལ་བཤད་མ་བྱས་ན་འགྲིག་གི་རེད་བ། ད་དེ་ངས་མང་པོ་ཞུ་གི་མེད། ད་ལྟ་འོས་བསྡུ་ལྷན་ཁང་གི་ངོས་ནས་དང་བཀའ་ཤག་ངོས་ནས་འགྲོ་བསྡད་ཡོད་ཀྱི་རེད་བསམ་གི་འདུག་ཡི་གེ་དེ་འདྲ་ང་ཚོའི་རྒྱུན་ལས་ནང་ལ་སླེབས་སོང་། དེ་ཅིག་འགྲོ་བསྡད་ཡོད་ཀྱི་རེད་བསམ་གི་འདུག་དེ་འདྲ་ཡིན་པ་ཡིན་ན་ད་བཀའ་ཤག་ཕར་ཟླ་བ་གཉིས་གསུམ་ད་ཡོད་མ་རེད། དེའི་ནང་ལ་དེ་འདྲ་མ་བྱུང་བ་ཅིག་ད་ལྟའི་ཆ་ལ་སྤྱི་ཚོགས་འཁྲུག་བསྡད་ཡོད་ཁ་ཐུག་ལ་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོས་དེའི་སྒང་ལ་འབད་བརྩོན་གནང་གི་ཡོད་ཀྱི་བསམ་གི་འདུག་ད་དེ་འདྲའི་གི་གནས་ཚུལ་མ་བྱུང་ཡ། འོ་དེ་ཚབས་ཆེན་པོ་རེད། ད་ལྟ་སྤྱི་ཚོགས་ཀྱི་གནས་བབ་དང་ལྷག་པར་དུ་འོས་བསྡུའི་གང་འཚམ་ལ་འགྲེལ་བཤད་འདྲ་མི་འདྲ་འགྲོ་གི་ཡོད། རྣམ་པ་ཚོས་མཁྱེན་གྱི་ཡོད་རེད། དེ་གཅིག་ཞུས་ན་བསམ་སོང་། ཨ་ནི་ད་མཐའ་མ་དེ་ལ་ད་ལྟ་གི་ང་ཚོ་བོད་ཁ་ས་གསུམ་བཅུའི་དུས་དྲན་གྱི་ཉི་མ་ད་ལྟ་བོད་མི་མང་ལངས་གླུ་བླངས་ཡ་དེ། ཕྱག་སྦྲེལ་སྤྱི་འཐུས་གཅིག་གི་ངོས་ནས་དེ་བོད་རྒྱལ་ལོ་ལབ་ཡ་དེ་འགྲིག་མ་སོང་ཟེར་ཡ་དེ། དེ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་མ་སོང་ད། དེ་གསལ་བོ་མཁྱེན་དགོས་མ་ཞིག་འཁྲུག་འདྲ་བོ་སྤྱི་ཚོགས་ནང་ལ་འཁྲུག་འདྲ་བོ་ཞིག་ཐེབས་ནས་འགྲོ་གི་འདུག་ད་ག་ནང་བཞིན་གྲོས་ཚོགས་འཐུས་མི་དེ་ཚོའི་ངོས་ནས་ཡང་རྐང་བཙུགས་ནས་འཁྲུག་ཐེབས་ཀྱི་སྒང་ལ་དེ་བཟོས་ནས། བོད་རྒྱལ་ལོ་ལབ་ཡ་དེ་འགྲིག་མ་སོང་གསུང་གི་ཡོད་མ་རེད། བོད་རྒྱལ་ལོ་ཟེར་ཡ་དང་ཨ་ནི་རྒྱ་ནག་བོད་ནས་མཐར་སྐྲོད་གཏོང་ཟེར་ཡ་དེ་འགྲིག་གི་ཡོད་རེད་པས་ཟེར་བཀའ་ཤག་ལ་དྲི་བ་བཏང་གི་ཡོད་རེད། ད་དེ་རིང་འགྲེལ་བཤད་སྐྱོན་ནས་ཡོང་དུས་སྒང་ལ། དེ་འགྲིག་གི་ཡོད་རེད་ཟེར། ད་ཁོ་སྲིད་བྱུས་གཅིག་དང་མི་མང་གི་ཚོར་བ་གཅིག་འགྲེལ་བཤད་ལོགས་ཀ་ལོགས་ཀ་རྒྱག་གི་ཡོད་རེད། ངས་བསམ་བློ་བཏང་བ་ཡིན་པ་ན་ད་ཁོ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་འགྲེལ་བཤད་དེ་འདྲ་ཅིག་ཡོད་སྲིད་ཀྱི་རེད་ད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་སྤྱི་འཐུས་ཞུ་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་མར་བཀའ་གནང་ནས་དེ་བཏང་རོགས་བྱེད་ལབ་ཡ་དེ་ཏག་ཏག་བསྡད་ཡོད་མ་རེད་ཟེར། འོ་ངས་དེ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀའ་ཤག་གི་ཚིག་མགོ་དེ་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཞུ་ཡ་གཅིག་ལ། ད་གཞི་རྩའི་ང་ཚོ་འཁྲུག་འདྲ་ཞིག་ཐེབས་ནས་གདུང་སེམས་མཉམ་སྐྱེད་དང་བཀའ་ཤག་གི་སྲིད་བྱུས་ཟེར་ན་རེད། བཀའ་ཤག་གི་རྩིས་འགོ་ཐོག་ལ་བགྲོ་གླེང་དེ་འཁྲུག་འདྲ་ཐེབས། བརྗོད་གཞི་དེ་འདྲ་བོ་འདྲ་བོ་འདྲ་ཆགས་འགྲོ་སོང་། དེ་འདྲ་ཡིན་དུས་སྒང་ལ་ངེད་ཀྱིས་གོ་སྐབས་འདི་བརྒྱུད་ནས་གཞི་རྩའི་ད་ལྟ་ང་ཚོ་ཁ་སང་འདི་ཨ་རི་གི་ཁྲིམས་འཆར་དང་དེ་འདྲའི་གི་ཐོག་ལ་མང་པོ་ཅིག་གི་ཐོག་ནས་འབུར་དུ་ཐོན་པའི་ལས་དོན་བྱུང་བ་དེ་གི་དེ་ཚང་མ་ལ་ཐུགས་རྗེ་ཆེ་དང་བསྔགས་བརྗོད་ཞུ་གི་འདུག་དེ་དེ་བཞིན་ཞུ་ཡ་དང་དམིགས་བསལ་གྱི་དེ་རིང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཅིག་ཞུ་འདོད་བྱུང་། དེ་ག་རེ་ཡིན་བྱས་པ་ཡིན་ན། ད་ལྟ་དབུ་མའི་ལམ་དང་འབྲེལ་བའི་གི་སྲིད་བྱུས་དེ་དང་འབྲེལ་བའི་ཐོག་ནས་ང་ཚོས་ག་རེ་བྱེད་དགོས་ཀྱི་རེད། ང་ཚོས་ག་རེ་བྱས་ན་འགྲིག་གི་རེད། དེའི་ཐོག་ལ་དཔེ་མ་སྲིད་པ་གི་གསལ་བཤད་ཡག་པོ་ཞིག་གནང་སོང་། དེ་འདྲའི་འདྲ་བའི་གསལ་བཤད་དེ་ད་ལྟའི་དུས་ཚོད་འདི་ལ་ཏག་ཏག་དགོས་ཡ་འདྲ་ཞིག་ཆགས་སོང་བསམ་བསམ་འདྲ་བོ། སོ་སོ་རང་ཉིད་ཡིན་པ་ཡིན་ན། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ལ་སྔས་མ་ཡང་ཞུ་མྱོང་། ད་ལྟ་ཡང་ད་ག་རང་ཡིན། ཡིད་ཆེས་རྙེད་པའི་ཐོག་ནས་རྒྱབ་སྐྱོར་བྱས་བསྡད་མཁན་ཅིག་ཡིན། དེ་ད་བར་ད་ཅིག་དེ་འདྲའི་སྐད་ཆ་རྩ་ནས་མེད། དེ་འདྲ་ཡིན་དུས་སྒང་ལ། དེ་འདྲའི་འདྲ་བའི་གི་སྲིད་བྱུས་དེ་ད་ལྟའི་ཆ་ལ། ང་རང་ཚོ་བོད་རྒྱ་དཀའ་རྙོག་སེལ་ཡག་གི་ཐབས་བྱུས་བླ་ན་མེད་པ་ཅིག་རེད་ད། དེ་ཡིན་པ་དེ་ཡང་སྤྱན་སྟོང་ཅན་གྱིས་གཟིགས་ནས་ང་ཚོ་ལ་ལམ་སྟོན་གནང་གོ་བརྡ་འཕྲོད། ང་ཚོ་ལ་ཡང་དེ་ར་འཕྲོད་ནས། ཨ་ནི་མང་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་སྲིད་བྱུས་ཤིག་རེད། དེའི་ཐོག་ནས་ནུས་པ་ཐོན་པ་ཡང་མང་པོ་ཡོད་རེད། ནུས་པ་མ་ཐོན་པ་ཡང་ཡོད་རེད། བསམ་པ་ནང་བཞིན་རེ་བ་ནང་བཞིན་མ་བྱུང་པ་ཡང་ཡོད་རེད། ཡིན་པ་ཡིན་ན་ཡང་དེ་འདྲའི་འདྲ་བའི་གི་སྐབས་དང་དུས་ལ་ཡང་ཕུལ་བྱུང་གི་སྲིད་བྱུས་ཅིག་གཏན་འབེབས་བྱེད་ཡག་གི་གཏན་འབེབས་བྱེད་ཐུབ་པའི་གི་ཉེར་ལེན་ལ་བརྟེན་ནས་ད་ལྟ་ང་ཚོ་དེ་རིང་འདིར་ཁྲ་རུག་རུག་ཚོགས་བསྡད་ཡོད་རེད། དེ་མ་གཏོགས་ག་འདྲས་ཆགས་ཡོད་མེད་དེ་བཤད་ཚོད་ཐིག་གི་མ་རེད་ད། རྒྱ་གར་གྱི་སྲིད་བྱུས་ཀྱི་ཐོག་ལ་ཡ། རྒྱ་གར་གྱི་ལྟ་གྲུབ་ཀྱི་ཐོག་ལ་ཡ། ག་འདྲས་ཆགས་དང་མ་ཆགས་ཀྱི་བཀའ་མོལ་ཁ་ཚ་གསུངས་སོང་། དེ་འདྲས་ཅིག་མཁྱེན་གྱི་ཡོད་པ་ཡིན་ན། སྲིད་བྱུས་དུས་ཀྱི་སྐྱབས་ནི་ང་ཚོ་འདིར་བསྡད་ཡོད་རེད་ད། དེ་མཁྱེན་དགོས་ཀྱི་རེད། བྱས་ཙང་དེ་འདྲས་ཡིན་དུས་སྒང་ལ། དེ་དག་ཐམས་ཅད་མཁྱེན་པའི་གི་ཐོག་ནས། དབུ་མའི་ལམ་གྱི་སྲིད་བྱུས་ཟེར་དེ་ཧ་ཅང་གི་གུ་ཡངས་པོ་ཅིག་རེད། དགྲ་བོ་རྒྱ་དམར་དང་མཉམ་དུ་ལག་པ་དང་སྐད་ཆ་བཤད་གི་ཡིན་ཟེར་ཡག་གི་སྲིད་བྱུས་གུ་ཡངས་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དེ་རིང་ཚུར་ནང་བསྐོར་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཡང་སྐད་ཆ་བཤད་འདི་ཉིད་རྣམ་པ་ཚོ་ལ་འབོད་སྐུལ་ཟེར་ན་རེད། ནན་པོ་ཅིག་ག་རེ་ཞུ་ཡ་ཡོད་ཟེར་ན། དེ་འདྲའི་འདྲ་བའི་གུ་ཡངས་པའི་སྲིད་བྱུས་འདི་གུ་སུ་དོག་པོ་ཅིག་རྩ་བ་ཉིད་ནས་མ་བཟོ་རོགས་གནང་། དེ་འདྲའི་འདྲ་བའི་དབུ་མའི་ལམ་གྱི་སྲིད་བྱུས་འདི་སྐྱབས་མགོན་རིན་པོ་ཆེ་ཕུགས་རྒྱང་རིང་པོ་རླབས་ཆེན་གྱི་དགོངས་གཞི་ཅིག་གི་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་ལ། དཔེ་དེ་དེ་ལ་ཞེ་པོ་ཅིག་གི་དགའ་ཞེན་དང་ད་དཔེ་ད་གིན་གསུང་གི་འདུག་དད་པ་འདྲ་བོ་ཅིག་གི་ཡིན་མདོག་མདོག་གི་རྣམ་པའི་ཐོག་ནས་སྲིད་བྱུས་དེ་གུ་སུ་དོག་པོ་ཞེ་པོ་ཅིག་བཟོས་ནས། སྔས་མ་ཡང་ངས་གྲོས་ཚོགས་སྒང་ལ་ཞུས་མྱོང་། དེ་བར་དུ་བྱས་མཐའ་མ་དེ་ལ་སྒེར་བདག་གི་བཟོ་འདྲ་རྒྱབ་བྱས་ནས། དེ་ངས་ཡིན་མདོག་མདོག་འདྲ་བྱས་ནས་ང་རང་ཚོ་བོད་པའི་ནང་ཁུལ་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་དཔེ་མཐོང་ཚུལ་སྐྱོ་བོ་བཟོས་སོང་། ད་ནང་བཞིན་པའི་ད་རེས་བཀུར་འོས་སྤྱི་འཐུས་གཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཧ་ལམ་མ་སོང་ན་བོད་རྒྱལ་ལོ་དེ་སེལ་ཆོག་གི་མ་རེད་མདོག་མདོག་གི་རྣམ་པ་དེ་རེད། གང་ལྟར་མཁས་པོ་སྙན་པོ་ག་རེ་བཤད་ན་མ་བཤད་ན། ག་ཚོད་མི་ག་ཚོད་བཀུམ་ན། དེ་གསུངས་ཡོང་དུས་སྒང་ལ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཧ་ལས་ང་རང་ཚོ་བོད་རིགས་ནང་ཁུལ་ལ་ངས་ཟེར་བསྡད་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ནུས་པ་ཐོན་བྱས་ང་ཚོ་སྐྱབས་ཡོད་རེད་ད། ཡིན་ནའི་ད་དུང་རེ་བ་ནང་བཞིན་ནུས་པ་མ་ཐོན་པ་བྱུང་ཡ་དེ་འགག་རྩ་གཙོ་བོ་དེ་རྒྱ་ནག་རེད། རྒྱ་ནག་གི་ལྟ་བ་མཁྲེགས་བཟུང་ཅན་གྱི་དཔོན་ངན་དེ་ཚོ་གི་རེད་བ། ཨ་ནི་དཔེ་ཁྱོད་ནི་ཡིན་ལུགས་རྣམ་འབྱེད་ཀྱི་བློ་རིག་གི་མ་འདང་བྱས་ནས་ལྷག་བསྡད་ཡོད་རེད། ཡང་སྐྱོན་གཞན་དག་ཅིག་ལ་ང་རང་ཚོ་ལྷག་པར་དུ་དབུ་མའི་ལམ་གྱི་ཅིག་ཡིན་མདོག་མདོག་བཤད་དེ་ཉིད་དེ་འདྲས་ཀྱི་གུ་སུ་དོག་པོ་བཟོས་བྱས་ནས། གཅིག་ཆོག་གི་མ་རེད། དབུ་མའི་ལམ་གྱི་སྲིད་བྱུས། དབུ་མའི་ལམ་གྱི་སྲིད་བྱུས་ནང་བོད་རྒྱལ་ལོ་ལབ་མི་ཆོག་ག་ཡོད་རེད། རྒྱ་མི་རྒྱལ་དུ་ཁེལ་འགྲོ་དགོས་ཟེར་ག་ཡོད་རེད། བྱས་ཙང་འདི་འདྲའི་ཅིག་ལབ་འོང་དུས་སྒང་ལ་ངས་ལག་གཉིས་ཐལ་མོ་སྦྱར་ནས་ཞུ་ཡ་ལ། སྐྱབས་མགོན་རིན་པོ་ཆེ་གི་རྣམ་དཔྱོད་ཕུལ་དུ་བྱུང་བའི་ཕུགས་རྒྱང་རིང་པོའི་གཏན་ལ་ཕབ་བཞག་པའི་བླ་ན་མེད་པའི་སྲིད་བྱུས་འདི། དེ་ལ་རྒྱབ་སྐྱོར་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་དེ་ཁ་ལ་འཁྱེར་ནས་གུ་སུ་དོག་པོ་བཟོས་བྱས་ནས་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་དབུ་མའི་ལམ་མཐོང་རྩ་བ་ཉིད་ནས་མ་བཅག་རོགས་གྱིས། དེ་འདྲའི་འདྲ་བའི་ཡང་དག་པའི་སྲིད་བྱུས་དེ་ཡང་དག་པའི་སྲིད་བྱུས་ཅིག་ལམ་ཁ་ལ་བཞག་ལྷག་པར་དུ་ད་ལྟའི་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་མཆོག་ག་འདྲའི་ལ་ད་ལྟའི་ག་རེ་ཟེར་གསལ་བཤད་སྙན་འཇེབས་པོ་གནང་སོང་། དེ་འདྲ་ཅིག་ཉན་འོང་དུས་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་གུ་ཡངས་པོ་ག་རེ་ན་བྱེད་ཆོག་པ་ཅིག་རེད་འདུག་དེ་འདྲ་ཞིག་ཡོད་ཡོད་རེད་བ། དགྲ་བོ་རྒྱ་དམར་ལ་ལག་པ་བཏང་ནས་སྐད་ཆ་བཤད་གི་ཡིན་ཟེར་ས་ཅིག་ལ་ང་རང་ཚོའི་ནང་ཁུལ་ལ་ཅིག་འགྲིག་གི་མ་རེད་གཉིས་འགྲིག་མ་ཧ་ལམ་མ་སོང་ན་རང་བཙན་ང་ས་གནས་ས་ཐོག་ལ་འགྲོ་དུས་སྒང་ལ་རང་བཙན་ལྟ་གྲུབ་པ་ས་གནས་གྲོས་ཚོགས་ནང་ལ་ཡོང་ན་འགྲིག་གི་མ་རེད་མདོག་མདོག་དེ་འདྲའི་བྲོ་བ་ལྟ་ཉིན་འདུག་དབུ་མའི་ལམ་དགོངས་དོན་ཡིན་མདོག་དཔེ་ཞུ་ང་རྒྱལ་འགྲོ་སྐྱེས་ནས་ངས་དེ་འདྲའི་ཅིག་དབུ་མའི་ལམ་དགོངས་དོན་ན་ག་བ་འདུག་ཟེར་ལ་ཡིན། བྱས་ཙང་དེ་དང་དེས་མཚོན་པའི་ང་རང་ཚོ་ནང་ཁུལ་གྱི་དབུ་མ་དང་རང་བཙན་གྱི་ལྟ་གྲུབ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་རྩོད་ནས། གཉིས་ཀ་རྩོད་ན་རྒྱ་ལ་རྩོད་དགོས་རེད་ད་ཟེར་དེ་ནང་རྒྱུ་ནང་ཁུལ་ང་རང་ཚོ་བོད་པའི་ནང་ལོགས་ལ་རྩོད་ཡ་རྩ་བ་ཉིད་ནས་མ་རེད། ལྷག་པར་དུ་ཡང་གཉིས་པ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གུ་ཡངས་ཀྱི་སྲིད་བྱུས་ཅིག་རེད་མ་གཏོགས་བོད་རྒྱལ་ལོ་ཙམ་ཡང་སེལ་མ་ཆོག་ཡ་དེ་འདྲའི་གུ་སུ་དོག་པོ་རྩ་བ་ཉིད་ནས་མ་རེད། དེ་འདྲའི་གསུངས་བསྡད་ན་བླ་ན་མེད་པའི་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་དང་སྲིད་བྱུས་འདི་མཚམས་བཞག་རོགས་གནང་། རྩིས་མེད་བཏང་བཞག་གི་འདུག་ཅེས་ཞུ་བ་ཡིན། སྤྱི་འཐུས་བསྟན་པ་ཡངས་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་རིང་བཀའ་དྲུང་ཡིག་ཚང་གི་ཕྱག་ལས་གནང་ཕྱོགས་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། དམིགས་བསལ་རྩིས་འགོ་ལ་དམིགས་བསལ་ཞུ་ཡ་ཟེར་གྱི་མེད། དང་པོ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟའི་བཀའ་ཤག་གི་དམིགས་བསལ་རླབས་ཆེན་གྱི་ཕྱག་ལས་ཅིག་ག་རེ་གནང་ཡོད་རེད་ཟེར་ན། ད་ཉེ་ཆར་བོད་ནས། ཉེ་ཆར་ཟེར་དགོས་རེད། ད་སྤྱིར་བཏང་བོད་ནས་རྗེས་འབྱོར་བའི་རིགས་ལ་ད་སྡོད་ཁང་གསར་རྒྱག་གི་ལས་གཞི་ཅིག་ འགྲོ་བསྡད་ཀྱི་ཡོད་རེད། དེ་ཧ་ལས་པ་གི་རླབས་ཆེན་གྱི་ཕྱག་ལས་ཅིག་རེད། གཅིག་བོད་ནས་རྗེས་འཇུག་པ་ཁ་ཤས་ཅིག་གི་བདེ་སྡུག་ཙམ་མ་ཡིན་པར་བོད་ཕྱི་ནང་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་ཡིན་ན་རེད། ག་རེ་གི་ཐོག་ནས་ཡིན་ན་རེད། ང་རང་ཚོ་གི་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེང་སང་ད་བོད་ནས་ཡོང་མཁན་ཉུང་ཉུང་ཆགས་བསྡད་ཡོད་དུས། དེ་ཆབ་སྲིད་ཀྱི་ཐོག་ནས་བོད་ནས་ཡོང་མཁན་གཅིག་མེད་པ་ཆགས་སོང་ཡིན་ན་ཡང་ཏག་ཏག་བསྡད་ཀྱི་མེད་དུས། འདི་ན་སླེབས་བསྡད་མཁན་དེ་ཚོ་ལ་མཐུན་འགྱུར་བསྐྲུན་ཡ་དེ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། ང་རང་ཚོ་གི་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་ཡིན་ན་རེད། བཅའ་ཁྲིམས་ཀྱི་དགོངས་དོན་ཡིན་ན་རེད། ཚང་མ་དང་མཐུན་བསྡད་པ་ཅིག་དང་། བྱེད་དགོས་པ་ཅིག་གནང་རྒྱུ་ཡོད་དུས་དེ་ལ་བསྔགས་བརྗོད་ཡོད་ཞུ་ཡ་གཅིག་དང་། དམིགས་བསལ་གྱི་སྤྱི་བཏང་ནང་སྲིད་བཀའ་བློན་ད་ལྟ་ནང་སྲིད་ལས་ཁུངས་ཀྱི་རྩིས་འགོ་དང་འབྲེལ་ནས་ཞུ་ཡ་ད་ཆགས་ཀྱི་ཡོད་དེ། ཡིན་ན་ཡང་ད་འདི་འགན་དེ་བཀའ་ཤག་ལྷན་རྒྱས་ཀྱིས་བཞེས་ཀྱི་ཡོད་པ་ཡིན་དུས། ད་ལྟ་ཞུས་བཞག་ན་དམིགས་བསལ་ཡག་པ་འདྲ་ཅིག་མཐོང་སོང་། དེ་བྱས་དུས་ད་ལྟ་བོད་ནས་རྗེས་འཇུག་པ་གི་རིགས་ཀྱི་ནང་ལོགས་ལ་ད་ལྟ་རྡོ་ཁང་དེ་འདྲ་གསར་སྐྲུན་བྱས་པའི་ཁ་ཐོག་ལ་ཨ་ནི་ཁ་འཐོར་གྱི་གྲྭ་བཙུན་དེ་ཚོ་དེ་ནང་ལ་ཡང་མ་ཚུད་པ་གི་གནས་སྟངས་ཅིག་ཆགས་བསྡད་ཤག་ཁ་འཐོར་གྱི་གྲྭ་བཙུན་དེ་ཚོ་བོད་ནས་འབྱོར་བསྡད་པ་དངོས་ཡོད་རེད་ལ། བོད་པ་གཙང་མ་ཡིན་པ་དངོས་ཡོད་རེད། ཁ་འཐོར་གྱི་གྲྭ་བཙུན་དེ་ཚོ་ཁོ་རང་ཚོ་གི་བྱེད་སྟངས་མ་འདྲ་ཡིན་ནས་ཁ་འཐོར་སོང་བ་དེ་འདྲ་གི་གནས་སྟངས་ཡང་མ་རེད། དགོན་སྡེ་གྲྭ་ཚང་ཟེར་ཡ་དེ་མང་ཆེ་ཡ་དེ་སློབ་གྲྭ་དང་འདི་འདྲ་གི་འགྲོ་སྟངས་གཅིག་པ་འདྲ་བོ་ཅིག་ཡོང་གི་རེད། ཁོ་འཛིན་གྲྭ་མཐར་ཕྱིན། བསླབ་པ་སློབ་གཉེར་མཐར་ཕྱིན་ཚར་དུས་ཁོ་གཅིག་ཡང་གནས་སྟངས་ལོགས་ཀ་ཅིག་ཆགས་ཡོང་གི་ཡོད་དུས། རིགས་གཅིག་ཕར་ཕྱི་རྒྱལ་ཁག་ལ་ཕེབས་ཡ་དང་། ཁ་ཅིག་བོད་ལ་ཕེབས་ཡ་དང་། ད་དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཁ་ཅིག་ཡང་དཔེ་ཁྲིད་དང་དེ་འདྲ་གནང་ཡ་དང་། ཡང་ན་རིགས་མ་འདྲ་བ་མང་པོ་ཡོད་དུས། ཁ་ཅིག་ཡང་གྲྭ་ཚང་དང་དགོན་སྡེ་གྲྭ་ཚང་གི་ཁོངས་གཏོགས་ལ་མེད་པ་ཡིན་དུས་རྡོ་ཁང་གི་དཀའ་ངལ་འཕྲད་བསྡད་པ། ཐ་ན་གཅིག་RC་དང་དེ་འདྲ་ཡིག་ཆ་ཅིག་ཞུ་དགོས་ན་རྒྱབ་གཉེར་ཞུ་ས་ཡང་མེད་བསྡད་པའི་དཀའ་ངལ་དེ་འདྲའི་གི་འཕྲད་བསྡད་ཡོད་རེད། དེ་བྱས་ཏེ་ཨ་ནི་ད་ལྟ་དཔེ་མཚོན་ཙམ་ཅིག་ཞུས་ཡོད་པ་ཡིན་ན། དཔེར་ན་མཚོ་པདྨ་གི་ད་ལྟ་བོད་ནས་ཕེབས་མཁན་དེ་ཚོ་གི་ཁང་པ་དང་དེ་འདྲའི་གི་ད་མཐུན་འགྱུར་ད་ལྟ་འགྲོ་མུས་ཡིན་དུས། དེ་གི་ཁོངས་ནས་གྲྭ་བཙུན་ཁ་འཐོར་དེ་འདྲ་རིགས་ཁ་ཤས་ཅིག་ཡང་མར་རྐང་བཙུགས་ནས་ཕྱིར་འཐེན་གནང་བཞག་པ་དེ་འདྲ་ཅིག་གོ་ཡ་འདུག་དེ་བྱས་ཏེ་ཁོ་རང་ཚོ་གི་དཔེ་མི་སྲིད་པ་གི་ཐུགས་ཕམ་ཆེན་པོ་གནང་གི་འདུག་དེ་ཚོ་དངོས་ཡོད་གནས་ཚུལ་གི་དཀའ་ངལ་རེད། བོད་པ་ཡིན་པ་ཁོ་གཅིག་པ་གཅིག་རྐྱང་རེད། བོད་ནས་སླེབས་པ་གཅིག་པ་གཅིག་རྐྱང་རེད། རྡོ་ཁང་མེད་པ་གཅིག་པ་གཅིག་རྐྱང་རེད། དཀའ་ངལ་དེ་འཕྲད་ཀྱི་ཡོད་དེ། དེ་དབྱེ་བ་དེ་རྩ་བ་ཉིད་ནས་ཕྱེ་ཡ་མི་འདུག་དེ་གཅིག་ཐོག་ལ་ངེས་པར་དུ་དགོངས་པ་ཅིག་བཞེས་རོགས་གྱིས། དེ་ཞུ་ཡ་གཅིག་ཡིན། གཉིས་པ་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་གཅིག་དང་འབྲེལ་བྱས་ནས། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ལ་རང་བཙན་ཟེར་ཡ་དེ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་དངོས་སུ་བྱས་པ་ཅིག་གསུངས་སོང་། དང་པོ་གསུངས་ཡོང་དུས་ཁོང་གིས་གཟིགས་ཀྱི་མེད་གསུངས་སོང་། ད་གཟིགས་ཀྱི་མེད་པ་ཡིན་ན་ཁོ་གནས་ཚུལ་ལས་ཀ་རེད་བ། ཁོ་མ་ཤེས་མ་རིག་མ་གོ་གསུམ་དེ་གསུམ་རྒྱལ་བའི་བཀའ་ལ་མེད་ཟེར། ཁོ་ད་ཧ་མ་གོ་དེ་གཞུག་ལ་གསུངས་ཡོང་དུས་དངོས་སུ་ཁོ་རང་མིག་གིས་ཡར་ཁོང་གི་དེ་སྤྱན་གྱི་མདུན་ལ་དེ་འདྲ་གི་བསྟན་སོང་། སྐྱབས་མགོན་རིན་པོ་ཆེ་ལ་དངོས་སུ་མཚན་སྨད་བྱེད་ཀྱི་འདུག་གསུངས་སོང་། སྐྱབས་མགོན་རིན་པོ་ཆེ་ལ་དངོས་སུ་མཚན་སྨད་བྱེད་ཀྱི་ཡོད་པ་དེ་འདྲ་ཅིག་གཟིགས་བསྡད་པ་ཡིན་དུས། བཀའ་ཤག་གིས་ད་ལྟ་བར་དུ་དེ་ལ་ཅིག་ག་རེ་ཟེར་དགོས་རེད་གོ། ངོ་རྒོལ་དང་ད་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད་གོ། ཡིག་ངག་གཉིས་ཐོག་ནས་གང་ཡང་གནང་མ་སོང་། ག་རེ་བྱས་ནས་མ་གནང་བ་རེད། བཀའ་ཤག་གཙོས་པའི་ང་རང་ཚོ་གི་ཚོགས་པ་སྒྲིག་འཛུགས། ཚོགས་པ་སྐྱིད་སྡུག་དགོན་སྡེ་གྲྭ་ཚང་དེ་ཚོ་གི་ཁ་ཤས་ཅིག་ལ་ནི་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་རེད་ཡོད་མེད་ལ་མ་ལྟོས་པ་གི་ཟུར་ཟ་རེད་ཟེར་ནས་རྦད་དེ་ག་ལ་ལས་ཤོག་གི་སྒང་ལ་ཡི་གེ་ཆར་པ་འབབ་འབབ་བྱེད་ཀྱི་འདུག་ད་ད་ལྟ་དེ་བཟོ་དེ་ཚོ་སྐྱབས་མགོན་རིན་པོ་ཆེ་མཚན་དངོས་སུ་བཏོན་ནས་ཕ་ན་ལ་ཕར་མཚན་སྨད་བྱས་ན་མཚན་སྨད་ཚད་ལས་བརྒལ་བ་དེ་འདྲ་བྱས་ཡོད་རེད། ལས་ཤོག་གཅིག་གི་སྒང་ལ་ཡི་གེ་ནག་ཅིག་མཐོང་ཡ་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་དེ་ཚོ་གུ་ཡངས་ག་རེ་བྱས་ནས་བཏང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཚན་སྨད་བྱེད་མཁན་མི་ལ་ཁྱད་པར་ཡོད་རེད་པས། དེ་འདྲ་ཡིན་ན་མི་སུ་གིས་བྱས་ན་འགྲིག་གི་ཡོད་རེད། སུ་གིས་བྱས་ན་འགྲིག་གི་ཡོད་མ་རེད། དུས་ཚོད་ཀྱི་སྐོར་ལ་ཨ་ནི་གསལ་བཤད་ཅིག་གནང་རོགས་བྱེད་ཞུ་བ་གཅིག་ཡིན། གཉིས་པ་དེ་ག་རེ་ཆགས་འདུག་ཟེར། ད་ལྟ་མི་མང་ལངས་ལུགས་དང་འབྲེལ་ནས་ད་ཁ་སང་དང་པོ་གསུམ་བཅུའི་དུས་དྲན་གྱི་སྐོར་དེ་ངས་བཀའ་ཤག་ལ་བསྟོད་བསྔགས་ཕུལ་ཚར་བ་རེད། དེ་རིང་བཀུར་འོས་སྤྱི་འཐུས་གཅིག་གིས་མི་མང་ལངས་ལུགས་གལ་སྲིད་གཏོང་དགོས་ཀྱི་ཡོད་ན་གྲོས་ཚོགས་ནང་ལ་གྲོས་ཆོད་གྲོས་འཆར་འཁོད་བྱས་ནས་ནི་བཏང་ཡ་ཅིག་བཟོ་དགོས་རེད་མ་གཏོགས། དེ་ག་ཚོད་བཀའ་ཤག་གིས་བཀའ་གནང་བྱས་ནས་བཏང་ན་འགྲིག་གི་མ་རེད་གསུངས་སོང་། དེ་རྩ་བ་ཉིད་ནས་ཏག་ཏག་བསྡད་མ་སོང་བསམ་གྱི་འདུག་མི་མང་ལངས་ལུགས་མཚམས་བཞག་ཡ་དེ་གྲོས་ཚོགས་འདི་གི་ནང་ལ་གྲོས་ཆོད་བཞག་ནས་མཚམས་བཞག་རེད་པས། མ་རེད་བ། སྐབས་དེ་དང་དེའི་གི་བཀའ་ཤག་གིས་རྒྱ་ནག་ལ་ཁོར་ཡུག་བསྐྲུན་གྱི་ཡོད། རྒྱ་ནག་སྐད་ཆ་བཤད་ཡ་གི་ཁོར་ཡུག་ཟེར་དེ་དེ་ཚོ་དང་གི་བཟོ་གི་ཡོད་ཟེར་ནས་ནི་བཏང་ཡ་མེད་ཆོག་བཟོ་བཞག་རེད་མ་གཏོགས་གི། གྲོས་ཚོགས་ནང་ལ་གྲོས་ཆོད་བཞག་ནས་མི་མང་ལངས་ལུགས་བཏང་ཡ་མེད་ཆོག་བཟོ་མེད་བ། དེ་བྱས་ཏེ་དེའི་བཀའ་མོལ་དེ་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་དེ་གཅིག་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད། ད་དབུ་མའི་ལམ་གྱི་ཐོག་ནས་ཨ་ནི་རྒྱ་ནག་ལ་སྐད་ཆ་བཤད་ཡ་སྐོར་ལ་ད་མང་པོ་ཞིག་གསུངས་སོང་། དབུ་མའི་ལམ་དེ་འགྲེལ་བཤད་ག་ཚད་སྙིང་རྗེ་མོ་རྒྱག་མ་རྒྱག་གལ་ཡོད་མ། ང་ཚོ་ཡིག་ཆ་སྤྲད་ཚར། ཡིག་ཆ་སྤྲད་ཚར་རེད། ད་ཡིག་ཆ་གི་ནང་ལོགས་ག་རེ་གསལ་ཡོད་པ་ད་ག་རང་རེད་མ་གཏོགས། ཡར་ཡར་ཁྲིད་མར་མར་ཁྲིད། དབུ་མའི་རྒྱབ་གུ་ཡངས་པོ། དབུ་མའི་ལམ་གུ་ཡངས་པོ་རེད་ཟེར་འགྲེལ་བཤད་རྒྱག་ས་རག་གི་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལག་པ་ལ་སྤྲད་ཚར་རེད་ང་ཚོ། དེ་བྱས་ཚར་དུས་དབུ་མའི་ལམ་གྱི་ནང་ལོགས་ལ་ང་ཚོ་གུ་ཡངས་པོ་ཟེར་གལ་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་འོག་ལ་གུ་ཡངས་པོ་ཡོད་རེད་པས། ང་བོད་ནས་འཚར་ལོངས་བྱུང་མཁན་ཅིག་ཡིན། ང་ལ་ཉམས་མྱོང་ཡོད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གྱི་འོག་ལ་གུ་ཡངས་པོ་མེད་ཅིག་ང་མིའི་སེམས་ཐོག་ལ་ཡོང་མཁན་ཅིག་ཡིན། དེ་བྱས་ཏེ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ལ་བལྟས་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གྱི་འོག་ལ་གུ་ཡངས་པོ་མེད་ཙང་ང་ཚོ་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་རེད་ཟེར་གྱི་དེ། ཕྱག་ཚོད་3་དང་སྐར་མ་15འི་བར་གསོལ་ཇའི་བར་གསེང་ཡིན།